སྔོན་འགྲོ་རེད། ནང་གི་སྔོན་འགྲོ་དེ་ལ་ཡང་ལམ་ཐམས་ཅད་ཀྱི་མིང་འདོགས་སྐྱབས་སུ་འགྲོ་བ། ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས། མཐུན་རྐྱེན་ཚོགས་བསགས་པ་མཎྜལ། བདུད་ཀྱི་སྤྱི་ཁྱབ་ཏུ་གྱུར་པ་ཀུ་ས་ལ་ཡི་ཚོགས་བསགས། རྟོགས་པའི་ཡེ་ཤེས་རང་རྒྱུད་ལ་བྱ་བའི་ཐབས་ཀྱི་མཐར་ཕྱིན་པ་བླ་མའི་རྣལ་འབྱོར་དང་དྲུག་ཡོད་པའི་ནང་ནས། ད་དེ་རིང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་སུ་འགྲོ་བའི་ཁྲིད་དེ་ཉིད་ཞུ་བར་བྱེད་པའི་སྐབས་སུ་བབས་རེད། ད་དེ་ལ་ཡང་སྐྱབས་འགྲོའི་དབྱེ་བ། སྐྱབས་སུ་འགྲོ་བའི་ཚུལ། ཕན་ཡོན་དང་བསླབ་བྱ་བསྟན་པ་སྟེ་ས་བཅད་རྣམ་པ་གསུམ་ཡོད་པའི་ནང་ནས། ད་སྐྱབས་འགྲོའི་དབྱེ་བ་ཞུས་ཟིན་ཏེ། དེ་ནི་སྐྱབས་སུ་འགྲོ་བའི་ཚུལ་དེ་རེད། ད་སྐྱབས་སུ་འགྲོ་བའི་ཚུལ་ཞེས་པ་དེ་ལ་ཡང་། འགའ་ཞིག་ཡན་ཆད་གོང་དུ་ཞུས་ཟིན་པའི་དབང་དུ་བཏང་སྟེ། དེ་རིང་གི་སྐབས་སུ་བབ་པ་ནི་གསུངས་ཀྱང་། དེ་རིང་གི་སྐབས་སུ་བབ་པ་དེ་ལ་གསུངས་ནས། སྐྱབས་སུ་འགྲོ་བའི་ཚུལ་དུ་སླེབས་ཟེར་མ་རེད། སྐྱབས་སུ་འགྲོ་བའི་དབྱེ་བ་བཤད་པ་གི་ནང་ནས་རེད་འདུག་དབྱེ་བ་བཤད་པ་གི་ནང་ནས་ཡང་ད་འགའ་ཞིག་གོང་དུ་ཞུས་ཟིན་པའི་དབང་དུ་བཏང་སྟེ། ད་དེ་རིང་གི་སྐབས་སུ་བབ་པ་ལ། དེ་ལྟ་བུའི་དད་པ་དང་ལྡན་པའི་སྐྱབས་འགྲོ་དེ་ལ་ཡང་ཀུན་སློང་གི་སྒོ་ནས་དབྱེ་ན་གསུམ་སྟེ་གསུངས་རྒྱུ་རེད། ད་ད་ལྟ་ཆོས་ཐམས་ཅད་ཀྱི་སྒོ་དབྱེ་བ་དེ་སྐྱབས་འགྲོ་ཡིན་གསུངས་རྒྱུ་རེད། དེ་ཡིན་དུས་ད་ཁ་སང་བཤད་པ་ནང་བཞིན། ད་མ་གི་ཉན་ཐོས་ཀྱི་ཐེག་པ་གི་ཆོས་ཀྱི་ཉམས་སུ་ལེན་དྲན་ན་ཡང་། དེ་ནི་སྐྱབས་འགྲོ་གི་གཞིར་བཟུང་སྟེ་དེ་ནི་ཉམས་སུ་ལེན་དགོས་ཀྱི་ཡོད་རེད། ཡ་གི་རྫོགས་པ་ཆེན་པོ་གི་ཆོས་ཀྱི་ཉམས་སུ་ལེན་དྲན་ན་ཡང་སྐྱབས་འགྲོའི་གཞི་བཟུང་ནས་ཨེ་ནི་རྫོགས་པ་ཆེན་པོ་གི་ཆོས་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་མདོ་སྔགས་ཀྱི་ཆོས་ག་རེ་ཉམས་སུ་ལེན་དྲན་ན་ཡང་། སྔོན་དུ་སྐྱབས་འགྲོ་དེ་གི་དེ་ནི་གཞིར་བཟུང་དགོས་ཀྱི་ཡོད་རེད། གཞིར་བཟུང་དགོས་པའི་རྒྱུ་མཚན་གྱིས་ཨེ་ནི་ཆོས་ཀྱི་སྒོ་དབྱེ་བ་དེ་ལ་དེ་ནི་སྐྱབས་འགྲོ་གསུངས་རྒྱུ་རེད། ད་སྐྱབས་འགྲོའི་སྒོ་དབྱེ་བ་དེ་ལ་དད་པ་དང་ལྡན་དགོས་ཀྱི་ཡོད་གསུངས་རྒྱུ་རེད་བ། དད་པ་དེ་ལ་ཡང་དེ་ནས་ད་དང་བའི་དད་པ་དང་འདོད་པའི་དད་པ་དང་ཡིད་ཆེས་པའི་དད་པ་ཟེར་ནས་ད་དེ་གསུམ་ཡོད་པའི་ནང་ནས་ཡང་ད་ཡིད་ཆེས་པའི་དད་པ་དེ་ལྡན་དགོས་ཀྱི་རེད། ཡིད་ཆེས་པའི་དད་པ་དང་ལྡན་པའི་སྒོ་ནས་དེ་ནི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་དུས། ད་སྐྱབས་འགྲོའི་སྒོ་དབྱེ་བ་དེ་ཨེ་ནི་དད་པ་དེ་ལ་ཐུག་དགོས་ཀྱི་ཡོད་གསུངས་པ་རེད། དེ་ཕྱིར་ད་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་བརྟན་པོ་ཅན་གྱི་ཡོད་དགོས་ཀྱི་ཡོད་གསུངས། དེ་ཡོད་ན་ཨེ་ནི་སྐྱབས་འགྲོ་གི་དོན་དེ་འདྲས་ཚང་འདུག་གི་རེད། ད་དཀོན་མཆོག་གསུམ་ལ་དེ་ནི་ཡིད་ཆེས་པའི་དད་པ་བརྟན་པོ་དང་མ་ལྡན་ན་དེ་ནི་སྐྱབས་འགྲོ་གི་དོན་དེ་འདྲས་ཚང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྐྱབས་འགྲོའི་སྒོ་དབྱེ་བར་བྱེད་པ་ལ་དེ་ནི་དད་པ་གཅིག་གིས་གཞིར་བཟུང་དགོས་ཀྱི་ཡོད་གསུངས་ནས་ད་ཁ་སང་གི་ཡང་དེ་འདྲས་བཤད་ཡོད་རེད། དེ་བྱས་ཏེ་ད་སྐྱབས་འགྲོའི་ཉམས་ལེན་བྱེད་པ་ལ་དད་པ་དང་ལྡན་པའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་གསུངས་ཡོད་རེད། ད་དེ་འདྲ་བའི་དེ་ནས་སྐྱབས་སུ་འགྲོ་བའི་སྐབས་སུ་ད་ཀུན་སློང་གི་སྒོ་ནས་དབྱེ་ན་རྣམ་པ་གསུམ་ཐོན་པ་ཡོད་གསུངས་འདུག་ད་ཀུན་སློང་དེ་ལ་ནང་གསེས་སུ་དབྱེ་ན་གསུམ་ཡོད་དེ་དགོས་རེད། ད་དེའི་ནང་ནས་ད་ཀུན་སློང་གསུམ་པོ་དེ་རིམ་པ་བཞིན་དུ་བཤད་དགོས་རེད། འདི་ལྟར་དམྱལ་བ། ཡི་དྭགས། དུད་འགྲོ་སྟེ་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་མཐོ་རིས་ལྷ་དང་མིའི་བདེ་བ་ཙམ་དོན་དུ་གཉེར་བས་སྐྱབས་སུ་འགྲོ་ན། དེ་ལ་ཨེ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར་གྱི་ཡོད་གསུངས་ཀྱི། ད་འདི་ཀུན་སློང་རེད་བ། ཁོས་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་ཡོད་འདོད་ཀྱི་ཡོད་རེད། ཡིད་ཆེས་པའི་དད་པ་དང་ལྡན་འདུག་གི་ཡོད་ན་ཡང་ཡང་ཀུན་སློང་གི་སྒོ་ནས་བསམ་བློ་གཏོང་དུས། དེ་ནས་ཀུན་སློང་རྒྱ་ཆུང་ཆུང་ཅིག་མ་གཏོགས་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ཀུན་སློང་རྒྱ་ཆུང་ཆུང་ག་འདྲས་སྐྱེ་གི་ཡོད་རེད་ཟེར་ན། དེ་ནས་ད་མ་གི་དམྱལ་བ་དང་ཡི་དྭགས་དང་དུད་འགྲོ་གསུམ་པོ་གང་རུང་ལ་སྐྱེ་བ་ལེན་སོང་ན། དེ་ནི་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅན་གྱི་མྱོང་དགོས་ཀྱི་ཡོད་པ་དེ་ཧ་གོ་སྡོད་ཀྱི་ཡོད་རེད། དེ་བྱས་ཏེ་ད་མར་ངན་སོང་གསུམ་གྱི་སྡུག་བསྔལ་དེ་ཕར་བྲལ། དེ་ནས་ཡར་མཐོ་རིས་ད་ལྷ་དང་མི་དང་ལྷ་མ་ཡིན་དེ་ལ་ཨ་ནི་འདོད་ཡོན་གྱི་ལོངས་སྤྱོད་ཟེར་ཡ་འདྲ་དང་འདོད་ཡོན་གྱི་བདེ་བ་དེ་འདྲ་ད་རྒྱ་ཆེན་པོ་ཡོད་པར། ད་ངན་སོང་གསུམ་ལ་ལྟོས་ཞོར་དུ་མཐོ་རིས་གསུམ་དེ་དེ་འདོད་ཡོན་གྱི་ལོངས་སྤྱོད་དང་བདེ་བ་དེ་རྒྱ་ཆེ་སྡོད་དགོས་རེད། དེ་ཡིན་དུས་ད་ངན་སོང་གསུམ་ལས་ཐར་ནས་མཐོ་རིས་གསུམ་གྱི་བདེ་བ་དེ་ད་ཚུར་ཐོབ་དགོས་ཀྱི་འདུག་བསམ་པའི་དེ་འདྲའི་གི་ཀུན་སློང་ཆུང་ངུ་གཅིག་གི་སྒོ་ནས་ཨ་ནི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་སྒོ་ནས་སྐྱབས་སུ་འགྲོ་ན་དེའི་སྐྱབས་འགྲོ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར་གྱི་ཡོད་གསུངས་རྒྱུ་རེད། ད་དེའང་སྐྱབས་འགྲོ་གི་དོན་དག་ཚང་འདུག་གི་རེད། ཚང་འདུག་གི་ཡོད་ན་ཡང་ཁོ་ཀུན་སློང་གི་སྒོ་ནས་དེ་ནི་ད་ལྟ་དེ་ནས་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར་ནས་བཞག་འགྲོ་གི་རེད། དེ་ནས་འཁོར་བའི་གནས་རིས་འདི་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པར་ཤེས་ནས་རང་ཉིད་འཁོར་བའི་སྡུག་བསྔལ་ཐམས་ཅད་ལས་གྲོལ་བའི་ཞི་བ་མྱང་འདས་ཀྱི་གོ་འཕང་ཙམ་དོན་དུ་གཉེར་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཞེས་བྱ་གསུངས་རྒྱུ་རེད། དེ་བྱས་རེད། ད་སྐྱེས་བུ་ཆུང་ངུ་ཟེར་རྒྱུ་དེ་འདྲ་དང་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཟེར་ཡ་འདྲ་དང་ད་མ་འོག་ནས་བསྟན་པའི་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་རྒྱུ་འདི་གསུམ་ཆ་ཡང་དེ་ནི་ཀུན་སློང་གི་སྒོ་ནས་ཕྱེ་འགྲོ་དགོས་རེད། ད་ངོ་མ་བསམ་ན་གཏོང་ན་ང་རང་ཚོ་གི་སྐྱབས་སུ་འགྲོ་བའི་ཚུལ་འདི་ཡང་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ནང་ནས་གང་ལ་ཉེ་ཆེ་དགོས་རེད་ཟེར་ན་སྐྱེས་བུ་ཆུང་ངུ་དེ་ལ་ཉེ་ཆེ་སྡོད་དགོས་རེད། ང་ཚོས་ད་མ་ངན་སོང་གསུམ་གྱི་སྡུག་བསྔལ་དེ་འདི་དང་ད་ལྟ་ཅིག་དངོས་སུ་ཉམས་སུ་མྱོང་གི་མེད་ན་ཡང་ད་སོ་སོ་ལ་གནས་སྐབས་དེ་ནི་ལུས་ཀྱི་ན་ཚ་ཟེར་ཡ་འདྲ་དང་སེམས་ལ་སྡུག་བསྔལ་ཟེར་ཡ་འདྲ་དང་ད་མི་འདོད་པའི་རིགས་འདྲ་མང་པོ་ཅིག་བྱུང་འོང་དུས་དེའི་མི་འདོད་པའི་རིགས་དེ་ཚོ་ཐམས་ཅད་ཕར་བྲལ་བར་བྱ་བའི་ཕྱིར་དུ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྡོད་མཁན་མང་པོ་ཅིག་ཆགས་སྡོད་ཀྱི་འདུག་ཨ། རང་ཡིན་ན་འདྲ་རོགས་ཡིན་ན་འདྲ་ངོ་མ་སོ་སོའི་ཁ་ནང་དུ་བསྐོར་ནས་ཀུན་སློང་ལ་བརྟག་དཔྱད་བལྟ་འོང་དུས་ད་ང་ཚོས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྡོད་ཀྱི་ཡོད་རེད་དེ་སྐྱབས་སུ་འགྲོ་རྒྱུ་གི་དོན་དག་ག་འདྲ་ཅིག་སྒོ་ནས་སྐྱབས་སུ་འགྲོ་གི་ཡོད་རེད་ཟེར་ན་དེ་ནི་སོ་སོ་ལ་ཅིག་གནས་སྐབས་ནད་དང་ན་ཚ་ཟེར་ཡ་འདྲ་བོ་འདྲ་དང་གདོན་བགེགས་ཀྱི་གནོད་པ་ཟེར་ཡ་འདྲ་བོ་དེ་འདྲའི་གི་རིགས་དེ་ཚོ་བྱུང་འོང་དུས་ད་དེ་དང་བྲལ་བར་བྱ་བའི་ཕྱིར་དུ་ཨ་ནི་སྐྱབས་སུ་འགྲོ་བཞག་རྒྱུ་ཡོད་སྡོད་ཀྱི་རེད། ང་ཚོས་མང་ཆེ་བ་དེ་དེ་འདྲའི་ཕྱིར་སྐྱབས་སུ་འགྲོ་སྡོད་ཀྱི་རེད། དེ་བཞིན་དུ་ཨ་ནི་རང་གི་གཉེན་ཉེ་འབྲེལ་ཟེར་ཡ་འདྲ་བོ་ད་དེ་ཚོ་ཐམས་ཅད་ཀྱི་ད་མི་འདོད་པའི་རིགས་ཐམས་ཅད་ཞི་མཛད་དང་འདོད་པའི་དོན་ཐམས་ཅད་འགྲུབ་པར་བྱ་བའི་ཕྱིར་དུ་ཡང་སྐྱབས་སུ་འགྲོ་སྡོད་མཁན་ཅན་གྱི་ཡོད་སྡོད་ཀྱི་རེད། ད་དེ་འདྲའི་གི་ཀུན་སློང་ལ་བལྟ་འོང་དུས་ང་ཚོས་སྐྱབས་སུ་འགྲོ་བཞག་རྒྱུ་འདི་ཡང་ད་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཅན་གྱི་ད་ཆགས་སྡོད་ཀྱི་འདུག་ཨ། ག་རེ་ཟེར་ན། དེ་ནས་དོན་ལ་བསམ་ན་གཏོང་ནའང་རང་གི་དོན་རེད་སྡོད་ཀྱི་རེད། དེ་བཞིན་དུ་དེ་ནས་ད་འདོད་པའི་དོན་དག་ལ་ཡང་ད་གནས་སྐབས་ཀྱི་ཅིག་མི་འདོད་པའི་རིགས་ཕྲན་བུ་ཙམ་ཕར་ཞི་མཛད་འདྲ་དང་། འདོད་པའི་དོན་ཕྲན་བུ་ཙམ་གྱི་ཚུར་འགྲུབ་པར་བྱ་བའི་ཕྱིར་དུ་ཨ་ནི་སྐྱབས་སུ་འགྲོ་བཞག་རྒྱུ་ཅན་གྱི་ཡིན་དུས་དེ་ནས་ད་འདོན་རྒྱུ་དུ་ཐེག་པ་ཆེན་པོའི་སྐྱབས་འགྲོ་དེ་འདྲ་ཅིག་ངག་ནས་འདོན་འདུག་གི་ཡོད་ན་ཡང་ཀུན་སློང་གི་ངོས་ནས་བསམ་ན་གཏོང་དུས་དེ་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་གི་ཕྱོགས་སུ་ད་ཉེ་ཆེ་འདུག་གི་ཡོད་རེད། དེ་ཉེ་བའི་རྒྱུ་མཚན་གང་རེད་ཟེར་ན། ད་དཔེར་ན་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཡིན་ན་དེ་ནི་ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་རང་གི་རྒྱུད་ལ་སྐྱེ་ཐུབ་དགོས་ཀྱི་རེད། ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་རང་གི་རྒྱུད་ལ་སྐྱེ་འདོད་ཡོད་ན། དེ་ནི་དེའི་སྒོ་ནས་སྐྱབས་སུ་འགྲོ་འོང་དུས་ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཅན་གྱི་ཡོང་ཐུབ་ཀྱི་རེད། ག་རེ་ཟེར་ན། འགྲོ་བ་རིགས་དྲུག་པོ་ག་གང་དུ་སྐྱེས་ན་ཡང་ད་སྡུག་བསྔལ་གྱི་རང་བཞིན་ཡིན་པར་ཅན་གྱི་ཡང་ཤེས། དེའི་འགྲོ་བ་རིགས་དྲུག་གི་གནས་དེ་ལས་ཐར་འདོད་ཀྱི་བློ་དེ་འདྲ་ངམ་ངམ་ཤུགས་ཤུགས་ཀྱི་སྒོ་ནས་སྐྱེ་འོང་དུས། ཨ་ནི་སྐྱབས་སུ་འགྲོ་བའི་སྐབས་སུ་ཡང་འཁོར་བའི་སྡུག་བསྔལ་ལས་ཕར་བྲལ་བའི་ཕྱིར་དང་། འཁོར་བའི་སྡུག་བསྔལ་ལས་བྲལ་ནས་ད་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཕྱིར་དུ་སྐྱབས་སུ་འགྲོ་རྒྱ་ཆོས་ཅན་གྱི་ཡིན་དུས། དེ་ནས་ཡང་ད་ལྟ་ངེས་འབྱུང་བཅོས་མ་མ་ཡིན་པ་གི་གཞིར་བཟུང་ནས་ད་སྐྱབས་སུ་འགྲོ་ན་དེ་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཅན་གྱི་ཆགས་འདུག་གི་རེད། དེ་བྱེད་དུས། ད་གཙོ་བོ་ང་རང་ཚོ་གི་ངོས་ནས་བསམ་ན་གཏོང་དུས་ད་ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་ནང་ནས་ད་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་ཡང་ད་རྫོགས་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་མཁན་གྱི་ཡིན་པར་གྱི་ལབ་འདུག་ཡོད་རེད། ལབ་འདུག་ཡོད་རེད་དེ། ཡང་ངོ་མ་གཅིག་ལམ་གྱི་རྨང་གཞི་ སྐྱབས་སུ་འགྲོ་ཚུལ་གྱི་ངོས་ནས་བསམ་མནོ་གཏོང་ཞོར་དུ། ད་སོ་སོ་རང་གི་ཅིག་གནས་སྐབས་ཀྱི་མི་འདོད་པའི་རིགས་མང་པོ་ཅན་གྱི་ཞི་བའི་ཕྱིར་འདྲ་དང་། འདོད་པའི་དོན་མང་པོ་ཅན་གྱི་ཚུར་འགྲུབ་པའི་ཕྱིར་དུ། དེ་ནི་སྐྱབས་སུ་འགྲོ་རྒྱག་རྒྱུ་དེ་ཤུགས་ཆེ་སྡོད་ཀྱི་ཡོད་དུས། ད་ངོ་མ་ངོས་ནས་བསམ་མནོ་གཏོང་འོང་དུས་སྐྱབས་སུ་འགྲོ་བ་དེ་འདྲའི་སྐྱེས་བུ་ཆུང་ངུའི་དེ་ནི་སྐྱབས་འགྲོ་ལ་ད་ཉེ་ཆེ་སྡོད་ཀྱི་ཡོད་རེད། མ་གཏོགས་པ་གི་ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཅན་གྱི་སྐྱབས་སུ་འགྲོ་ན་ཡང་ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་གཞིར་བཟུང་དགོས་ཀྱི་འདུག། ངེས་འབྱུང་བཅོས་མ་མ་ཡིན་པ་གཞིར་བཟུང་འོང་དུས་ད་འཁོར་བ་མཐའ་དག་ལ་ཞེན་པ་དེ་བྲལ་དགོས་ཀྱི་ཡོད་རེད། འཁོར་བ་མཐའ་དག་ལ་ཞེན་པ་བྲལ་དགོས་ཀྱི་ཡོད་རེད། ད་ང་ཚོས་འཁོར་བ་མཐའ་དག་ལ་ཞེན་པ་བྲལ་ཟེར་རྒྱུ་དེ་ད་ཁག་པོ་ཆགས་སྡོད་ཀྱི་ཡོད་རེད། དཔེར་ན་མ་ངན་སོང་གསུམ་གྱི་གི་ད་སྡུག་བསྔལ་དེ་ཚོ་ལ་བསམ་མནོ་གཏོང་དུས་ད་ངན་སོང་གསུམ་ནི་དེ་ཅིག་སྐྱེ་རོགས་བྱས་ན་བསམ་པའི་ང་ཚོ་ཀུན་སློང་དེ་ཡོད་མ་རེད་དེ། ད་མཐོ་རིས་གཞན་དག་དཔེར་ན་ལྷ་དང་ལྷ་མ་ཡིན་གྱི་བདེ་འབྲས་ཟེར་ཡ་འདྲ་བོ་འདྲ་དང་ལོངས་སྤྱོད་ཟེར་ཡ་འདྲ་བོ་དེ་ཚོ་དེ་ད་ད་ནི་ང་ཚོས་དངོས་སུ་ཡུལ་དུ་གྱུར་གྱི་ཡོད་མ་རེད་དེ། ད་མི་ཡི་དབང་དུ་གཏོང་བཞག་ན་ཡང་མི་ཡི་ད་ཅིག་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་ཟེར་ཡ་འདྲ་དང་། དེ་ནས་ཐབས་དང་གོ་ས་ཟེར་ཡ་འདྲ་བོ་འདྲ་དང་། སྐད་གྲགས་ཟེར་ཡ་འདྲ་བོ། ད་དེ་འདྲའི་གི་རིགས་དེ་ལ་ང་ཚོས་ཞེན་པ་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འདུག་གི་ཡོད་རེད། དེ་འདྲའི་གི་རིགས་ལ་ཞེན་པ་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འདུག་དུས། ད་ང་ཚོའི་རྒྱུད་ལ་ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་དེ་ནི་མེད་པ་ཐག་ཆོད་འགྲོ་གི་ཡོད་རེད། ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་མེད་ཕྱིན་ཆད། ད་སྐྱབས་སུ་འགྲོ་ན་ཡང་དེའི་སྐྱབས་འགྲོ་དེ་ད་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་གི་ཕྱོགས་སུ་གཏོགས་པ་ཅན་གྱི་རེད་མ་གཏོགས་པ་གི་དེ་ནི་སྐྱེས་བུ་འབྲིང་ཟེར་འདྲ་དང་སྐྱེས་བུ་ཆེན་པོའི་སྐྱབས་འགྲོའི་ཕྱོགས་སུ་ད་གཏོགས་ཀྱི་མེད་པ་དེ་མཐའ་གཅིག་ཏུ་ཐག་ཆོད་སྡོད་དགོས་རེད། དེ་བྱས་དུས། ད་དཔེར་ན་སོ་སོ་ང་རང་ཚོ་སུ་ཡིན་ནའང་གཅིག་པ་རེད་བ། ཆོས་ག་རེ་ཉམས་སུ་ལེན་གྱི་ཡོད་ཟེར་ན། དེ་ནི་ཐེག་པ་ཐམས་ཅད་ཀྱི་ནང་ནས་མཐར་ཐུག་པ་རྫོགས་པ་ཆེན་པོ་གི་ཆོས་དེ་ཉམས་སུ་ལེན་གྱི་ཡོད་བསམ་འདུག་གི་ཡོད་རེད། དེ་ཉམས་སུ་ལེན་པར་བརླམས་འདུག་གི་ཡོད་རེད། ངོ་མ་སོ་སོའི་ཁ་ནང་དུ་བསྐོར་ནས་ད་ལམ་གྱི་རྨང་གཞི་སྐྱབས་སུ་འགྲོ་ཚུལ་གྱི་ངོས་ནས་ཅིག་བསམ་མནོ་གཏོང་འོང་དུས་ཐེག་པ་ཆེན་པོ་ག་ཚོད་རྫོགས་པ་ཆེན་པོ་དེ་ཕར་ལ་བསྐྱུར། ཐེག་པ་ཆེན་པོ་མི་དགོས་པ་གི་ཐེག་པ་འབྲིང་གི་སྐྱབས་སུ་འགྲོ་བའི་ཚུལ་གྱི་དོན་དག་དེ་ཚང་གི་འདུག་བས་བལྟ་འོང་དུས་ད་དེའང་ཚང་བ་ཁག་པོ་ཆགས་འདུག་གི་རེད། སྐྱེས་བུ་འབྲིང་གི་སྐྱབས་སུ་འགྲོ་བའི་ཚུལ་དེ་ལ་བསམ་མནོ་གཏོང་འོང་དུས་ད་ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་སྐྱེ་ཐུབ་དགོས་ཀྱི་འདུག། འཁོར་བ་མཐའ་དག་ལས་ཐར་འདོད་ཀྱི་ངེས་འབྱུང་གི་སྐྱེ་དགོས་ཀྱི་རེད། ད་དེ་ངེས་འབྱུང་དེ་ང་ཚོའི་རྒྱུད་ལ་སྐྱེ་གི་མི་འདུག། ད་ལྟ་འཁོར་བའི་གི་བདེ་སྐྱིད་ཟེར་ཡ་འདྲ་དང་དཔལ་འབྱོར་ཟེར་ཡ་འདྲ་དང་དེ་ནང་བཞིན་པ་གི་ཐབས་དང་གོ་ས་ཟེར་ཡ་དེ་ལས་ཞེན་ཅིང་ཆགས་པ་དེ་ཤུགས་ཆེན་པོ་ཅན་གྱི་ཡོང་འདུག་ཡོད་རེད། ཞེན་ཅིང་ཆགས་པ་ཅན་གྱི་ཡོད་ཚར་ནས་བཟུང་སྟེ་ངེས་འབྱུང་ག་དུས་རེག་གི་ཡོད་མ་རེད་བ། འཁོར་བ་ལ་ཞེན་ན་ངེས་འབྱུང་མིན་གསུངས་ཡོད་རེད། དེ་བྱས་འོང་དུས། ཅིག་ཆོས་ཉམས་སུ་ལེན་རྒྱུ་དེ་རྫོགས་པ་ཆེན་པོ་གི་ཆོས་ཉམས་སུ་ལེན་གྱི་ཡོད་བསམ་པའི་རློམ་སེམས་ཀྱིས་སྐྱེ་བསྡད་ཀྱི་ཡོད་ན་ཡང་། དོན་ངོ་མ་སྐྱབས་སུ་འགྲོ་ཚུལ་ནས་བསམ་མནོ་གཏོང་འོང་དུས་ཡང་སྐྱེས་བུ་ཆུང་ངུའི་སྐྱབས་སུ་འགྲོ་ཚུལ་གྱི་ཕྱོགས་སུ་ཉེ་བསྡད་ཀྱི་ཡོད་རེད་མ་གཏོགས་སྐྱེས་བུ་ཆེན་པོ་དང་སྐྱེས་བུ་འབྲིང་གི་སྐྱབས་སུ་འགྲོ་ཚུལ་གྱི་དེ་ནི་ཕྱོགས་སུ་འགྲོ་ཡ་དེ་ཤིན་ཏུ་ནས་ཀྱང་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། ད་ད་ལྟ་འདིའི་སྔོན་དེ་རང་ལས་ཐུན་མོང་ཕྱི་གི་སྔོན་འགྲོ་བཤད་དགོས་རེད། ད་ཐུན་མོང་ཕྱི་གི་སྔོན་འགྲོའི་སྐབས་སུ་ཡང་ནས་ཡང་དུ་བསམ་མནོ་གཏོང་ནས་ད་ངོ་མ་ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་སྐྱེ་ཐུབ་ལྟ་དགོས་ཀྱི་འདུག། དེ་འདྲ་བོ་གི་ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་སྐྱེ་བསྡད་ཡོད་ན་ནི་དེ་ནི་སྐྱབས་སུ་འགྲོ་བའི་སྐབས་སུ་ཡང་རབ་ན་ཁོ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཆགས་ཀྱི་རེད། གལ་སྲིད་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཆགས་མེད་ན་ཡང་ཁོ་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཡིན་པ་ད་ཐག་ཆོད་འགྲོ་གི་འདུག། དེ་ཡིན་དུས། གཙོ་བོ་འདི་ནི་སྐྱབས་འགྲོ་གི་སྔོན་དུ་ཡང་དེ་ནི་ཐུན་མོང་ཕྱིའི་སྔོན་འགྲོ། ད་ད་ལྟ་བློ་ལྡོག་རྣམ་པ་བཞི་ལ་སོགས་པ་བསྟན་འདུག་རྒྱུ་དེ་གི་རྒྱུ་མཚན་ཡང་དེ་རེད་འདུག་ག་རེད། སྐྱབས་འགྲོའི་ཡང་སྔོན་དུ་བློ་ལྡོག་རྣམ་བཞི་འདི་ཚོ་གི་བློ་སྦྱོང་བྱེད། ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་རྒྱུད་ལ་སྐྱེ་ཐུབ་ལྟ་སོང་ན། དེ་ནི་སྐྱབས་སུ་འགྲོ་བའི་སྐབས་སུ་ཡང་དེའི་སྐྱབས་འགྲོ་དེ་དེ་ནས་རབ་ན་ཐེག་པ་ཆེན་པོའི་སྐྱབས་འགྲོའང་ཆགས་ཀྱི་ཡོད་རེད། གལ་སྲིད་ཐེག་པ་ཆེན་པོའི་སྐྱབས་འགྲོ་རེད་མེད་ན་ཡང་ད་ཐེག་པ་འབྲིང་གི་ཟེར་ན་འདྲ་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཏན་ཏན་འགྲོ་ཐུབ་ཀྱི་ཡོད་རེད། དེ་ཕྱིར་ད་ལྟ་འདི་ནི་སྐྱེས་བུ་འབྲིང་གི་སྐྱབས་སུ་འགྲོ་ཚུལ་ལ་བསམ་མནོ་གཏོང་ན་ཡང་དེ་ནས་ད་འགྲོ་བ་རིགས་དྲུག་པོ་གང་དུ་སྐྱེས་ན་ཡང་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཤེས་དགོས་ཀྱི་འདུག་ཨ། སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ཟེར་རྒྱུ་དེ་འདྲ་ཡང་། དཔེར་ན་ང་ཚོས་ལུས་ལ་ན་ཚ་འདྲ་བོ་ཅིག་ན་འོང་དུས་དེ་སྡུག་བསྔལ་ཡིན་པ་ལམ་སང་ཤེས་ཀྱི་འདུག་ཨ། ན་ཚ་དེ་ན་བ་ཙམ་གྱི་སྒོ་ནས་དེ་འདྲ་བའི་ན་ཚ་དེ་མ་ཡོང་ན་བསམ་པ་གི་བློ་དེ་ལམ་སང་སྐྱེ་གི་འདུག་མ་གཏོགས། ད་ན་ཚ་ཅིག་ན་འོང་དུས་ཨོ་འདི་ནད་ཀྱི་རིགས་རེད་ད། འདི་མི་འདོད་པའི་རིགས་རེད་ད། འདི་ལས་གཞན་པ་དྲག་དགོས་ཀྱི་རེད་ད་ཟེར་ཡག་གི་བློ་སྦྱོང་བྱེད་དགོས་ཡ་རྩ་ནས་མི་འདུག་ཨ། ཁོ་ངམ་ངམ་ཤུགས་ཤུགས་ཀྱིས་ན་ཚ་འདྲ་པོ་ཅིག་གིས་མནར་འོང་དུས་ལམ་སང་དེ་ལས་ཐར་འདོད་ཀྱི་བློ་དེ་སྐྱེ་འོང་གི་ཡོད་ར། དྲག་འདོད་ཀྱི་བློ་དེ་སྐྱེ་འོང་གི་ཡོད་ར། ད་དེ་མ་ཡིན་པ་གི་ཅིག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདོད་ཡོན་གྱི་དངོས་པོ་ཟེར་ཡ་འདྲ་དང་རྒྱུ་རྫས་ལོངས་སྤྱོད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་རིགས་ཅིག་ང་ཚོའི་རྒྱུད་ལ་སྣང་འོང་དུས་ལམ་སང་དེ་ལ་ཞེན་ཅིང་ཆགས་འགྲོ་གི་འདུག་ཨ་མ་གཏོགས་པ་གི། ད་འདི་དག་གཙོ་བོ་ཁོ་སྡུག་བསྔལ་གྱི་རང་བཞིན་རེད། དེ་ནང་བཞིན་པ་གི། དེ་ནས་ད་འཁོར་བའི་ཆོས་རེད། འདི་ལས་ཐར་དགོས་ཀྱི་འདུག་འདི་ཡང་དེ་ནས་ད་ལྟ་སྤང་ཐུབ་དགོས་ཀྱི་འདུག་བསམ་པའི་བློ་དེ་ད་གཅིག་བསམ་མནོ་འདྲ་པོ་གཏོང་། བློ་སྦྱོང་འདྲ་པོ་བྱེད། བློ་གིས་བཅོས་ན་མ་གཏོགས་པ་གི་དེའི་བློ་དེ་ང་ཚོའི་རྒྱུད་ལ་སྐྱེ་ཐུབ་ཀྱི་མི་འདུག་ཨ། གཟུགས་མཛེས་པོ་ཅིག་ཡོད་ན་ཡང་འདི་འདྲ་བའི་གཟུགས་དེ་ལ་ཞེན་ཅིང་ཆགས་འགྲོ་གི་ཡོད་རེད། སྒྲ་སྙན་པོ་ཅན་ཅིག་ཡོད་ནའང་ལམ་སང་ཞེན་ཅིང་ཆགས་འགྲོ་གི་འདུག་ཨ། དེ་འདྲ་པོ་གི་དེ་ནས་འཁོར་བའི་ཆོས་གང་ཡིན་ན་ཡང་ཞེན་ཅིང་ཆགས་ཕྱིན་ཆད་ཨེ་ནི་ངེས་འབྱུང་བཅོས་མ་མ་ཡིན་པ་དེ་ག་དུས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བྱས་རེད། ད་སྐྱེས་བུ་ཆུང་ངུ་ག་ད་སྐྱེས་བུ་འབྲིང་གི་སྐྱབས་སུ་འགྲོ་ཚུལ་ལ་བསམ་མནོ་གཏོང་ན་ཡང་ངེས་འབྱུང་བཅོས་མ་མ་ཡིན་པ་ཅན་གྱི་རྒྱུད་ལ་སྐྱེ་འོང་དུས། ད་འཁོར་བ་རིགས་དྲུག་པོ་གང་དུ་སྐྱེས་ན་ཡང་། རིགས་དྲུག་པོ་གང་གི་ཆོས་སྣང་ན་ཡང་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པར་ཤེས་པའི་སྒོ་ནས་ལམ་སང་ཐར་འདོད་ཀྱི་བློ་དེ་འདྲའི་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་འཁོར་བའི་སྡུག་བསྔལ་ཐམས་ཅད་ཕར་ཐར་འདོད་ཀྱི་བློ་ཟེར། བྲལ་འདོད་ཀྱི་བློ་དེ་ཕར་བྲལ་འདོད་ཀྱི་བློ་དེ་སྐྱེ་འོང་དུས། དེ་ནས་དེའི་རྗེས་སུ་དེ་ནི་འཁོར་བ་ལས་འདས་པའི་དེ་ནི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དེ་དེ་ཚོ་དོན་དུ་གཉེར་འོང་གི་རེད། འཁོར་བ་ལས་འདས་ཟེར་ན་འདྲ། འཁོར་བ་ལས་ལྷག་པའི་དེ་ནི་ཞི་བ་མྱང་འདས་ཀྱི་གོ་འཕང་དེ་འདྲའི་དེ་ཚོ་དོན་དུ་གཉེར་འོང་དུས། དེ་ད་ལྟ་སྐྱེས་བུ་འབྲིང་གི་ད་སྐྱབས་འགྲོ་གི་དོན་དག་དེ་འདྲ་ཡང་དེ་ནི་མཚོན་འོང་གི་རེད། དེ་འདྲའི་གོ་འཕང་ཙམ་དོན་དུ་གཉེར་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཞེས་བྱ་གསུངས་རྒྱུ་རེད། དེ་ནི་མཐའ་མེད་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ན་གནས་པའི་སེམས་ཅན་འདི་དག་ཐམས་ཅད་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པས་མནར་བ་མཐོང་ནས། དེ་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ་སྐྱབས་སུ་འགྲོ་ན་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཞེས་བྱ་ཟེར་འདུག་ད་སྐྱེས་བུ་ཆེན་པོའི། སྐྱེས་བུ་ཆེན་པོ་ཟེར་ན་འདྲ། ད་ནང་པའི་སྐྱེས་བུ་འབྲིང་གི་སྐབས་སུ་ཡང་། ད་འཁོར་བ་རིགས་དྲུག་པོ་གང་དུ་སྐྱེས་ན་ཡང་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པར་ཅན་གྱིས་མཐོང་ཐུབ་དགོས་ཀྱི་འདུག་ཨ། དེ་སྡུག་བསྔལ་གྱི་རང་བཞིན་ཡིན་པར་མཐོང་ནས། ད་འཁོར་བ་དེ་ལས་ཐར་བའི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དེ་དོན་དུ་གཉེར་འོང་གི་རེད། ད་དེ་དོན་དུ་གཉེར་རྒྱུ་དེ་འདྲ་ཡང་རང་རང་ཉིད་གཅིག་པུ་དེ་ནི་ཞི་བ་མྱང་འདས་ཀྱི་གོ་འཕང་དོན་དུ་གཉེར་བའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་རྒྱུ་ཅན་གྱི་ཡིན་དུས། ད་སྐྱེས་བུ་འབྲིང་ཟེར་འགྲོ་གི་རེད། སྐྱེས་བུ་འབྲིང་གི་དེ་ནི་སྐྱབས་སུ་འགྲོ་ཚུལ་ཟེར་འགྲོ་གི་རེད། ད་སྐྱེས་བུ་ཆེན་པོའི་སྐབས་སུ་དེ་ནས། ད་འགྲོ་བ་རིགས་དྲུག་པོ་གང་དུ་སྐྱེས་ན་ཡང་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པར་ཅན་གྱིས་མཐོང་འདུག་གི་རེད། འགྲོ་བ་རིགས་དྲུག་པོ་གང་ཡིན་ན་ཡང་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པར་མཐོང་ནས་འགྲོ་བ་རིགས་དྲུག་པོ་ལ་ཞེན་པ་དང་བྲལ་འདུག་གི་རེད། ད་འདིའི་ཞེན་པ་དང་བྲལ་བ་ཙམ་མ་ཟད་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཅན་གྱི་ཡང་དོན་དུ་གཉེར་གྱི་ཡོད་རེད། ཞི་བ་མྱ་ངན་ལས་འདས་པའི་གོ་འཕང་དོན་དུ་གཉེར་རྒྱུ་དེ་འདྲ་རང་ཉིད་གཅིག་པུ་ཙམ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དོན་དུ་གཉེར་བ་ཙམ་མ་ཟད། ད་སེམས་ཅན་ཐམས་ཅད་ད་སོ་སོ་དང་གཅིག་པ་ཡིན་པ་ཅན་གྱི་རྟོགས་སྡོད་ཀྱི་ཡོད་ར། སོ་སོ་རང་ཉིད་འགྲོ་བ་རིགས་དྲུག་པོ་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་། འགྲོ་བ་རིགས་དྲུག་གི་སྡུག་བསྔལ་ལས་ཕར་བྲལ་ནས་ཞི་བ་མྱང་འདས་དེ་དོན་དུ་གཉེར་བ་ནང་བཞིན་པར་བྱས་ནས། ད་སེམས་ཅན་ཐམས་ཅད་ཡང་གཅིག་པ་རེད། དེ་རེད། རིགས་དྲུག་པོ་ག་བ་སྐྱེས་སོང་ན་ཡང་ཁོ་སྡུག་བསྔལ་མྱོང་འདུག་བ་དེ་འདྲ་འདྲ་རེད། དཔེར་ན་སོ་སོ་རང་ཉིད་རིགས་དྲུག་པོ་གང་རུང་ལ་སྐྱེས་ན་སྡུག་བསྔལ་གྱི་ཉམས་སུ་མྱོང་འདུག་རྒྱུ། སེམས་ཅན་གཞན་དག་དེ་རིགས་དྲུག་པོ་གང་དུ་སྐྱེས་ན་ཡང་སྡུག་བསྔལ་མི་མྱོང་བ་འདྲ་བོ་ཅན་གྱི་ཡིན་ན་ད་གནས་ཚུལ་ལོགས་ཀ་རེད་བ། དེ་འདྲའི་མ་རེད་བ། སེམས་ཅན་གྱི་ཡིན་ཕྱིན་ཆད་རིགས་དྲུག་པོ་གང་རུང་དུ་སྐྱེ་བ་ལེན་དགོས་ཀྱི་རེད། སྐྱེ་བ་ལེན་ཕྱིན་ཆད་ཁོ་སྡུག་བསྔལ་གྱི་རང་བཞིན་ཉམས་སུ་མྱོང་བ་དེ་འདྲ་འདྲ་ཡིན་འདུག་གི་རེད། དེ་ཡིན་དུས་སོ་སོ་རང་ཙམ་མ་ཟད་སེམས་ཅན་གྱི་ཡིན་ཕྱིན་ཆད་ད་འཁོར་བ་ལ་གནས་སྡོད་དགོས་རེད། འཁོར་བ་ལ་གནས་ཕྱིན་ཆད་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཅན་གྱི་ཉམས་སུ་མྱོང་དགོས་དགོས་རེད། དེ་ཡིན་དུས་ད་སེམས་ཅན་ཐམས་ཅད་ཀྱི་དེ་འཁོར་བའི་སྡུག་བསྔལ་མཐའ་དག་ལས་ཕར་བྲལ། ད་ཞི་བ་མྱ་ངན་ལས་འདས་པའི་གོ་འཕང་གི་ནང་ནས་མཐར་ཐུག་པ་ད་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད། དེ་ཡིན་དུས་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ན་ཡང་འདྲ། རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ལ་ད་འགོད་ཐུབ་དགོས་ཀྱི་འདུག་དེའི་གོ་འཕང་དེ་ཐོབ་དགོས་ཀྱི་འདུག་དེ་ཐོབ་པའི་ཆེད་དུ་དེ་ནི་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་བསམ་པའི་ཀུན་སློང་དང་བཅས་པའི་སྒོ་ནས་སྐྱབས་སུ་འགྲོ་ན། དེ་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་འགྲོ་གི་རེད། དེ་བྱས་དུས་ད་ངོ་མ་ང་ཚོས་ཡང་སེམས་ཀྱིས་ག་རེ་བསམ་དགོས་ཟེར་ན། ང་ཆོས་ཀྱི་ནང་ནས་མཐར་ཐུག་པ་རྫོགས་པ་ཆེན་པོ་གི་ཆོས་ཀྱི་ཉམས་སུ་ལེན་གྱི་ཡོད་བསམ་འདུག་གི་རེད། ད་རྫོགས་པ་ཆེན་པོའི་ཆོས་དེ་དང་མཐུན་པའི་གི་དེ་ནི་སྐྱབས་སུ་འགྲོ་བའི་ཚུལ་དེ་འདྲ་ཡང་སྐྱེས་བུ་ཆེན་པོའི་དེ་ནི་སྐྱབས་སུ་འགྲོ་བའི་ཚུལ་དེ་འདྲ་རང་གི་རྒྱུད་ལ་སྐྱེ་ཐུབ་པ་ཅིག་བྱེད་དགོས་གི་རེད། ད་སྐྱེས་བུ་ཆེན་པོའི་སྐྱབས་སུ་འགྲོ་བའི་ཚུལ་ཟེར་རྒྱུ་དེ། དེ་ནི་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་དེ་ནི་འཁོར་བའི་སྡུག་བསྔལ་མཐའ་དག་ལས་ཕར་བྲལ་བའི་ཕྱིར་དང་། དེ་ནི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་གི་ནང་ནས་ཡང་མཐར་ཐུག་པ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་དེ་ནི་སྐྱབས་སུ་འགྲོ་རྒྱུ་ཅན་གྱི་དགོས་ཀྱི་རེད། དཔེར་ན་ང་ཚོས་ད་གིན་ངས་བཤད་པ་ནང་བཞིན་སྐྱབས་སུ་འདྲ་པོ་ཅིག་འགྲོ་གི་ཡོད་རེད་དེ། འགྲོ་རྒྱུ་དེ་འདྲ་ཡང་ང་རང་བསམ་ནས་ང་རང་སྡུག་བསྔལ་དང་བྲལ་བའི་ཕྱིར་དང་། ང་རང་ལ་བདེ་བ་ཐོབ་པའི་ཕྱིར་བསམ་པའི་གི་དེ་ནི་རང་གི་དོན་སྒྲུབ་འདོད་ཀྱི་བློ་དེ་ངམ་ངམ་ཤུགས་ཤུགས་སྐྱེས་ནས་དེ་ནི་སྐྱབས་སུ་འགྲོ་འགྲོ་གི་ཡོད་རེད། ད་ཐེག་པ་ཆེན་པོའི་སྐྱབས་འགྲོ་ཟེར་ན་འདྲ། དེ་ནི་སྐྱེས་བུ་ཆེན་པོའི་ཀུན་སློང་ལྟར་དུ་བྱས་ནས་སྐྱབས་འགྲོ་དེ་སྐྱབས་སུ་འགྲོ་འོང་དུས། ད་ནམ་མཁའི་གར་ཁྱབ་ཟེར་ནས་བློ་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་དགོས་ཀྱི་རེད། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ད་འཁོར་བའི་སྡུག་བསྔལ་མཐའ་དག་ལས་ཕར་བྲལ། ཞི་བ་མྱ་ངན་ལས་འདས་པའི་གོ་འཕང་གི་ནང་ནས་མཐར་ཐུག་པ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་པའི་ཆེད་དུ་དེ་ནི་ངས་སྐྱབས་སུ་འགྲོ་གི་ཡོད་བསམ་ནས། ད་ངམ་ངམ་ཤུགས་ཤུགས་ཀྱིས་གཞན་དོན་གྱི་བློ་དེ་སྐྱེ་ཐུབ་པ་བྱེད་དགོས་ཀྱི་རེད། གཞན་དོན་གྱི་བློ་སྐྱེ་བའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་ན་ནི། ཨ་ནི་སོ་སོས་ཉམས་སུ་ལེན་རྒྱུ་ཡང་ཐེག་པ་ཆེན་པོ། དེའི་ནང་ནས་ཡང་རྫོགས་པ་ཆེན་པོའི་ཆོས་ཉམས་སུ་ལེན་གྱི་ཡོད་བསམ་པར་ཅན་གྱི་ལམ་འདུག་ཡོད་རེད། བསླབ་པ་དེ་དང་མཐུན་པར་བྱས་ནས་ད་སྐྱབས་སུ་འགྲོ་ཚུལ་ཡང་དེ་འདྲའི་ཅན་གྱི་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས། ད་དེ་ཚོ་གི་རིགས་ཐམས་ཅད་དེ་ནི་བལྟས་ཏེ་ཀུན་སློང་འདྲ་བོ་འདྲ་བཅོས། ཅིག་བསམ་བློ་འདྲ་བོ་འདྲ་བཏང་ནས་དེ་འདྲའི་འདྲ་ཅིག་མ་བྱས་ན། ད་ངམ་ངམ་ཤུགས་ཤུགས་ཀྱི་སྐྱེས་བུ་ཆེན་པོའི་ཀུན་སློང་ཟེར་ཡ་འདྲ་དང་སྐྱེས་བུ་འབྲིང་གི་ཀུན་སློང་དེ་འདྲའི་སྐྱེ་ཟེར་ཡ་དེ་ཁག་པོ་ཆགས་སྡོད་དགོས་རེད་བ། དེ་ཡིན་དུས་ཐ་ན་ཅིག་ཐ་ན་ཟེར་རྒྱུ་ཅིག་མི་འདུག་ད་ལམ་གྱི་རྨང་གཞི་སྐྱབས་འགྲོ་ནས་ཡར་འགོ་བཙུགས་དགོས་དུས་སྐྱབས་འགྲོའི་གནས་སྐབས་ནས་ཡང་ཁ་ནང་དུ་བསྐོར་ཀུན་སློང་ག་འདྲས་ཅིག་སྐྱེ་གི་འདུག་བསམ་པའི་བསམ་བློ་ལེགས་པོ་ཅན་ཅིག་གཏོང་དགོས་ཀྱི་རེད་མ་གཏོགས་པ་གི་ང་ཚོ་གི་རང་དོན་སྒྲུབ་འདོད་ཀྱི་བློ་དེ་འདྲའི་གོམས་འདྲིས་ཤུགས་ཆེ་འོང་དུས། བསམ་བློ་ཡག་པོ་ཅིག་མ་གཏོང་ན་ངམ་ངམ་ཤུགས་ཤུགས་ཀྱི་རང་དོན་གྱི་བློ་དེ་སྐྱེ་འོང་གི་འདུག་ཨ། གཞན་དོན་གྱི་བློ་དེ་སྐྱེ་རོགས་བྱེད་དགོས་ཡ་མ་རེད། གཞན་དོན་གྱི་བློ་དེ་སྐྱེ་ཐུབ་ལྟ་བ་ལ་ད་བསམ་བློ་གཏོང་བློ་སྦྱོང་བྱེད་ཀྱི་བློ་གི་ཕར་བསྐྱོད་བསྡད་ན་མ་གཏོགས་པ་གི་གཞན་དོན་གྱི་བློ་དེ་ངམ་ངམ་ཤུགས་ཤུགས་ཀྱི་སྐྱེ་རོགས་བྱེད་དགོས་ཡ་མ་རེད། དེ་ཡིན་དུས་སྐྱབས་འགྲོའི་སྐབས་ནས་ཡང་བསམ་བློ་ལེགས་པོ་ཅན་གྱི་གཏོང་མ་ཐུབ་ན། ཆོས་རྫོགས་པ་ཆེན་པོ་གི་ཉམས་སུ་ལེན་སྣང་ཆགས་འདུག་གི་རེད་དེ། སྐྱབས་འགྲོ་ནས་བཟུང་སྟེ་ཁོ་རང་རྫོགས་པ་ཆེན་པོ་དེ་ཕར་ལ་ཤོར། སྐྱེས་བུ་ཆུང་ངུ་གི་དེ་ནི་སྐྱབས་སུ་འགྲོ་ཚུལ་རེད་མ་གཏོགས་པ་གི་དེ་ལས་ཡར་འཕགས་མི་ཐུབ་པ་ཅན་གྱི་ཡོང་འདུག་གི་རེད། དེ་ཡིན་དུས། དེ་ནས་ག་དུས་ཡིན་ན་ཡང་ད་ཁ་ནང་དུ་བསྐོར་ཀུན་སློང་གི་རིགས་ཐམས་ཅད་བཅོས་ནས། དེ་ནི་སྐྱེས་བུ་ཆེན་པོའི་ཀུན་སློང་དང་མཐུན་པའི་དེ་ནི་སྐྱབས་འགྲོ་དེ་རང་གི་རྒྱུད་ལ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་རེད། དེ་ལྟར་ཀུན་སློང་རྣམ་པ་གསུམ་ལས་ད་རེས་ཀྱི་སྐབས་སུ་མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་འདོད་པའི་སྐྱེས་བུ་ཆེན་པོའི་བློ་དང་ལྡན་པས་སྐྱབས་སུ་འགྲོ་དགོས་ཏེ་གསུངས་རྒྱུ་རེད། མཐོ་རིས་ལྷ་དང་མིའི་བདེ་བ་ཙམ་ནི་འཕྲལ་དུ་བདེ་བ་ལྟར་སྣང་ཡང་དོན་དུ་སྡུག་བསྔལ་ལས་མ་འདས་ཤིང་གསུངས་རྒྱུ་རེད། ད་ལྷ་ཡི་གནས་སྐབས་དང་ལྷ་མ་ཡིན་གྱི་གནས་སྐབས་དེ་ཚོ་ད་ད་ལྟ་ང་ཚོའི་མངོན་སུམ་གྱི་ཡུལ་དུ་གྱུར་གྱི་ཡོད་མ་རེད། ད་ཅི་སངས་རྒྱས་ཀྱི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་ཀྱི་ནང་ལོགས་ལ་དེ་ནི་མཐོ་རིས་ལྷ་མ་ཡིན་ལ་བདེ་བ་དང་ལོངས་སྤྱོད་འདི་འདྲའི་ཅན་གྱི་ཡོད་གསུངས། ལྷ་ལ་ཡང་བདེ་སྐྱིད་དང་ལོངས་སྤྱོད་འདི་འདྲ་བོ་ཅན་གྱི་ཡོད་གསུངས་རྒྱུ་ར། ཡོད་གསུངས་རྒྱུ་རྒྱུ་དེ་ཙམ་ན་ད་ཡིད་ཆེས་བྱེད་བསྡད་རྒྱུ་རེད་མ་གཏོགས་པ་གི་དངོས་སུ་ད་ལྟ་ང་ཚོའི་ཡུལ་དུ་གྱུར་ཐུབ་ཀྱི་ཡོད་རེད་ཟེར་ན་ཡུལ་དུ་གྱུར་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་གི་ཡུལ་དུ་ག་རེ་གྱུར་སྡོད་ཀྱི་ཡོད་རེད་ཟེར་ན། མིའི་བདེ་བ་ཙམ་དེ་འདྲས་དེ་ནི་ཡུལ་དུ་གྱུར་སྡོད་ཀྱི་ཡོད་རེད། མིའི་བདེ་བ། ད་མིའི་བདེ་བ་ཟེར་རྒྱུ་དེའང་ངོ་མ་གཅིག་འཇིག་རྟེན་གྱི་ཆོས་ནང་ནས་ཡང་ད་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་ཆེན་པོ་ཅིག་བྱུང་འོང་དུས་དེ་ནི་བདེ་བ་ཡིན་སྣང་ཆགས་འགྲོ་གི་ཡོད་རེད། ཐོབ་དང་གོ་ས་འདྲ་བོ་ཅིག་ཐོབ་འོང་དུས་དེ་བདེ་བ་ཡིན་སྣང་ཆགས་འགྲོ་གི་ཡོད་རེད། དེ་ནི་སྐད་གྲགས་ཆེན་པོ་ཅིག་ཆགས་འོང་དུས་དེ་བདེ་བ་ཡིན་སྣང་ཆགས་འགྲོ་གི་ཡོད་རེད། ད་ ད་ཅི་འཇིག་རྟེན་གྱི་བསམ་བློ་དེ་འདྲའི་ཅན་གྱི་རེད་བ། རྒྱུ་རྫས་ལོངས་སྤྱོད་ཆེན་པོ་ཆགས་འོང་དུས་འོ་ད་ང་དཔེ་མ་སྲིད་ཀྱི་དེ་ནི་འདོད་ཡོན་གྱི་བདེ་བ་རྒྱ་ཆེན་པོ་ཅན་གྱི་དང་ལྡན་གྱི་ཡོད་བསམ་འདུག་གི་རེད། ད་རྒྱུ་རྫས་ལོངས་སྤྱོད་མེད་མཁན་གྱི་ཅིག་དབུལ་པོ་འདྲ་ཆགས་འོང་དུས་ད་ངོ་མ་ང་སྡུག་བསྔལ་མྱོང་མཁན་ཉམ་ཐག་ཉམ་ཐག་པའི་སེམས་ཅན་དེ་འདྲའི་ཅན་གྱི་ཡིན་བསམ་པ་གི་ད་དེ་འདྲའི་གི་བློ་སྐྱེ་བསྡད་གི་རེད་བ། དེ་བྱེད་དུས། ད་མིའི་དབང་དུ་གཏོང་དུས་མིའི་བདེ་བ་ཟེར་རྒྱུ་དེའང་ད་རྒྱུ་རྫས་ལོངས་སྤྱོད་ཆེན་པོ་འདྲ་དང་ཐོབ་དང་གོ་ས་ཆེན་པོ་འདྲ་དང་སྐད་གྲགས་ཆེན་པོ་འདྲ་པོ་ད་དེ་འདྲའི་འདྲ་ཅིག་བྱུང་འོང་རྒྱུ་དེ་ལ་དེ་ནི་བདེ་བ་ཆེན་པོ་ཅན་གྱི་ཡིན་བསམ་བླམ་འདུག་གི་རེད། ངོ་མ་ཕར་བསམ་ན་གཏོང་ཞོར་དུ་སོང་རེད། འཕྲལ་དུ་བདེ་བ་ལྟར་སྣང་ཡང་ཟེར་རྒྱུ་དེ་དེ་བདེ་བ་ལྟར་སྣང་ཟེར་འོང་དུས་དོན་དག་བདེ་བ་མ་རེད་ཟེར་བའི་སྐད་ཆ་རེད། དོན་དག་བདེ་བ་ཡིན་ན་ཁོ་བདེ་བ་ལྟར་སྣང་ཟེར་གི་མ་རེད་བ། ཁོ་རང་དོན་སྡུག་བསྔལ་ཡིན་ན་ཡང་ད་སྡུག་བསྔལ་ལ་བདེ་བར་ལྟར་དུ་བྱས་ནས་ཞེན་འདུག་ཡོད་རེད། རྒྱུ་རྫས་ལོངས་སྤྱོད་ཆེན་པོ་ཅིག་ཆགས་འོང་རྒྱུ་དེ་བདེ་བ་ཡིན་བསམ་རྒྱུ་དེ་དོན་དག་སྡུག་བསྔལ་རེད་འདུག་རྒྱུ་རྫས་ལོངས་སྤྱོད་ཆེན་པོ་དེའང་སྡུག་བསྔལ་རེད་འདུག་ཡོད་རེད། རྒྱུ་རྫས་ལོངས་སྤྱོད་ཆེན་པོ་སྡུག་བསྔལ་ཡིན་པ་འདི་ཁ་སང་ང་ཚོས། དེ་ནས་འཁོར་བའི་ཉེས་དམིགས་བཤད་འོང་དུས་ད་རྒྱུ་རྫས་ལོངས་སྤྱོད་འདྲ་པོ་ག་འདྲས་ཡོད་ན་ཡང་ད་དེ་འདྲས་ཀྱི་རྒྱུ་རྫས་ལོངས་སྤྱོད་དེ་གནས་སྐབས་ད་ཁོ་རང་བདེ་བ་ལྟར་དུ་སྣང་ན་ཡང་དེའི་རྒྱུ་རྫས་ལོངས་སྤྱོད་ཀྱི་བདེ་བ་ལྟར་དུ་སྣང་རྒྱག་རྒྱུ་དེ་གི་འབྲས་བུ་སྡུག་བསྔལ་འབའ་ཞིག་པ་ཅན་གྱི་ཡིན་གསུངས་སོང་ཨ། དེ་ཡིན་དུས་སྡུག་བསྔལ་གསུམ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་གསུངས་ཀྱང་སོང་། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རྒྱུ་དེ་འཕྲལ་དུ་བདེ་བ་ལྟར་སྣང་ན་ཡང་ཁོས་ལམ་སང་སྡུག་བསྔལ་གྱི་རྒྱུ་བྱེད་འགྲོ་གི་ཡོད་གསུངས་འདུག་དཔེར་ན། ད་གཅིག་རྒྱུ་རྫས་ལོངས་སྤྱོད་ཆེན་པོ་ཟེར་རྒྱུ་དེ་ཡང་མིན་ན་སོ་ནམ་བྱས་ནས་རྒྱུ་རྫས་ལོངས་སྤྱོད་ཡོང་དགོས་ཀྱི་རེད། ཡང་མིན་ན་ཚོང་བྱས་ནས་རྒྱུ་རྫས་ལོངས་སྤྱོད་ཡོང་དགོས་ཀྱི་རེད། ད་དེ་འདྲ་པོ་ཅན་གྱི་རེད་མ་གཏོགས་པ་གི་རྒྱུ་རྫས་ལོངས་སྤྱོད་འབྱུང་ས་གི་ཁུངས་གཞན་དག་ཡོད་མ་རེད་བ། ད་སོ་ནམ་བྱས་ན་ད་སོ་ནམ་བྱས་ཏེ་དེར་རྒྱུ་རྫས་ལོངས་སྤྱོད་བསགས་པའི་སྐབས་སུ་ད་སེམས་ཅན་ལ་གནོད་པའི་ལས་སྡིག་པ་མི་དགེ་བའི་ལས་ག་ཚད་ཚད་ཀྱིས་བསགས་དགོས་ཀྱི་ཡོད་རེད། ད་ད་ལྟ་ཁ་སང་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་དུས་ནས་ཀྱི་འབྲུ་རེ་རེ་དང་སེམས་ཅན་རེ་རེ་གཉིས་ད་བརྩི་དགོས་ན་ཡང་དེ་བས་ཀྱང་ལྷག་གི་ཡོད་གསུངས་ཡ་སོང་། ནས་འབྲུ་རེ་རེ་ལ་ཡང་ད་སེམས་ཅན་སྟོང་ཕྲག་མང་པོ་གི་སྲོག་ལ་གནོད་པ་མ་བྱས་ཀྱི་བར་དུ་ད་སོ་ནམ་གྱི་སྒོ་ནས་རྒྱུ་རྫས་ལོངས་སྤྱོད་བསགས་དགོས་ན་ཡང་རྒྱུ་རྫས་ལོངས་སྤྱོད་ཡོང་ཐུབ་ཀྱི་ཡོད་མ་རེད། ད་ཚོང་གི་རྒྱབ་ནས་རྒྱུ་རྫས་ལོངས་སྤྱོད་བསགས་དྲན་ན་ཡང་ད་ཚོང་གི་ནང་ལོགས་ལ་མི་དགེ་བ་གི་བཅུ་གི་ནང་ནས་ད་ལོག་ལྟ་ཟེར་ཡ་འདྲ་དང་ལོག་གཡེམ་ཟེར་ཡ་འདྲ་བ་ཧ་ལམ་དེ་ཚོ་ཙམ་གྱི་ཚོང་མེད་མ་གཏོགས་ད་མི་དགེ་བ་བཅུ་ཁག་དེ་ཚོང་གི་ནང་ལོགས་ལས་དེ་ནི་ཚོང་འདུག་གི་འདུག་གསུངས་ནས་ད་ཁ་སང་གོང་དུ་ཅིག་གསུངས་རྒྱ་སོང་ཨ། ད་ཚོང་གི་སྒོ་ནས་རྒྱུ་རྫས་ལོངས་སྤྱོད་བསགས་བསྡད་ན་ཡང་དེ་ག་ཚོད་ཀྱི་དེ་ནི་སྡིག་པའི་ལས་ཀྱི་སྒོ་ནས་བསགས་ཏེ་དགོས་ཀྱི་ཡོད་རེད་མ་གཏོགས་པ་གི་རང་དགར་ཚོང་གི་སྒོ་ནས་ཡང་རྒྱུ་རྫས་ལོངས་སྤྱོད་ཀྱི་རྙེད་པ་དེ་ཐོབ་ཆོག་ཆོག་ཅན་གྱི་ཡོད་མ་རེད་བ། དེ་ཡིན་དུས་ད་དེ་འདྲ་བའི་སྡིག་པའི་ལས་ཀྱི་སྟོབས་ཀྱི་སྒོ་ནས་བསགས་རྒྱག་རྒྱུ་གི་རྒྱུ་རྫས་ལོངས་སྤྱོད་གང་ཡིན་ན་ཡང་དེ་གི་འབྲས་བུ་དེ་ཁོ་སྡུག་བསྔལ་སྟེར་ཡ་རེད་མ་གཏོགས་པ་གི་སྡིག་པའི་ལས་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་ཟེར་ཡ་ཅན་གྱི་ད་ཤེས་བྱ་ལ་རྩ་ནས་སྲིད་ཀྱི་ཡོད་མ་རེད་བ། ཁོ་རང་གི་ཡུན་རིང་ཐུང་དུས་སྔ་ཕྱི་ཟེར་ཡ་འདྲ་པོ་དེ་འདྲའི་གི་ཁྱད་པར་གྱིས་རྒྱུག་སྡོད་ཀྱི་ཡོད་རེད་མ་གཏོགས་ལས་རྒྱུ་འབྲས་ལ་བསླུ་བ་ཅན་གྱི་ག་དུས་ཡོང་གི་ཡོད་མ་རེད་བ། ལས་ཀྱི་འབྲས་བུ་ཟེར་རྒྱུ་དེ་ད་མཚམས་གཅིག་ལ་དུས་ཚོད་ཐུང་ཐུང་དཔེར་ན་ཚེ་སྟོད་ཀྱི་ལས་བསགས་ཚེ་སྨད་ལ་སྨིན་འོང་རྒྱུ་ཅན་གྱི་ཡོད་སྡོད་ཀྱི་ཡོད་རེད། ཡང་མཚམས་གཅིག་ལ་བསམ་ན་གཏོང་ན་བསྐལ་པ་བརྒྱ་ཕྲག་མང་པོ་གི་ཕ་རོལ་ན་དེ་ནི་སྨིན་འོང་རྒྱུ་རེད་མ་གཏོགས་པ་གི་དེའི་སྔོན་ལ་མི་སྨིན་མཁན་ཡང་དེ་འདྲ་ཡོད་སྡོད་ཀྱི་ཡོད་རེད། ལས་ཀྱི་རྣམ་གྲངས་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་རེད། དེ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཁོ་ནའི་སྤྱོད་ཡུལ་དུ་གྱུར་སྡོད་རྒྱུ་རེད་མ་གཏོགས་པ་གི་ད་ས་བཅུའི་བྱང་ཆུབ་སེམས་དཔའ་ཚོ་གི་ལས་འབྲས་ཕྲ་ཞིང་ཞིབ་པའི་རྣམ་གཞག་དེ་མཁྱེན་ཐུབ་ཀྱི་མེད་གསུངས་ཡོད་རེད་བ། དེ་བྱས་ཏེ་ད་འཇིག་རྟེན་གྱི་བདེ་བ་རྙེད་པ་ཟེར་ཡ་འདྲ་དང་སྐད་གྲགས་ཟེར་ཡ་འདྲ་དང་ཐོབ་དང་གོ་ས་ཟེར་ཡ་འདྲ་བོ་གང་ཡིན་ན་ཡང་སྡིག་པའི་ལས་དག་དག་གི་སྒོ་ནས་སྒྲུབ་བསྡད་ཡ་ཅན་གྱི་རེད་མ་གཏོགས་པ་གི་ད་དགེ་བའི་ལས་འདྲ་བོ་དེ་འདྲའི་གི་སྒོ་ནས་ཐོབ་རྒྱག་རྒྱུ་ཅན་གྱི་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ད་སྡིག་པའི་ལས་ཀྱི་སྒོ་ནས་སྒྲུབ་རྒྱག་རྒྱུ་གི་ད་འདོད་ཡོན་གྱི་བདེ་བ་གང་ཡིན་ན་ཡང་འཕྲལ་དུ་བདེ་བ་ལྟར་དུ་སྣང་ན་ཡང་ཁོ་དོན་ལམ་སང་ཁོ་སྡུག་བསྔལ་གྱི་རང་བཞིན་ལས་འདས་ཡོད་མ་རེད་གསུངས་རྒྱུ་རེད། མ་འདས་ཤིང་ཟེར། མཐོ་རིས་ཀྱི་བདེ་འབྲས་ཟད་ནས་གསུངས་འདུག་ད་མཐོ་རིས་ད་ལྟ་ང་རང་ཚོ་མིའི་གནས་སྐབས་ལ་སྐྱེ་བ་ལེན་འདུག་གི་རེད། མིའི་གནས་རིས་ཟེར་རྒྱུ་དེ་བ་མཐོ་རིས་རེད་འདུག་གི་རེད། ད་མ་ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་ལ་བསམ་ན་གཏོང་འོང་དུས་ ད་མིའི་གནས་རིས་འདི་ཡང་ཅི་ངོ་མ་བདེ་བ་འདྲ་བོ་ཅིག་རྒྱག་ཆོག་གི་ཡོད་རེད། འདི་བདེ་བ་ཟེར་རྒྱུ་དེའང་ངོ་བོའི་སྒོ་ནས་བདེ་བ་ཆགས་ཀྱི་ཡོད་མ་རེད། སྡུག་བསྔལ་ཆུང་ཆུང་ཅན་གྱི་ཡིན་པའི་ཆ་ནས་ཁོ་ལ་བདེ་བ་ཟེར་འགྲོ་གི་ཡོད་རེད། མ་གཏོགས་པ་གི་ཁོ་རང་ངོ་བོའི་སྒོ་ནས་བདེ་བ་ཟེར་ཡ་ཅན་གྱི་དེ་ནི་འཁོར་བའི་གནས་རིས་འདི་ལ་ག་དུས་ཡང་ཡོད་ཀྱི་ཡོད་མ་རེད། འཁོར་བ་ཁབ་ཀྱི་རྩེ་ཙམ་ཡང་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་རྒྱུ་དེ་ངོ་བོའི་སྒོ་ནས་དེ་ནི་འཁོར་བ་ཡིན་མཁན་བདེ་བ་ཡིན་མཁན་ཅན་གྱི་བཞག་རྒྱུ་མེད་གསུངས་པའི་དོན་དག་རེད། ད་འཁོར་བའི་བདེ་བ་ཟེར་རྒྱུ་དེ་ད་སྡུག་བསྔལ་ཤས་ཆུང་ཆུང་ཙམ་དེ་ལ་དེ་ནི་བདེ་བ་ཡིན་པར་བྱིན་གྱིས་བརླབས་འདུག་གི་ཡོད་རེད་བ། དེ་བྱེད་དུས་ད་ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་ལ་བསམ་བློ་གཏོང་དུས་ད་མིའི་སྡུག་བསྔལ་ཟེར་རྒྱུ་དེ་སྡུག་བསྔལ་ཆུང་ཆུང་ཅིག་ཆགས་འདུག་གི་རེད། དེ་ཆུང་ཆུང་ཅིག་ཆགས་འོང་དུས་ད་མིའི་གནས་རིས་འདི་ལ་ཡང་ད་མཐོ་རིས་ཀྱི་བདེ་བ་ཟེར་ནས་དེ་ནི་མིང་བཏགས་འགྲོ་གི་ཡོད་རེད། དེ་བྱེད་དུས་ད་ཁོ་རང་མཐོ་རིས་ཀྱི་བདེ་འབྲས་འདྲ་པོ་ཅན་གྱི་ཉམས་སུ་མྱོང་གི་ཡོད་བསམ་འདུག་གི་རེད། ད་ལྟ་ང་རང་ཚོ་མི་ལ་སྐྱེ་བ་ལེན་ནས། ཡིན་ན་ཡང་འདིའི་བདེ་འབྲས་འདི་ཡང་ཟད་ཆོག་ཆོག་ཅན་གྱི་རེད་འདུག་གི་རེད། ཟད་ཆོག་ཆོག་རེད་མ་གཏོགས་འདི་ཡང་ཁོ་རྟག་པ་བརྟན་པ་འདྲ་པོ་ཟད་དུ་མེད་མཁན་འདྲ་པོ་དེ་ཡོང་གི་ཡོད་མ་རེད། དེ་བྱེད་དུས་ད་ལྟ་མིའི་བདེ་འབྲས་དེ་ལོངས་སྤྱོད་ནས། དེའི་ལོངས་སྤྱོད་ནས་དེའི་འབྲས་བུ་དེ་ཟད་ཙམ་ན་དེ་ནས་སླར་ཡང་ཁོ་ངན་སོང་ལ་འགྲོ་དགོས་ཀྱི་རེད་ཟེར་རྒྱུ་རེད། ད་དཔེར་ན་ད་གིན་ངས་བཤད་པ་ནང་བཞིན་རྒྱུ་རྫས་ལོངས་སྤྱོད་ཡིན་ན་འདྲ། ཐོབ་དང་གོ་ས་ཡིན་ན་འདྲ། གཏམ་སྙན་གྲགས་ཡིན་ན་འདྲ། སྡིག་པའི་ལས་ཏག་ཏག་གི་སྒོ་ནས་སྒྲུབ་བསྡད་ཡ་ཅན་གྱི་རེད་མ་གཏོགས་པ་གི་ད་སྡིག་པའི་ལས་ལ་ལྟོས་མི་དགོས་པ་དགེ་བའི་ལས་ཏག་ཏག་གིས་ང་ཚོས་རྒྱུ་རྫས་ལོངས་སྤྱོད་སྒྲུབ་ཀྱི་ཡོད་མ་རེད་བ། སྤྱིར་བཏང་དཔེར་ན་རྒྱུ་རྫས་ལོངས་སྤྱོད་ཟེར་རྒྱུ་དེ་སྦྱིན་པ་བཏང་ནས་ཨ་ནི་ལོངས་སྤྱོད་འབྲས་བུ་ལོངས་སྤྱོད་འབྱུང་རྒྱུ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། ད་སྦྱིན་པ་གཏོང་ཟེར་རྒྱུ་དེ་ད་དགེ་བའི་ལས་རེད་བ། ང་ཚོས་རྒྱུ་རྫས་ལོངས་སྤྱོད་དེ་སྦྱིན་པ་ཏག་ཏག་བཏང་ནས་སོ་སོ་རྒྱུ་རྫས་ལོངས་སྤྱོད་ཆེན་པོ་སྒྲུབ་ཀྱི་ཡོད་མ་རེད་བ། ང་ཚོས་རྒྱུ་རྫས་ལོངས་སྤྱོད་ཆེན་པོ་ཟེར་རྒྱུ་དེ་འདྲ་ཡང་ད་སོ་ནམ་བྱས་ན་ཨེ་དགའ་དུ་ལྟ། ཚོང་བྱས་ན་ཨེ་དགའ་དུ་ལྟ། གཡོ་སྒྱུ་ཁྲམ་པ་བྱས་ན་ཨེ་དགའ་དུ་ལྟ་ནས་ད་ཐབས་ཀྱི་རྣམ་པ་མི་འདྲ་བ་ཏག་ཏག་ལ་བརྩོན་ནས། དེ་ནི་དེ་འདྲ་བའི་དེ་ནི་རྙེད་པ་ལོངས་སྤྱོད་དེ་སྒྲུབ་སྡོད་ཀྱི་ཡོད་རེད་མ་གཏོགས། སྦྱིན་པ་དང་དཔེ་ཆ་ནང་ལོགས་ལ་སྦྱིན་པ་གཏོང་ཞོར་དུ་ལོངས་སྤྱོད་ཆེན་པོ་འབྱུང་གི་ཡོད་གསུངས་འདུག་བསམ་ནས་སྦྱིན་པའི་དགེ་བ་ཏག་ཏག་བསགས་ནས་ང་ཚོས་ལོངས་སྤྱོད་དེ་སྒྲུབ་ཀྱི་ཡོད་མ་རེད་བ། དེ་མིན་ཕྱིན་ཆད་ད་ལོངས་སྤྱོད་ག་ཚད་ཚད་ཀྱི་ཡོད་བཞིན་ཡོད་ན་ཡང་དེའི་ཚོད་ཙམ་ན་ཨ་ནི་སྡིག་པའི་ལས་དེ་བསགས་དགོས་ཀྱི་འདུག་ཨ། ལོངས་སྤྱོད་དཔེར་ན། ཁ་སང་མགོ་ལ་གསུངས་པ་ནང་བཞིན་དཔེར་ན་ལོངས་སྤྱོད་རྟ་ཙམ་གྱི་ཡོད་ན་སྡིག་པའི་ལས་ཡང་རྟ་ཙམ། ལོངས་སྤྱོད་དེ་ནི་དཔེར་ན་ཆེ་ཆུང་ག་འདྲས་ཡོད་ན་ཡང་དེ་དང་མཐུན་པ་གི་སྡིག་པའི་ལས་ཆེ་ཆུང་ཅན་གྱི་ཡོང་འགྲོ་དགོས་རེད་བ། མ་གཏོགས་པ་གི་སྦྱིན་པ་ཏག་ཏག་བཏང་ནས་ང་ཚོས་ལོངས་སྤྱོད་སྒྲུབ་གི་ཡོད་མ་རེད། དེ་ཡིན་དུས་ད་རྒྱུ་རྫས་ལོངས་སྤྱོད་གང་ཡིན་ན་ཡང་གནས་སྐབས་ད་རྒྱུ་རྫས་ལོངས་སྤྱོད་ཀྱི་འབྲས་བུ་དེ་ཉམས་སུ་མྱོང་། དེ་ཕར་ཟད་ཚར་ནས་བཟུང་སྟེ། དེ་ནི་དེའི་སྡིག་པ་དེ་གི་ད་འབྲས་བུ་དེ་ཚུར་སྨིན་འོང་གི་རེད་གསུངས་རྒྱུ་རེད། ལོངས་སྤྱོད་ཀྱི་ཆེད་དུ་སྡིག་པ་བསགས་རྒྱག་རྒྱུ་གི་འབྲས་བུ་དེ་ཚུར་སྨིན་འོང་དུས་ད་ངན་སོང་གསུམ་ལ་འགྲོ་ས་རེད་མ་གཏོགས་པ་གི་དེ་ནི་འགྲོ་ས་གཞན་དག་ཕྱིན་གྱི་ཡོད་མ་རེད་གསུངས་རྒྱུ་རེད། ངན་སོང་དུ་ལྟུང་བར་འགྱུར་བས་གསུངས་རྒྱུ་རེད། མཐོ་རིས་ཀྱི་བདེ་བ་དར་ཅིག་ཙམ་དོན་དུ་གཉེར་བ་ལ་དགོས་པ་མེད་གསུངས་འདུག་ད་ངོ་མ་བསམ་ན་གཏོང་དོ། ད་རྒྱུ་རྫས་ལོངས་སྤྱོད་དང་ཐོབ་དང་གོ་ས་གི་བདེ་བ་ཟེར་རྒྱུ་དེ། ད་གནས་སྐབས་གཅིག་གི་བདེ་བ་རེད་དེ་རེད། དུས་ཚོད་ཐུང་ཐུང་གཅིག་གི་བདེ་བ་རེད་དེ་རེད། འཁོར་བའི་བདེ་བ་གང་ཡིན་ན་ཡང་གཅིག་ཚུགས་ཐུབ་པོ་ཟེར་ཡ་འདྲ་དང་རྟག་པ་དང་བརྟན་པ་ཟེར་ཡ་ཅིག་ནི་ག་དུས་ཡང་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ད་མཐོ་རིས་ཀྱི་བདེ་བ་ཟེར་རྒྱུ་དེ་དར་ཙམ་ཟེར་ཡུད་ཙམ་གྱི་རེད་དེ་རེད། རྩྭ་རྩེའི་ཟིལ་པ་ནང་བཞིན་གྱི་ཆགས་འདུག་གི་ཡོད་རེད། དེ་འདྲ་བའི་བདེ་བ་ཆུང་ཆུང་གི་དོན་དུ་སྡིག་པའི་ལས་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་དགོས་ཀྱི་ཡོད་རེད་བ་མ་གཏོགས། སྡིག་པའི་ལས་བསམ་གྱིས་མི་ཁྱབ་པ་ཅན་གྱི་མ་བསགས་བཞིན་དུ་ད་ད་ལྟ་མཐོ་རིས་ཀྱི་བདེ་བ་ཡུད་ཙམ་དེ་འདྲ་ཡང་དེ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་མིན་དུས་དེ་ནས་ད་སྡིག་པའི་ལས་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་འོང་དུས། དེ་སྡིག་པའི་ལས་དེ་གི་འབྲས་བུ་ལ་བསམ་ན་གཏོང་ན་ད་བསྐལ་པ་སྟོང་ཕྲག་མང་པོ་གི་སྡུག་བསྔལ་ཉམས་སུ་མྱོང་ནའང་ད་རུང་ལས་དེ་བྱང་ཐུབ་ཀྱི་ཡོད་མ་རེད། ད་དེ་སྡིག་པའི་ལས་དེ་གི་བསགས་རྒྱག་རྒྱུ་གི་མཐོ་རིས་ཀྱི་བདེ་བ་ལ་བསམ་ན་གཏོང་ན་ནི་ད་ག་ཚད་རབ་ན་ཡང་མི་ཚེ་གཅིག་ལ་ལོངས་སྤྱོད་རྒྱུ་ཅིག་ཡོང་གི་ཡོད་རེད། ད་མི་ཚེ་གཅིག་ལ་ལོངས་སྤྱོད་ན་ཡང་མི་ཚེ་གི་ཚེ་ཚད་ཟེར་ཡ་དེ་ད་ག་ཚད་ཚེ་ཚད་རིང་ཟེར་ན་ཡང་ལོ་80་90་ཕར་སྡོད་ཀྱི་ཡོད་མ་རེད་བ། ད་དེ་ཙམ་གྱི་ཡུན་ལ་ད་ལོངས་སྤྱོད་ཡག་གི་གོ་སྐབས་ཀྱི་ཐོབ་ན་མ་གཏོགས་ད་དེའི་ལྷག་དེ་ནི་ཐོབ་རྒྱུ་ཅི་གང་ཡོད་མ་རེད། ད་དེ་ལ་ཡང་ངེས་པ་ཅི་ཡོད་མ་རེད་བ། ང་རང་ཚོ་མིའི་ཚེ་ཚད་ཟེར་ཡ་དེ་ལ་ནམ་འཆི་ངེས་པ་མེད་པ་ཅན་གྱི་ཡིན་དུས། ད་རྒྱུ་རྫས་ལོངས་སྤྱོད་ལ་སྡིག་པ་དང་སྡུག་བསྔལ་བསམ་གྱིས་མི་ཁྱབ་པའི་སྒོ་ནས་བསགས་རྒྱག་རྒྱུ་གི་ལོངས་སྤྱོད་དེ། ད་ངོ་མ་ལོངས་སྤྱོད་རན་འོང་དུས་ལོ་རེ་རེ་མ་གཏོགས་ལོངས་སྤྱོད་ལོང་མེད་པ། ཟླ་བ་ཁ་ཤས་མ་གཏོགས་ལོངས་སྤྱོད་ལོང་མེད་པ། དེ་འཇིག་རྟེན་ཕྱི་མ་ལ་འགྲོ་དགོས་མཁན་དེ་འདྲ་མང་པོ་ཡོང་འདུག་ཡོད་རེད། དེ་བྱས་འོང་དུས། ད་དེའི་དོན་དུ་བསགས་རྒྱག་རྒྱུ་གི་སྡིག་པའི་ལས་དེ་གི་རྣམ་སྨིན་ནི་ག་དུས་ཡང་ཆུད་ཟ་གི་ཡོད་མ་རེད་བ། ད་དེའི་དོན་དུ་བསགས་རྒྱག་རྒྱུ་གི་སྡིག་པའི་ལས་དེ་གི་རྣམ་སྨིན་ལ་བསམ་མནོ་གཏོང་ཤོག་དོ། དཔེར་ན་གཅིག་རྒྱུ་རྫས་ལོངས་སྤྱོད་སྒོར་མོ་སྟོང་ཕྲག་འདྲ་བོ་གཅིག་གི་ཆེད་དུ་བསྐལ་པ་སྟོང་ཕྲག་མང་པོ་དམྱལ་བ་ལ་གནས་ན་ཡང་ད་རུང་བྱང་མི་ཐུབ་མཁན་གྱི་སྡིག་པའི་ལས་ཚབས་པོ་ཅན་བསགས་ནས་སྒྲུབ་དགོས་མཁན་ཡང་ཡོང་འདུག་ཡོད་རེད་བ། དེ་བྱས་ཡོང་དུས་ད་མཐོ་རིས་ཀྱི་བདེ་བ་ཙམ་དོན་དུ་གཉེར་བ་ལ་ད་དགོས་པ་ཅི་མི་འདུག་བ་གསུངས་རྒྱུ་རེད། འཇིག་རྟེན་གྱི་བདེ་བ་ཟེར་ནའང་ཆོག་གི་རེད། མཐོ་རིས་ཀྱི་བདེ་བ་ཟེར་ནའང་ཆོག་གི་རེད། དེ་དུས་ཚོད་ཐུང་ཐུང་གྱི་མ་གཏོགས་དེ་ཉམས་སུ་མྱོང་བའི་གོ་སྐབས་མི་འདུག་བ་གསུངས་རྒྱུ་རེད། དེའི་དོན་དག་ལ་སྡིག་པའི་ལས་ནི་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་ཏེ་དགོས་ཀྱི་འདུག་མ་གཏོགས་པ་གི་ཁ་རོག་འཇིག་རྟེན་གྱི་བདེ་བ་ཙམ་དེ་འདྲ་ཡང་ཐོབ་ཐུབ་ཀྱི་མི་འདུག་བ་གསུངས། སྡིག་པའི་ལས་བསགས་ཀྱི་འདུག་གི་ལས་དེ་ནི་ག་དུས་ཡང་ཆུད་ཟ་གི་མ་རེད་བ། ཚེ་འདི་ལ་དེའི་རྣམ་སྨིན་དེ་སྨིན་གྱི་མེད་ན་ཡང་སྐྱེ་བ་ཕྱི་མ་ལ་ཏན་ཏན་གྱི་རྣམ་སྨིན་དེ་སྨིན་འོང་གི་རེད་བ། སྨིན་འོང་དུས་ད་དཔེར་ན། ང་ཚོའི་བསམ་པ་ལ་སྐྱེ་བ་ཕྱི་མ་དེ་ད་ལྟ་ང་རང་ཚོ་མི་ཁ་ཁ་ཅན་གྱི་ཡོད་བསམ་འདུག་གི་རེད་དེ། མི་ཁ་ཁ་གང་ཡང་ཡོད་མ་རེད་བ། ང་ཚོའི་བདེ་སྡུག་གི་ཚོར་བ་ཉམས་སུ་མྱོང་མཁན་དེ་སེམས་དེ་རེད་འདུག་གི་རེད། མ་གཏོགས་ལུས་བེམ་པོ་རེད། ཁོ་གི་བདེ་སྡུག་གི་ཚོར་བ་མྱོང་གི་ཡོད་མ་རེད། ད་ཤི་བའི་གནས་སྐབས་ན་ཡང་ལུས་བེམ་པོ་གི་རྒྱུན་དེ་ཆད་ནས་ལུས་དེ་དེ་ནས་ཤུལ་དུ་འདོར་འགྲོ་གི་ཡོད་རེད་མ་གཏོགས། བདེ་སྡུག་གི་ཚོར་བ་ཉམས་སུ་མྱོང་མཁན་གྱི་སེམས་དེ་བར་དོའི་གནས་སྐབས་ལ་འགྲོ་བཞག་གི་ཡོད་རེད། མ་གཏོགས་པ་གི་སེམས་དེ་ནི་རྒྱུན་ཆད་གི་ཡོད་མ་རེད། ད་བར་དོའི་གནས་སྐབས་ལ་སླེབས་པ་ཙམ་གྱི་སྐབས་སུ་དེ་ནི་བར་དོའི་སྡུག་བསྔལ་ལ་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་མྱོང་དགོས་ཀྱི་ཡོད་རེད་བ། ད་བར་དོའི་གནས་ག་ཚོད་ཚེ་ཚད་དེ་རྫོགས་ཚར་དུས་ད་ངན་སོང་གསུམ་འདྲ་བོ་ག་བ་ཡིན་ན་ཅིག་ལ་སྐྱེ་བ་ལེན་འགྲོ་གི་རེད། སྐྱེ་བ་ལེན་མ་ཐག་ཏུ་དེའི་སྡུག་བསྔལ་དེ་ཉམས་སུ་མྱོང་འགྲོ་གི་ཡོད་རེད་བ། དེ་ཡིན་དུས་བདེ་སྡུག་གི་ཚོར་བ་ཉམས་སུ་མྱོང་མཁན་གྱི་སེམས་དེ་ག་དུས་རྒྱུན་ཆད་གི་ཡོད་མ་རེད་བ། དེ་བྱས་ཏེ་སྐྱེ་བ་ཕྱི་མ་ཡིན་ན་ཡང་འདྲ་སོ་སོ་རེད་འདོད་གི་ཡོད་རེད། ཚེ་འདི་ཡིན་ན་ཡང་འདྲ་དེ་ཡང་སོ་སོ་རེད་འདོད་གི་ཡོད་རེད། ང་ཚོའི་བསམ་པ་ལ་ཚེ་འདི་ལ་ཅིག་དགའ་པོ་སྐྱིད་པོ་ཅིག་བྱུང་སོང་ན་སྐྱེ་བ་ཕྱི་མ་ག་རེ་རེད་ན་རེད་བསམ་བསམ་གི་བསམ་བློ་ཅིག་འཁོར་སྡོད་གི་ཡོད་རེད་དེ། དེའི་བསམ་བློ་དེ་བསམ་བློ་ནོར་འཁྲུལ་རེད་བ། ག་རེ་རེད་ཟེར་ན། ཚེ་འདི་གི་བདེ་བ་ལོངས་སྤྱོད་ཉམས་སུ་མྱོང་མཁན་གྱི་སེམས་དེ་འདྲ་དང་སྐྱེ་བ་ཕྱི་མ་ལ་སྡུག་བསྔལ་མྱོང་མཁན་གྱི་སེམས་དེ་གཉིས་ད་ལྟ་ང་རང་ཚོ་གི་སེམས་འདི་ག་རང་རེད་འདོད་གི་ཡོད་རེད། ད་ལྟ་ང་ཚོ་ལ་ཅིག་ཚོར་བ་ཉམས་སུ་བདེ་བ་ཉམས་སུ་མྱོང་དུས་དགའ་འོང་རྒྱུ་དང་སྡུག་བསྔལ་ཉམས་སུ་མྱོང་འོང་དུས་ལམ་སང་མི་འདོད་པ་སྐྱེ་བསྡད་མཁན་གྱི་སེམས་ཅིག་ཡོད་དེ་རེད་བ། འདིའི་སེམས་འདི་ག་རང་རེད་མ་གཏོགས་པ་གི་སེམས་ཁ་ཁ་མ་རེད་བ། དཔེར་ན་ལུས་ལ་བསམ་མནོ་བཏང་ན་ཁ་རྩང་གི་ལུས་དང་དེ་རིང་གི་ལུས་དེ་འདྲ་ཡང་རྒྱུན་གཅིག་པ་རེད་མ་གཏོགས་པ་གི་རྫས་ཀྱི་སྒོ་ནས་བསམ་མནོ་བཏང་ན་སོ་སོ་ཆགས་སྡོད་ཀྱི་ཡོད་རེད། དེ་ནང་བཞིན་པ་གི་ཁ་རྩང་གི་བདེ་སྡུག་གི་ཚོར་བ་མྱོང་མཁན་གྱི་སེམས་དང་དེ་རིང་བདེ་སྡུག་གི་ཚོར་བ་མྱོང་མཁན་གྱི་སེམས་དང་སང་ཉིན་བདེ་སྡུག་གི་ཚོར་བ་མྱོང་མཁན་གྱི་སེམས་དེ་རྒྱུན་གཅིག་པ་ཆགས་སྡོད་ཀྱི་ཡོད་རེད་བ། ད་རྫས་ཀྱི་སྒོ་ནས་ཁོ་སྐད་ཅིག་སྐད་ཅིག་གི་རྫས་ཁ་ཁ་ཅན་གྱི་ཡིན་འདུག་ན་ཡང་རྒྱུན་གཅིག་པ་རེད་སྡོད་ཀྱི་ཡོད་རེད། དེ་ནང་བཞིན་པ་བྱས་ནས། དཔེར་ན་ང་ཚོས་ལོ་རྗེས་མ་ལ་ང་ཚོ་བདེ་པོ་ཡོང་ན་སྐྱིད་པོ་ཡོང་ན་བསམ་པའི་ང་ཚོས་ཐབས་ཤེས་མང་པོ་ཅིག་བརྩོན་གྱི་ཡོད་རེད་བ། དེ་བརྩོན་རྒྱུ་དེ་འདྲ་སོ་སོའི་དོན་དག་ལ་བརྩོན་འདུག་གི་ཡོད་རེད། དེ་ནང་བཞིན་པ་གི་སྐྱེ་བ་ཕྱི་མ་ལ་ཡང་བདེ་པོ་དང་སྐྱིད་པོ་ཡོང་ཡག་གི་ཆེད་དུ་བསམ་བློ་གཏོང་ཐབས་ཤེས་བརྩོན་རྒྱུ་དེ་འདྲ་ཡང་སོ་སོའི་དོན་དག་ལ་བརྩོན་འདུག་གི་ཡོད་རེད། ག་རེ་ཟེར་ན་སེམས་ཀྱི་རྒྱུན་བདེ་སྡུག་ཉམས་སུ་མྱོང་མཁན་གྱི་སེམས་ཀྱི་རྒྱུན་དེ་གཅིག་པ་གཅིག་རྐྱང་ཆགས་འདུག་གི་ཡོད་རེད། ཁ་རྩང་གི་སེམས་དང་དེ་རིང་གི་སེམས་དང་སང་ཉིན་གྱི་སེམས་དེ་རྒྱུན་གཅིག་པ་ཆགས་སྡོད་ཀྱི་རེད། དེ་ཡིན་དུས་ད་ཚེ་འདི་ཙམ་གྱི་བདེ་བ་ཟེར་རྒྱུ་དེ་འདི་ནི་ཡུད་ཙམ་དུས་ཚོད་ཐུང་ཐུང་གི་མ་གཏོགས་ཉམས་སུ་མྱོང་བ་ཅིག་རག་གི་མི་འདུག་བ་གསུངས་རྒྱུ་རེད། ད་དེའི་དོན་དག་ལ་སྡིག་པའི་ལས་ནི་ད་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་འདུག་དགོས་ཀྱི་རེད། སྲོག་བཅད་ཡག་གི་ལས་བསགས་དགོས་ཀྱི་རེད། མ་བྱིན་པ་ལེན་ཡག་གི་ལས་བསགས་དགོས་ཀྱི་རེད། མི་ཚངས་པ་སྤྱོད་པའི་ལས་བསགས་དགོས་ཀྱི་རེད། དེ་ནང་བཞིན་པ་གི་ད་རྫུན་དང་ཕྲ་མ་ཚིག་རྩུབ་ཟེར་ཡག་གི་ད་སྡིག་པའི་ལས་ནི་བསམ་གྱིས་མི་ཁྱབ་པ་ཆེན་པོའི་སྒོ་ནས། དེ་ནི་ད་ལྟ་ཚེ་འདི་སྣང་གི་བདེ་བ་ཕྲན་བུ་ཙམ་གྱིས་དེ་ནི་སྒྲུབ་བསྡད་རྒྱུ་ཅན་གྱི་ཡིན་དུས། ད་ཚེ་འདི་སྣང་གི་བདེ་བ་ཕྲན་བུ་དེ་ལ་དགོས་པ་ཅི་མི་འདུག་བ་གསུངས་རྒྱུ་རེད། དགོས་པ་མེད་གསུངས་རེད། རང་ཉིད་གཅིག་པུ་ཞི་བ་མྱ་ངན་ལས་འདས་པ་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཙམ་ཐོབ་ཀྱང་ཐོག་མ་མེད་པའི་དུས་ནས་རང་གི་ཕ་མར་གྱུར་པའི་སེམས་ཅན་རྣམས་མཐའ་མེད་པའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོར་ལྷུང་བ་རྣམས་ཀྱི་དོན་མ་བྱས་པ་གྱུར་ན་མི་རུང་བས་གསུངས་རྒྱུ་རེད། ད་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཟེར་ཡ་འདྲ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཟེར་ཡ་འདྲ་ཐོབ་འོང་དུས་ད་འཁོར་བའི་སྡུག་བསྔལ་མཐའ་དག་ལས་གྲོལ་ཚར་རེད། ཞི་བ་མྱ་ངན་ལས་འདས་པའི་ གོ་འཕང་དེ་ཐོབ་ཏུ་ཡོད་རེད་དེ། ད་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལྷག་མེད་ཀྱི་གནས་སྐབས་ན་སོ་སོ་རང་ཉིད་དེ་ནི་ད་ལྟ་ཕུང་པོ་གི་ཆ་ཐམས་ཅད་ཕར་རྒྱུན་ཆད། འཁོར་བའི་སྡུག་བསྔལ་གྱི་རིགས་མཐའ་དག་ཕར་བྲལ། དེ་ནི་ད་ལྟ་མྱང་འདས་ད་སོ་སོ་བརྟགས་འགོག་གི་དབྱིངས་འབའ་ཞིག་པའི་ངང་ལ་གནས་འགྲོ་གི་ཡོད་རེད་མ་གཏོགས་སེམས་ཅན་གཞན་གྱི་དོན་སྒྲུབ་ཟེར་ཡ་དེ་བྱེད་ཐུབ་ཀྱི་ཡོད་མ་རེད། དགྲ་བཅོམ་ལྷག་མེད་ཀྱི་གནས་སྐབས་ན་སེམས་ཅན་གཞན་གྱི་དོན་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ལ་གནས་བཞིན་དུ་སེམས་ཅན་གཞན་གྱི་དོན་རྒྱ་ཆེན་པོ་ཅན་གྱི་ཡང་འབད་མེད་ལྷུན་གྲུབ་ཏུ་སྒྲུབ་ཐུབ་མཁན་དེ་ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་རེད་འདོད་དགོས་རེད། ད་སངས་རྒྱས་ཀྱི་གོ་འཕང་དེ་ཐོབ་འགྲོ་དུས། ད་རང་གི་ངོས་ནས་བསམ་ན་གཏོང་ན་ནི་འཁོར་བའི་སྡུག་བསྔལ་མཐའ་དག་ལས་བྲལ་རྒྱག་རྒྱུ། དེ་ནི་ད་ལྟ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་གི་ངོ་བོ་ལ་གནས་འདུག་ཡོད་རེད། དེའི་གནས་པ་དེ་ལས་མ་གཡོས་བཞིན་དུ་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་ཡང་འབད་རྩོལ་ལ་ལྟོས་མི་དགོས་པ་ལྷུན་གྲུབ་ཏུ་དེ་ནི་འབྱུང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད། ཐོབ་བྱ་གི་ནང་ནས་མཐར་ཐུག་པ། སེམས་ཅན་ཐམས་ཅད་ཀྱི་དོན་འབད་མེད་ལྷུན་གྲུབ་ཏུ་མཛད་ཐུབ་མཁན་དེ་ད་གང་རེད་འདི་ལྟ་འོང་དུས་སངས་རྒྱས་ཀྱི་གོ་འཕང་རེད་འདོད་ཀྱི་རེད། དེ་ཡིན་དུས་ད་སངས་རྒྱས་ཀྱི་གོ་འཕང་ཅན་གྱི་དེ་སྒྲུབ་ཐུབ་དགོས་ཀྱི་འདུག་བསམ་པའི་གི་ཀུན་སློང་དེ་སྐྱེས་ནས་དེ་ནི་སྐྱབས་སུ་འགྲོ་ཐུབ་པ་ཅན་གྱི་བྱེད་དགོས་ཀྱི་ཡོད་གསུངས་རེད། དོན་བྱེད་པར་མ་གྱུར་ན་མི་རུང་བས་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ནི་སྐྱེས་བུ་ཆེན་པོའི་ལམ། ད་སྐྱེས་བུ་ཆེན་པོའི་ལམ་ཟེར་ན་འདྲ། སྐྱེས་བུ་ཆེན་པོའི་སྐྱབས་སུ་འགྲོ་ཚུལ་རེད་འགྲོ་རེད། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་ནི་ཀུན་ནས་བསླངས་ཏེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཀུན་ནས་བསླངས་ཏེ་སྐྱབས་སུ་འགྲོ་རྒྱུ་ན་དེའི་སྐྱབས་འགྲོ་གི་ཕན་ཡོན་དེ་འདྲ་ཡང་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་འདོད་དགོས་རེད། བསོད་ནམས་ཚད་མེད་པའི་འཇུག་ངོགས་ཡིན་པས་གསུངས་འདུག་བསོད་ནམས་ཚད་མེད་པའི་གི་དེ་ནས་འཇུག་ངོགས་རེད་འདོད་དགོས་རེད། ག་རེ་ཟེར་ན། དེ་ནས་འདི་ནི་མ་ཡིན་པས་དེ་ལྟ་བུ་བསྟེན་དགོས་ཏེ་གསུངས་ཏེ། ད་ད་ལྟ་སྐྱེས་བུ་ཆེན་པོའི་ཀུན་སློང་གི་སྒོ་ནས་སྐྱབས་སུ་འགྲོ་ཐུབ་པ་ཅན་གྱི་དགོས་གསུངས་པའི་དོན་དག་རེད། ད་སྐྱེས་བུ་ཆེན་པོའི་ཀུན་སློང་གི་སྒོ་ནས་སྐྱབས་སུ་འགྲོ་རྒྱུ་ན་ཕན་ཡོན་ཚད་མེད་པ་ཡིན་དོན་དེ་དབུ་མ་རིན་ཆེན་ཕྲེང་བ་ནང་ལོགས་ལ་སེམས་ཅན་ཁམས་ནི་ཚད་མེད་ལ་ཕན་འདོད་དེ་ནི་དེ་འདྲའོ་གསུངས་རྒྱུ་རེད། དཔེར་ན་སོ་སོ་རང་ཉིད་གཅིག་པུ་སྡུག་བསྔལ་ལས་བྲལ་བའི་ཕྱིར་དང་། དེ་ནི་ད་ལྟ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཕྱིར་དུ་སྐྱབས་སུ་འགྲོ་ན་ཡང་ཁོ་སྐྱབས་སུ་འགྲོ་བ་མཚན་ཉིད་པ་ཅན་གྱི་ཡིན་དུས། ཕན་ཡོན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་གསུངས་རྒྱུ་རེད། ད་སོ་སོ་རང་གཅིག་པུ་གི་ཆེད་དུ་སྐྱབས་སུ་འགྲོ་རྒྱུ་དེ་ལ་ཡང་ཕན་ཡོན་ཡོད་ན། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྐྱབས་སུ་འགྲོ་ན་དེ་བས་ཀྱང་དེ་ནི་ཕན་ཡོན་ཆེ་ཆེ་གི་རེད་གསུངས་རྒྱུ་རེད། དཔེར་ན་སེམས་ཅན་གཅིག་གི་ཆེད་དུ་སྐྱབས་སུ་འགྲོ་ན་ཡང་ཁོ་ཕན་ཡོན་ཡོད་དེ་གི་ར། དེ་ནང་བཞིན་གྱི་སེམས་ཅན་གཉིས་ཀྱི་ཆེད་དུ་སྐྱབས་སུ་འགྲོ་ན་དེ་བས་ཀྱང་ཕན་ཡོན་ཆེ་གི་ར། གསུམ་གྱི་ཆེད་དུ་སྐྱབས་སུ་འགྲོ་ན་དེ་བས་ཀྱང་ཕན་ཡོན་ཆེ་གི་ར། དེ་བྱས་ཏེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྐྱབས་སུ་འགྲོ་ན་སེམས་ཅན་གྱི་ཁམས་དེ་འདྲ་ཡང་ཚད་མེད་པ་ཅན་གྱི་ཡིན་དུས་ཕན་འདོད་ཀྱི་སྐྱབས་འགྲོ་དེ་ཡང་དེ་ནི་ཕན་ཡོན་ཚད་མེད་པ་ཅན་གྱི་ཡོང་གི་ཡོད་གསུངས་རྒྱུ་རེད། དེ་འདྲའི་ཕན་འདོད་དེ་ནི་དེ་འདྲའོ་ཞེས་གསུངས་སོ་གསུངས་རེད། དེ་བྱེད་དུས་ད་སྐྱེས་བུ་ཆེན་པོའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་ཚུལ་འདྲ་དང་སྐྱེས་བུ་འབྲིང་གི་སྐྱབས་སུ་འགྲོ་ཚུལ་འདི་ཚོ་ཐམས་ཅད་ད་ཁ་ནང་དུ་བསྐོར་ནས་ད་སྐྱབས་འགྲོ་ཅིག་འདོན་པའི་སྐབས་ཡིན་ནའང་སོ་སོ་ཁ་ནང་དུ་བསྐོར་ཀུན་སློང་ག་འདྲས་ཀྱིས་སྐྱེ་གི་འདུག་སོ་སོ་རང་ཉིད་ཁེ་རུ་ཅིག་སྡུག་བསྔལ་ལས་བྲལ་འདོད་བདེ་བ་ཐོབ་འདོད་འདྲ་པོ་ཅན་གྱི་རེད་འདུག་དང་། ཡང་མིན་ན་འཁོར་བ་མཐའ་དག་གི་སྡུག་བསྔལ་ལས་བྲལ་འདོད་ཀྱི་རེད་འདུག་དང་། ཡང་མིན་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རེད་འདུག་བསམ་བསམ་གི་དེ་ནི་ཀུན་སློང་ཐམས་ཅད་བརྟག་དཔྱད་བལྟས་ནས་དེ་ནི་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ཀུན་སློང་དེ་ཚོ་ནི་ད་ང་ཚོས་ཅིག་བློ་གི་ཕར་བསྐྱོད་འདུག་ན་མ་གཏོགས་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཡ་དེ་ཁག་པོ་ཞེ་དྲག་རེད་འདོད་གི་རེད། དེ་བྱས་དུས་ད་སྐྱབས་འགྲོའི་སྐབས་ནས་བཟུང་སྟེ་ཡང་དེ་ནི་ལམ་གྱི་རྨང་གཞི་དེ་འཁྲུག་བཅུག་རྒྱུ་ཡོད་མ་རེད། ང་ཚོས་སྐྱབས་འགྲོའི་སྐབས་སུ་དེ་ནི་སྐྱེས་བུ་ཆུང་ངུའི་ཀུན་སློང་ཟེར་ན་འདྲ། སྐྱེས་བུ་འབྲིང་གི་ཀུན་སློང་ལྟར་དུ་བྱས་ནས་སྐྱབས་སུ་ཅིག་འགྲོ། ཐེག་པ་ཆུང་ངུའི་སྐྱབས་འགྲོ་ལྟར་དུ་ཅིག་བྱེད། ད་དངོས་གཞི་གི་སྐབས་སུ་རྫོགས་པ་ཆེན་པོ་ཐེག་པ་ཆེན་པོའི་གི་ལྟ་བ་དང་སྒོམ་པ་དང་སྤྱོད་པ་གི་རྒྱུད་ལ་སྐྱེ་ཐུབ་པ་བྱེད་དགོས་ཀྱི་འདུག་བསམ་ན་དེ་ག་དུས་ཡོང་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ལྟ་བ་དང་སྒོམ་པ་སྤྱོད་པ་དེ་ཐེག་པ་ཆེན་པོར་དེ་འདྲའི་གི་ལྟ་སྒོམ་སྤྱོད་གསུམ་གྱི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། དེའི་རྨང་གཞི་དེ་འདྲ་ཡང་ཐེག་པ་ཆེན་པོའི་དེ་ནི་སྐྱབས་སུ་འགྲོ་ཚུལ་གྱི་རྨང་བཞག་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐྱབས་འགྲོའི་སྐབས་ནས་བཟུང་སྟེ་དེ་ནི་ཐེག་པ་ཆེན་པོ་གི་དེ་ནི་སྐྱབས་འགྲོ་ལྟར་དུ་བྱས་ནས་རྨང་གཞི་ཡག་པོ་ཅིག་བཞག་ཐུབ་སོང་ན། ཨེ་ནི་དངོས་གཞི་གི་སྐབས་སུ་ཡང་ཐེག་པ་ཆེན་པོའི་ལྟ་བ་དང་སྒོམ་པ་དང་སྤྱོད་པ་ད་ཐུན་མོང་མ་ཡིན་པ་དེ་རང་གི་རྒྱུད་ལ་སྐྱེ་ཐུབ་པ་ཅན་གྱི་ཡོང་འདུག་གི་རེད། དེ་ཡིན་དུས་སྐྱབས་འགྲོའི་སྐབས་སུ་བསམ་ན་ལེགས་པོ་མི་གཏོང་། ཅིག་སྐྱེས་བུ་ཆུང་ངུའི་དེ་ནས་སྐྱབས་འགྲོ་འདྲ་དང་འབྲིང་གི་སྐྱབས་འགྲོ་འདྲ་བོ་དེ་འདྲས་ཅིག་བྱེད། ད་དངོས་གཞི་གི་སྐབས་སུ་ང་ནི་ཁྲེགས་ཆོད་ཀྱི་རྟོགས་པ་སྐྱེ་དགོས་ཀྱི་འདུག་ཐོད་རྒལ་གྱི་རྟོགས་པ་སྐྱེ་དགོས་ཀྱི་འདུག་བསམ་ན། ད་རྨང་གཞི་ཁོ་རང་འཆུག་ཚར་དེ་རེད་བ། རྨང་གཞི་ཁོ་རང་འཆུག་ཚར་ནས་དེ་ནི་དངོས་གཞི་གི་སྐབས་སུ་ཡང་ཐེག་པ་ཆེན་པོའི་ལྟ་བ་དང་སྒོམ་པ་སྤྱོད་པ་ཚུལ་བཞིན་དུ་སྐྱེ་ཟེར་ཡ་དེ་ཤིན་ཏུ་ནས་ཀྱང་ཁག་པོ་ཆགས་སྡོད་དགོས་རེད། དཔེར་ན། ཁང་པ་ཁོ་རང་ཆེ་ཆུང་ག་འདྲས་ཀྱི་བཟོ་དགོས་ཀྱི་ཡོད་ན་ཡང་ཐོག་མར་རྨང་གཞི་ལ་རག་ལས་དགོས་རེད་བ། རྨང་གཞི་བཏིང་སྟངས་ལ་རག་ལས་ཀྱི་རེད་མ་གཏོགས་རྨང་གཞི་ཁང་པ་ཆུང་ཆུང་ཅིག་གི་རྨང་བཏིང་། དེ་ནི་རྗེས་སུ་ཁང་པ་ཆེན་པོ་ཅན་གྱི་དགོས་ཀྱི་འདུག་བསམ་ན་ག་དུས་ཡང་དེ་ནི་འགྲུབ་མི་ཐུབ་པ་ཅན་གྱི་རེད་འདུག་གི་རེད་བ། དཔེ་དེ་ནང་བཞིན་པ་སྐྱབས་འགྲོའི་སྐབས་ནས་བཟུང་སྟེ་དེ་ནི་སྐྱེས་བུ་ཆེན་པོའི་དེ་ནི་སྐྱབས་སུ་འགྲོ་ཚུལ་དེ་འདྲས་རང་གི་རྒྱུད་ལ་སྐྱེ་ཐུབ་པ་བྱེད་རྒྱུ་དེ་དོ་གལ་ཆེན་པོ་རེད་འདུག་གི་རེད། ད་དེ་ཡང་ད་ལྟ་ངས་བཤད་མ་ཐག་པ་ནང་བཞིན་ད་སྐྱབས་འགྲོ་འདོན་པའི་སྐབས་ལ་ཁ་ནང་དུ་བསྐོར། སོ་སོའི་ཀུན་སློང་ག་འདྲས་རེད་འདུག་ངས་སྐྱབས་སུ་འགྲོ་རྒྱུ་དེ་གང་གི་དོན་དག་ལ་སྐྱབས་སུ་འགྲོ་གི་འདུག་དེ་འདྲའི་གི་བརྟག་དཔྱད་ཞིབ་མོ་རུ་ཅན་གྱི་བྱེད་དགོས་རེད་མ་གཏོགས། ང་ཚོས་རང་དོན་ཡིད་བྱེད་ཀྱི་བློ་ཟེར་རྒྱུ་དེ་ནི་གོམས་འདྲིས་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་དེ་རིགས་སྐྱེ་ཡོང་གི་ཡོད་རེད། གཞན་དོན་གྱི་བསམ་བློ་ཟེར་རྒྱུ་དེ་ནི་དེ་སྔ་རྩ་ནས་གོམས་འདྲིས་བྱུང་མ་མྱོང་དུས། ད་ཅི་བློ་སྒྲིམ་ནས་འདྲ་པོ་བསམ་ན་ཅི་གཏོང་འདུག་ན་མ་གཏོགས་གཞན་དོན་གྱི་བསམ་བློ་དེ་ག་དུས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། གཞན་དོན་གྱི་བསམ་བློ་དེ་སྐྱེ་མ་ཐུབ་ན་ཐེག་པ་ཆེན་པོའི་སྐྱབས་སུ་འགྲོ་ཚུལ་དེ་ནི་ག་དུས་ཡང་སྐྱེ་ཐུབ་ཀྱི་མི་འདུག་ཨ། དེ་ཡིན་དུས། སྐྱབས་འགྲོའི་སྐབས་ནས་ད་ཟླ་བ་གཅིག་འགོར་གྱི་ཡོད་ན་འདྲ། གཉིས་འགོར་གྱི་ཡོད་ན་འདྲ། གཅིག་སྐྱབས་འགྲོའི་ཐུན་བཅད་པའི་སྐབས་དེ་ན་ནི་ཐུན་གྱི་མགོ་ཡིན་ན་འདྲ། བར་ཡིན་ན་འདྲ། མཐའ་ཡིན་ན་འདྲ། རང་གི་སེམས་དེ་ལ་བརྟག་དཔྱད་ཡག་པོ་ཅིག་བྱས་ནས་ངའི་ཀུན་སློང་དེ་ག་འདྲས་ཀྱི་སྒོ་ནས་སྐྱབས་སུ་འགྲོ་གི་འདུག་ལྟ། ད་སྐྱེས་བུ་ཆུང་ངུ་དང་འབྲིང་གི་ཀུན་སློང་ལྟར་དུ་བྱས་ནས་སྐྱབས་སུ་འགྲོ་གི་ཡོད་ན་ད་དེ་ཕར་སྤང་མི་ཐུབ། ད་དེ་ནི་སྐྱབས་སུ་འགྲོ་ཚུལ་དེ་རེད་གི་མི་འདུག་ངའི་དངོས་གཞི་གི་ལྟ་བ་དང་མཐུན་གི་མི་འདུག་བསམ། ད་སྐྱབས་སུ་འགྲོ་ཚུལ་དེ་སྐྱེས་བུ་ཆེན་པོའི་དེ་ནི་སྐྱབས་སུ་འགྲོ་ཚུལ་དང་མཐུན་པ་ཅན་གྱི་སྐྱེ་འདུག་གི་ཡོད་ན་ད་དེ་རང་མུ་མཐུད་དུ་བལྟ་དགོས་གི་རེད། དེ་འདྲའི་བྱས་ནས་སྐྱབས་འགྲོའི་སྐབས་ནས་ཡང་རྨང་བཞག་དུས་སྐྱེས་བུ་ཆེན་པོའི་སྐྱབས་སུ་འགྲོ་ཚུལ་ཟེར་ན་འདྲ། ཐེག་པ་ཆེན་པོའི་སྐྱབས་སུ་འགྲོ་ཚུལ་དེ་སྐྱེ་ཐུབ་བལྟ་རྒྱུ་དེ་ད་དོ་གལ་ཆེ་ཤོས་ཀྱི་རེད་འདུག་གི་རེད། མ་གཏོགས་ངས་ད་གིན་བཤད་པ་ནང་བཞིན་རྨང་གཞི་ནས་འཆུག་བཅུག་རྒྱུ་ཡོད་མ་རེད། རྨང་གཞི་ནས་འཆུག་ཚར་ནས་བཟུང་སྟེ་ཨ་ནི་དངོས་གཞི་གི་ཐེག་པ་ཆེན་པོའི་ལྟ་བ་རྒྱུད་ལ་སྐྱེ་ཟེར་ཡ་དེ་ཤིན་ཏུ་ནས་ཀྱང་ཁག་པོ་ཆགས་འདུག་གི་རེད། དེ་བྱས་ཏེ་དེ་ནི་འདི་ནི་སྐྱབས་སུ་འགྲོ་ཚུལ་དེ་ནི་ཡང་སྐྱེས་བུ་ཆེན་པོའི་ལམ་དང་མཐུན་པའི་དེ་ནི་སྐྱབས་སུ་འགྲོ་ཚུལ་དེ་རྒྱུད་ལ་སྐྱེ་ཐུབ་བལྟ་དགོས་གི་རེད། དེ་བྱས་ཏེ་གཉིས་པ་སྐྱབས་སུ་འགྲོ་བའི་ཚུལ་ནི་གསུངས་རྒྱུ་རེད། ཐུན་མོང་ཐེག་པའི་ལུགས་ལ་སངས་རྒྱས་ལ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་སུ་མོས་ཏེ་སྐྱབས་སུ་འགྲོ་བ་དང་། སྤྱིར་བཏང་སྐྱབས་སུ་མཆི་ཟེར་རྒྱུ་དེ་ཁས་ལེན་པ་འདྲ་གཅིག་གི་དོན་དག་རེད། ཁས་ལེན་བྱེད་པའི་དོན་དག་རེད། དེ་བྱས་ཏེ་སངས་རྒྱས་ལ་སྐྱབས་སུ་མཆི་ཟེར་དུས། སངས་རྒྱས་ཟེར་ཡ་དེ་སོ་སོ་རང་གི་ཐར་པའི་ལམ་སྟོན་མཁན་གྱི་སྟོན་པའི་ཚུལ་དུ་ཁས་ལེན་འགྲོ་གི་རེད། ཆོས་ལ་སྐྱབས་སུ་མཆི་ཟེར་བ་དེ་སངས་རྒྱས་ཀྱི་ཞལ་ནས་གསུངས་པའི་ཆོས་དེ། དེ་ནི་ཐར་པའི་ལམ་གྱི་ཚུལ་དུ་དེ་ནི་ཁས་ལེན་འགྲོ་གི་རེད། དེ་ནི་དགེ་འདུན་ལ་སྐྱབས་སུ་མཆི་ཟེར་བ་དུས་ད་སངས་རྒྱས་ཀྱི་ཆོས་ཉམས་སུ་ལེན་མཁན་གྱི་གང་ཟག་དེ་སོ་སོ་རང་གི་ལམ་སྒྲུབ་པའི་གྲོགས་ཀྱི་ཚུལ་དུ་དེ་ནི་ཁས་ལེན་འགྲོ་གི་རེད། དེ་བྱས་དུས་ཐེག་པ་ཐུན་མོང་གི་ལུགས་ལྟར་དུ་བྱས་འོང་དུས་སངས་རྒྱས་ལ་སྟོན་པ་གི་ཚུལ་དུ་སྐྱབས་སུ་འགྲོ། ཆོས་ལ་ལམ་གྱི་ཚུལ་དུ་སྐྱབས་སུ་འགྲོ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་ཀྱི་ཚུལ་དུ་དེ་ནི་སྐྱབས་སུ་འགྲོ་གི་ཡོད་གསུངས་རྒྱུ་རེད། ད་ཐུན་མོང་མ་ཡིན་པ་གསང་སྔགས་སྤྱི་ཡི་ཚུལ་གྱིས། གསང་སྔགས་སྤྱིར་བཏང་གི་དབང་དུ་གཏོང་རྒྱུ་རེད། གསང་སྔགས་སྤྱིར་བཏང་གི་དབང་དུ་གཏོང་དུས། དེ་ནི་ད་བླ་མ་ལ་སྐྱབས་སུ་མཆི་གསུངས་དུས་གསང་སྔགས་ཀྱི་སྐབས་སུ་སྐྱབས་སུ་འགྲོ་ས་གི་ཡུལ་དེ་འདྲ་ཡང་ད་གཙོ་བོ་རྩ་བ་གསུམ་དེ་བཞག་འགྲོ་གི་རེད། དེ་ཡིན་དུས་བླ་མ་ལ་ད་སྐྱབས་སུ་མཆི་གསུངས་ནས་སྐྱབས་སུ་འགྲོ་གི་ཡོད་རེད། བླ་མ་ལ་སྐྱབས་སུ་འགྲོ་དུས་འགྲོ་ཚུལ་ག་འདྲས་རེད་ཟེར་ན། སྒོ་གསུམ་བླ་མ་ལ་འབུལ་བའི་ཚུལ་གྱི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་གསུངས་ཡོད་རེད། ཡི་དམ་ལ་སྐྱབས་སུ་འགྲོ་འོང་དུས་ཡི་དམ་དེ་ད་སོ་སོ་གི་བསྟེན་དགོས་ཀྱི་རེད། ཡི་དམ་དེ་རང་ལ་རྒྱུན་དུ་བསྟེན་པའི་ཚུལ་གྱི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ནི་མཁའ་འགྲོ་ལ་སྐྱབས་སུ་འགྲོ་ཟེར་དུས་མཁའ་འགྲོ་ཟེར་ཡ་འདྲ་དང་ཆོས་སྐྱོང་ཟེར་རྒྱུ་དེ་ལམ་སྒྲུབ་པའི་གྲོགས་སུ་བྱས་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་གསང་སྔགས་ཐུན་མོང་ལྟར་དུ་དེ་ནི་སྐྱབས་སུ་འགྲོ་བའི་ཚུལ་རེད་དེ་རེད། ཁྱད་པར་དུ་ཐབས་མཆོག་རྡོ་རྗེ་སྙིང་པོའི་ལུགས་ཀྱིས་གསུངས་རྒྱུ་རེད། ད་འདི་སྐྱབས་སུ་འགྲོ་ས་གི་ཡུལ་ད་ཐེག་པ་ཐུན་མོང་ལྟར་དུ་བྱས་འོང་དུས་དེ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཟེར་རེད། ད་འདི་ལ་ཕྱིའི་སྐྱབས་སུ་འགྲོ་ས་གི་ཡུལ་ཟེར་འགྲོ་གི་རེད། དེ་ནི་གསང་སྔགས་ད་ཐུན་མོང་མ་ཡིན་པ། ད་ཐུན་མོང་མ་ཡིན་པ་གསང་སྔགས་སྤྱིའི་ལུགས་ལྟར་དུ་བྱེད་འོང་དུས་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་བླ་མ་དང་ཡི་དམ་དང་མཁའ་འགྲོ་གསུམ་རེད། ད་དེ་ལ་དེ་ནི་ད་ལྟ་ཐུན་མིན་ནང་གི་སྐྱབས་འགྲོ་ཟེར་གི་ཡོད་རེད། དེ་ནི་ཁྱད་པར་དུ་ཐབས་མཆོག་རྡོ་རྗེ་སྙིང་པོའི་ལུགས་ཀྱི་ཟེར་འོང་དུས་གསང་སྔགས་རྡོ་རྗེ་ཐེག་པ་རེད། གསང་སྔགས་བླ་མེད་ཀྱི་སྐབས་རེད། གཙོ་བོ་འདི་བླ་མེད་ཀྱི་སྐབས་སུ་དེ་ནི་རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ་འདྲ་ཡང་དེ་ནི་སྐྱབས་སུ་འགྲོ་བ་གི་ཡུལ་གྱི་ཚུལ་དུ་བསྟན་འགྲོ་གི་རེད། རྩ་དང་རླུང་དང་ཐིག་ལེ་ཟེར་རྒྱུ་འདི་དེ་ནི་ད་ད་ལྟ་ང་རང་ཚོ་གི་རྒྱུད་ལ་མངོན་དུ་གྱུར་གྱུར་གྱི་རྩ་དང་རླུང་དང་ཐིག་ལེ་འདི་མ་དག་པའི་ཆ་རེད། དེ་རེད། མ་དག་པའི་ཆ་ཡིན་དུས་དེ་འདྲ་བའི་མ་དག་པའི་རྩ་རླུང་ཐིག་ལེ་དེ་གིས་དེ་ནི་ལུས་དང་ངག་དང་ཡིད་གསུམ་གྱི་རྟེན་བྱེད་འགྲོ་གི་རེད། རྩ་གིས་ལུས་ཀྱི་རྟེན་བྱེད། རླུང་གིས་ངག་གི་རྟེན་བྱེད། ཐིག་ལེ་གིས་སེམས་ཀྱི་རྟེན་བྱེད་འགྲོ་གི་རེད། ད་དེ་འདྲ་བའི་མ་དག་པའི་གི་རྩ་རླུང་ཐིག་ལེ་གསུམ་དེ་ལ་དེ་ནི་དག་པའི་རྩ་རླུང་ཐིག་ལེ་གསུམ་པོ་དེ་འདྲ་ཡེ་ནས་རང་ཆས་སུ་གནས་འདུག་ཡོད་རེད། དེ་བྱེད་དུས་ད་དག་པའི་རྩ་རླུང་ཐིག་ལེ་གསུམ་པོ་དེ་གི་ནི་དེ་ནི་ད་ལྟ་མཐར་ཐུག་སྤྲུལ་པའི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་ཆོས་ཀྱི་སྐུ་གི་དེ་རྟེན་བྱེད་འགྲོ་གི་རེད། དེ་བྱེད་དུས་ད་ལྟ་རྩ་དག་པ་དེ་ནི་སྤྲུལ་པའི་སྐུ་ཟེར་རྒྱུ་རེད། རྩ་དག་པ་སྤྲུལ་པའི་སྐུ། སྐུ་ཡི་རྟེན་བྱེད་འགྲོ་གི་རེད། རླུང་དག་པ་ལོངས་སྐུར་གསུངས་དུས་རླུང་དག་པ་དེ་ལོངས་སྤྱོད་རྫོགས་སྐུའི་ངོ་བོར་ལ་གྱུར་འགྲོ་གི་རེད། ངོ་བོར་བཞེངས་ཟེར་ན་འདྲ་ལོངས་སྤྱོད་རྫོགས་སྐུའི་ངོ་བོར་ལ་གྱུར་འགྲོ་གི་རེད། ཐིག་ལེ་དག་པ་དེ་ཆོས་ཀྱི་སྐུ་ཡི་ངོ་བོར་གྱུར་འགྲོ་གི་རེད། དེ་བྱེད་དུས་ད་ངོ་མ་ཅིག་གསང་སྔགས་བླ་མེད་ཀྱི་སྐབས་སུ་སྐྱབས་སུ་འགྲོ་ས་གི་ཡུལ་རྩ་རླུང་ཐིག་ལེ་ཟེར་རྒྱུ་འདི་ཡང་དག་པའི་རྩ་རླུང་ཐིག་ལེ་གསུམ་དེ་ལ་གོ་དགོས་ཀྱི་རེད། སྤྱིར་བཏང་གི་ད་ལྟ་ང་རང་ཚོ་ལ་མངོན་དུ་གྱུར་རྒྱུ་གི་མ་དག་པའི་རྩ་རླུང་ཐིག་ལེ་གསུམ་དེ་འདི་ལ་དག་པའི་རྩ་རླུང་ཐིག་ལེ་རང་ཆས་སུ་གནས་འདུག་གི་ཡོད་ན་ཡང་ཁོ་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། མངོན་དུ་མ་དག་པའི་རྩ་རླུང་ཐིག་ལེ་དེ་མངོན་དུ་གྱུར་འོང་དུས་དེ་ནི་མ་དག་པའི་ལུས་ངག་ཡིད་གསུམ་གྱི་སྣང་བ་དེ་ཤར་སྡོད་ཀྱི་ཡོད་རེད། དག་པའི་རྩ་རླུང་ཐིག་ལེ་དེ་མངོན་དུ་གྱུར་འོང་དུས་དེ་ནི་དག་པའི་སྣང་བ། ད་སྐུ་གསུམ་གྱི་སྣང་བ་ཟེར་ན་ཡང་འདྲ། དེ་བཞིན་དུ་དེ་ནས་ད་ད་ལྟ་སངས་རྒྱས་རྣམས་ཀྱི་ད་སྐུ་དང་གསུང་དང་ཐུགས་ཀྱི་ངོ་བོ་དེ་འདྲ་ད་མངོན་དུ་གྱུར་བཞག་རྒྱུ་ཡིན་ཟེར་ནའང་ཆོག་གི་ཡོད་རེད། དེ་ཕྱིར་ད་འདི་ནི་སྐྱབས་སུ་འགྲོ་ས་གི་ཡུལ་རྩ་རླུང་ཐིག་ལེ་ཟེར་བ་ཅིག་འགྱུར་བ། རྩ་རླུང་ཐིག་ལེ་ཟེར་རྒྱུ་དེ་འདྲའང་དག་པའི་རྩ་རླུང་ཐིག་ལེ་གི་གསུམ་དེ་ལ་གོ་དགོས་ཀྱི་རེད། དེ་ཕྱིར་དེ་ལ་སྐྱབས་སུ་འགྲོ་འོང་དུས་འགྲོ་བའི་ཚུལ་ག་འདྲ་ཅིག་འགྲོ་དགོས་རེད་ཟེར་ན། རྩ་དག་པ་སྤྲུལ་པའི་སྐུར། དེ་ནས་བསྟན་པའི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་དགོས་ཀྱི་རེད། རླུང་དག་པ་དེ་ལོངས་སྤྱོད་རྫོགས་པའི་སྐུ་ཡི་ངོ་བོ་སྦྱང་བའི་སྒོ་ནས་སྐྱབས་སུ་འགྲོ་དགོས་ཀྱི་རེད། ཐིག་ལེ་དག་པ་དེ་ཆོས་ཀྱི་སྐུ་ཡི་ངོ་བོར་གྱུར་པའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་རེད། ཆོས་སྐུར་དག་པའི། ད་དེ་འདྲའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལ་འགྲོ་བའི་མྱུར་ལམ་ལ་སྐྱབས་སུ་འགྲོ་བ་དང་ཟེར་རྒྱུ་རེད། དེ་ནས་ཡང་མཐར་ཐུག་བསླུ་བ་མེད་པ་གནས་ལུགས་རྡོ་རྗེའི་སྐྱབས་འགྲོ་ཟེར། ད་སྐྱབས་གནས་ཐམས་ཅད་ཀྱི་ནང་ནས་མཐར་ཐུག་པའམ་ངེས་པ་དོན་གྱི་སྐྱབས་འགྲོ་ཟེར་དགོས་རེད། ད་དཔེར་ན་སངས་རྒྱས་ཆོས་དང་དགེ་འདུན་གསུམ་དེ་འདྲ་ཡང་ད་དྲང་དོན་རྟགས་ཀྱི་སྐྱབས་ཡུལ་རེད་འདོད་དགོས་རེད། བླ་མ་ཡི་དམ་མཁའ་འགྲོ་གསུམ་ཟེར་རྒྱུ་དེའང་དྲང་དོན་རྟགས་ཀྱི་སྐྱབས་ཡུལ་རེད་འདོད་དགོས་རེད། རྩ་དང་རླུང་དང་ཐིག་ལེ་གསུམ་ཟེར་རྒྱུ་དེའང་དྲང་དོན་རྟགས་ཀྱི་སྐྱབས་ཡུལ་རེད་འདོད་དགོས་རེད། ད་ངོ་བོ་རང་བཞིན་ཐུགས་རྗེ་གསུམ་ཟེར་རྒྱུ་དེ་ངེས་པར་དོན་གྱི་སྐྱབས་ཡུལ་རེད་འདོད་དགོས་རེད། དེ་ཕྱིར་མཐར་ཐུག་བསླུ་བ་མེད་པ་གནས་ལུགས་རྡོ་རྗེ་གསུངས་འདུག་བསླུ་བ་མེད་པ་ཟེར་རྒྱུ་དེ་ཆོས་ཀྱི་གནས་ལུགས་དེ་ལ་ག་དུས་ཡང་བསླུ་བ་ཡོད་མ་རེད། དེ་ཡིན་དུས་ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་ཆ་རེད་འདོད་དགོས་རེད། ད་ངོ་བོ་རང་བཞིན་ཐུགས་རྗེ་གསུམ་དེ་འདི། དེ་ནི་ད་ལྟ་སྐྱབས་ཡུལ་གྱི་ནང་ནས་ཡང་ད་ངེས་པ་དོན་གྱི་སྐྱབས་ཡུལ་ཟེར་ཆོག་གི་རེད། དེ་ཡིན་དུས་མཐར་ཐུག་བསླུ་བ་མེད་པ་གནས་ལུགས་རྡོ་རྗེའི་སྐྱབས་སུ་འགྲོ་བའི་ཡུལ་ཟེར་རྒྱུ་རེད། སྐྱབས་འགྲོ། རྡོ་རྗེའི་སྐྱབས་འགྲོ། སྐྱབས་འགྲོ་ནི་ཟེར་རྒྱུ་རེད། ད་སྐྱབས་ཡུལ་དེ་དག་གི་ཐུགས་རྒྱུད་ན་བཞུགས་པ་གསུངས་འདུག་ད་སྐྱབས་ཡུལ་འདིའི་སྐབས་སུ་ང་ཚོས་ཚོགས་ཞིང་གསལ་བཏབ་འོང་དུས་དབུས་སུ་གུ་རུ་རིན་པོ་ཆེ་བྱས། དེ་ནས་སྟེང་དུ་བརྒྱུད་པའི་བླ་མ་བྱས། མདུན་དུ་དུས་གསུམ་གྱི་སངས་རྒྱས་བྱས། དེ་ནས་གཡས་སུ་དེ་ནས་ད་ལྟ་བྱང་ཆུབ་སེམས་དཔའ་བྱས། གཡོན་དུ་དེ་ནས་ཉན་ཐོས་འཕགས་པ་བྱས། རྒྱབ་ཏུ་དེ་ནས་གསུང་རབ་ཆོས་དཀོན་མཆོག་གི་གླེགས་བམ་དེ་ཚོ་ཐམས་ཅད་ད་སྐྱབས་ཡུལ་གྱི་ཆ་རེད་འདུག་ར། ད་དེ་འདྲ་བའི་སྐྱབས་ཡུལ་དེ་དག་ཐམས་ཅད་ཡང་དེ་ནས་ཕར་རྣམ་པ་ལ་གཙོ་འཁོར་གྱི་རྣམ་པ་ལྟར་དུ་སྣང་ན་ཡང་ ངོ་བོ་ཡེ་ཤེས་གཅིག་ལས་ད་མ་གཞན་པ་ཅན་གྱི་ཡེ་ཤེས་གཅིག་ལས་ཐ་མི་དད་པ་ཅན་གྱི་ཡིན་འདུག་གི་རེད། ཐམས་ཅད་གུ་རུ་རིན་པོ་ཆེ་གི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ལས་གཞན་དུ་མ་གྱུར་པ། ད་གཅིག་ཁོ་རང་སྐྱབས་ཡུལ་དུ་སྒང་འོང་དུས་གཅིག་རྣམ་པ་མི་འདྲ་བ་ཟེར་ཡ་འདྲ་དང་དབུས་དང་སྟེང་དང་གཡས་དང་གཡོན་དང་མདུན་དང་ཟེར་ཡ་འདྲ་བོ་རྒྱབ་ཟེར་ཡ་འདྲ་བོ་ད་དེ་འདྲས་ཀྱི་གཅིག་ཁོ་རང་རྣམ་པ་མི་འདྲ་བ་ཅན་གྱི་སྒང་འདུག་གི་ཡོད་ནའང་དེའི་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་དེ་རང་གི་རྩ་བའི་བླ་མ་བླ་མའི་ཐུགས་གཉིས་སུ་མེད་པའི་ཡེ་ཤེས་གཅིག་གི་རོལ་པ་ཡིན་པ་ཅན་གྱི་ལྟ་ཐུབ་དགོས་ཀྱི་རེད། དེ་བྱས་རེད། དེ་འདྲ་བའི་སྐྱབས་ཡུལ་དེ་དག་གི་ཐུགས་རྒྱུད་ན་བཞུགས་པའི་དེ་ནི་ཡེ་ཤེས་ཟེར་རྒྱུ་དེ་ག་འདྲས་ཀྱི་རེད་ཟེར་ན་ངོ་བོ་སྟོང་པ་ཆོས་ཀྱི་སྐུ། རང་བཞིན་གསལ་བ་ལོངས་སྤྱོད་རྫོགས་པའི་སྐུ། ཐུགས་རྗེ་ཀུན་ཁྱབ་ད་སྤྲུལ་པའི་སྐུ་ཟེར་ནས་ད་རྣམ་པའི་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་དེ་རང་གི་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་རེད་འདི་རེད། ད་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་འཆར་ས་གི་གཞི་ཟེར་ན་འདྲ་སྤྲོ་ས་གི་གཞི་དེ་རེད་འདུག་གི་རེད། དེ་བྱས་ཏེ་ང་ཚོས་སྐྱབས་འགྲོའི་སྐབས་སུ་ཡང་སྐྱབས་སུ་འགྲོ་ས་གི་ཡུལ་དེ་ནི་ད་རང་གི་རྩ་བའི་བླ་མ་ལ་སྐྱབས་སུ་འགྲོ་གི་ཡོད་རེད་བ། རྩ་བའི་བླ་མ། རྩ་བའི་བླ་མ་དེ་སྒང་མོ་འདུས་ད་གུ་རུ་རིན་པོ་ཆེ་གི་རྣམ་པ་ལྟར་བྱས་ནས་སྒང་འགྲོ་གི་ཡོད་རེད། དོན་དག་རང་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་གྱི་ད་གང་ཟག་ཟེར་ན་འདྲ་རྩ་བའི་བླ་མ་དེ་རེད་འདུག་གི་ཡོད་རེད། དེ་ནི་སྒང་འོང་དུས་གུ་རུ་རིན་པོ་ཆེ་གི་རྣམ་པ་དང་དེ་ནས་བཞིན་དུ་དེ་ནི་བསྟན་ནས་ད་རྫོགས་ཆེན་བརྒྱུད་པའི་བླ་མའི་རྣམ་པ་འདྲ་དང་དེ་ནི་གཡས་ན་བྱང་ཆུབ་སེམས་དཔའ་འཕགས་པའི་རྣམ་པ་འདྲ་དང་གཡོན་ན་ཉན་ཐོས་འཕགས་པའི་རྣམ་པ་འདྲ་དང་མདུན་ན་དུས་གསུམ་གྱི་སངས་རྒྱས་ཀྱི་རྣམ་པ་འདྲ་དང་རྒྱབ་ན་ཆོས་དཀོན་མཆོག་གི་གླེགས་བམ་གྱི་རྣམ་པ་འདྲ་དང་མཐའ་སྐོར་ན་དཔའ་བོ་དང་མཁའ་འགྲོ་ཆོས་སྐྱོང་བའི་སྲུང་མའི་རྣམ་པ་འདྲ་བོ་དེ་འདྲའི་བྱས་ནས་སྒང་འགྲོ་དགོས་རེད་མ་གཏོགས་དོན་དག་ཐམས་ཅད་རང་གི་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་རྣམ་རོལ་རེད། དེར་ཡེ་ཤེས་གཅིག་གི་རང་བཞིན་ལས་གཞན་དུ་མ་གྱུར་པ་ཅན་གྱི་ཡིན་འདུག་དགོས་རེད། དེ་བཞིན་ད་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་རྒྱུ་དེ་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་རྣམ་གསུམ་དབྱེར་མེད་ཆེན་པོ་ཟེར་རྒྱུ་རེད། ད་དེ་འདྲ་བ་ལ་ད་སྐྱབས་སུ་འགྲོ་འོང་དུས་ད་དེ་འདྲའི་གི་དོན་དེ་རང་ལ་སྒྲུབ་དགོས་དགོས་རེད། སོ་སོ་རང་གི་སེམས་ལ་ཡང་དེ་འདྲ་བའི་དེ་ནི་ད་ལྟ་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་དེ་མངོན་དུ་གྱུར་པ་ཅིག་བྱེད་དགོས་དགོས་རེད། དེ་བྱེད་དུས་རང་རྒྱུད་ལ་བསྒྲུབ་བྱར་བྱེད་ཅིང་གསུངས་ཡ་རེད། ལ་ཟློ་བའི་ཚུལ་ད་ང་ཚོ་སྐྱབས་ཡུལ་ཐམས་ཅད་ཀྱི་མཐར་ཐུག་ས་དེ་ལས་ལྷག་དེ་ནི་འགྲོ་ས་མེད་མཁན་མཐར་ཐུག་གི་ཐག་བཅད་ས་འདྲ་བོ་འདྲ་དེ་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་ཆ་དེ་ལ་གོ་དགོས་དགོས་རེད། དེ་ནི་ལ་ཟླ་ཟེར་རྒྱུ་དེ་ད་དེ་ལས་ལྷག་འགྲོ་ས་མེད་པའམ་དེ་ནི་ཐག་བཅད་ས་འདྲ་བོ་ཕུགས་གཏུགས་ས་འདྲ་བོ་ཅན་གྱི་ལ་གོ་དགོས་དགོས་ས་རེད། ལ་ཟློ་བའི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་བ་ཡིན་གསུངས་ཡ་རེད། དེ་བྱས་འོང་དུས་ད་ད་ལྟ་ཕྱིའི་སྐྱབས་སུ་འགྲོ་ས་གི་ཡུལ་སངས་རྒྱས་ཆོས་དང་དགེ་འདུན་གསུམ་ནི་དེ་ནི་སྟོན་པ་དང་ལམ་དང་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ། ནང་གི་དེ་ནི་རྩ་བ་གསུམ་དེ་ལ་ནི་སྒོ་གསུམ་བླ་མ་ལ་འབུལ་བའི་སྒོ་ནས་དེ་ནི་བླ་མ་ལ་སྐྱབས་སུ་འགྲོ། ཡི་དམ་དེ་ད་སོ་སོས་སྒྲུབ་དགོས་དགོས་ར། ཡི་དམ་དེ་སྒྲུབ་པའི་ཚུལ་གྱི་སྒོ་ནས་ཟེར་ན་འདྲ། ཡི་དམ་བསྟེན་པའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་དགོས་རེད། མཁའ་འགྲོ་ལ་ནི་གྲོགས་ཀྱི་ཚུལ་གྱི་སྒོ་ནས་བྱས་ནས་སྐྱབས་སུ་འགྲོ་དགོས་དགོས་རེད། ཡང་གསང་སྔགས་བླ་མེད་ཀྱི་སྐབས་སུ་རྩ་རླུང་ཐིག་ལེ་ཟེར་རྒྱུ་དེ་ནི་ད་རྩ་དེ་འདི་སྤྲུལ་སྐུའི་ངོ་བོ་ལ་སྦྱང་བར་བྱེད་དགོས་དགོས་རེད། རླུང་དེ་ལོངས་སྐུའི་ངོ་བོ་ལ་དེ་ནི་ཚུར་སྦྱང་ཐུབ་པར་བྱེད་དགོས་རེད། ཐིག་ལེ་དེ་ཆོས་སྐུའི་ངོ་བོ་ལ་དེ་ནི་སྦྱང་ཐུབ་པར་བྱེད་པ་དེ་ནི་ད་ལྟ་རྩ་རླུང་ཐིག་ལེ་ལ་སྐྱབས་སུ་འགྲོ་བའི་ཚུལ་རེད། དེ་ནི་ངོ་བོ་རང་བཞིན་ཐུགས་རྗེ་གསུམ་ཟེར་རྒྱུ་དེ་ནི་སྐྱབས་ཡུལ་གྱི་ལྷ་ཚོགས་ཀྱི་ཐུགས་རྒྱུད་ན་བཞུགས་པའི་དེ་ནི་གཉིས་སུ་མེད་པའི་ཡེ་ཤེས་དེ་རེད། ད་དེའི་ཡེ་ཤེས་དེའང་དེ་ལ་སྐྱབས་སུ་འགྲོ་དུས་ག་འདྲས་འགྲོ་དགོས་ཟེར། དེ་འདྲ་བའི་ཡེ་ཤེས་དེའང་སོ་སོའི་རྒྱུད་ལའང་ད་ཚུར་སྒྲུབ་ཐུབ་པ་བྱེད་དགོས་རེད། བསྒྲུབ་བྱར་བྱེད་པའི་ཚུལ་གྱི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ལྟར་སྐྱབས་སུ་འགྲོ་བའི་ཚུལ་ཐམས་ཅད་ངེས་པར་བྱས་ནས་ཟེར། སྤྱིར་བཏང་སྐྱབས་སུ་འགྲོ་ཚུལ་ག་འདྲས་ཡིན་མིན་ཐམས་ཅད་ད་དང་པོ་ཤེས་དགོས་དགོས་རེད། ཐུན་དང་ཐུན་མཚམས་མ་བཅད་པའི་སྔོན་དུ། དེ་ནི་སྐྱབས་སུ་འགྲོ་ས་གི་ཡུལ་ག་འདྲས་རེད་འདུག་སྐྱབས་སུ་འགྲོ་ཚུལ་ག་འདྲས་རེད་འདུག་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ག་འདྲས་རེད་འདུག་འབྲིང་གི་སྐྱབས་འགྲོ་ག་འདྲས་རེད་འདུག་ཆེན་པོའི་སྐྱབས་འགྲོ་ག་འདྲས་རེད་འདུག་ཆ་ཚང་གིས་ཤེས་པར་བྱེད། ད་ཐུན་དང་ཐུན་མཚམས་བཅད་པའི་སྐབས་སུ་དེ་ནི་དེའི་ལག་ལེན་ལ་དེ་ནི་འཇུག་ཐུབ་པ་ཅན་གྱིས་བྱེད་དགོས་དགོས་རེད། དེ་བཞིན་ད་ལྟ་འདི་ནི་ཡང་དེ་ནི་ད་ལྟ་ངེས་པར་བྱས་ནས་གསུངས་རྒྱུ་རེད། སྐྱབས་སུ་འགྲོ་བ་དངོས་ཀྱི་སྐབས་སུ་གསུངས། ད་ངོ་མ་ཐུན་བཅད་པའི་སྐབས་སུ་དེ་ནི་དང་པོ་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་དེ་ནི་སྒོམ་དགོས་ཀྱི་ཡོད་གསུངས་རྒྱུ་རེད། སྐྱབས་འགྲོའི་ཚོགས་ཞིང་གསལ་གདབ་པ་ནི་གསུངས་རྒྱུ་རེད། ད་ཚོགས་ཞིང་གསལ་གདབ་རྒྱུ་འདི་ཡང་གཅིག་ག་ཟེར་གི་བློ་གི་ཕ་དེ་འདྲས་ཀྱི་ཡོད་ བསམ་པ་ཙམ་མ་ཡིན་པ་གི་དེ་ནས་ད་བསམ་བློ་དེ་འཐབ་ཐུབ་པ་བྱེད་ཀྱི་དགོས་ཀྱི་ཡོད་རེད། དཔེར་ན་དབུས་ཀྱི་གུ་རུ་རིན་པོ་ཆེ་ལྟ་བུ་ལ་ཆ་བཞག་ན་ཡང་ད་ཤིང་གཅིག་དཀར་ནག་ཚུན་ཆོད་མ་འདྲེས་པ་ཅན་གྱི་ས་རེ་ཐུབ་བཏགས་རྒྱུ་འདྲ་དང་། དེ་ནང་བཞིན་པ་གི་རྟེན་གྱི་བརྒྱུད་པའི་བླ་མ་ཟེར་ཡ་འདྲ་དང་། དེ་ནི་བྱང་ཆུབ་སེམས་དཔའ་ཟེར་ཡ་འདྲ་དང་། ཉན་ཐོས་འཕགས་པ་ཟེར་ཡ་འདྲ་དང་། དུས་གསུམ་གྱི་སངས་རྒྱས་ཟེར་ཡ་འདྲ་པོ། དེ་ཚོ་ཐམས་ཅད་ཡང་ཁོ་རང་རྣམ་པ་མ་འདྲེས་པ་ཅན་གྱི་ས་ལྟ་བུ་ཐུབ་བཏགས་དགོས་ཀྱི་ཡོད་གསུང་བ་རེད་མ་གཏོགས་པ་ཅིག་ཡིན་ལ་ལ་མོས་ཅིག་དེ་འདྲས་ཀྱི་ཡོད་བསམ་པའི་མོས་པ་ཙམ་དེ་གིས་ཕན་ཐོགས་ཞེ་དྲག་ཡོང་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་སྐྱབས་འགྲོ་གི་ཉམས་ལེན་བྱེད་པ་ལ་དང་པོ་ཚོགས་ཞིང་དེ་གསལ་བཏབ་ཐུབ་བལྟ་དགོས་ཀྱི་ཡོད་གསུངས་འདུག་སྐྱབས་སུ་འགྲོ་བའི་ཚོགས་ཞིང་གསལ་བཏབ་པ་ནི་གསུངས་ཀྱི་རེད། ད་འདི་དཔེར་ན་མི་མང་པོ་འདྲ་བོ་མཉམ་དུ་ཚོགས་བསྡད་ཡོད་ན་ནི་མི་འདྲ་བོ་དཔེར་ན་གང་ཟག་གཅིག་གིས་འདི་དེ་ནི་ད་ལྟ་ཚོགས་ཞིང་གསལ་བཏབ་ཚུལ་འདི་ཚོ་རིམ་པ་བཞིན་དུ་མར་འདོན། དེ་ནི་གཞན་དག་གིས་དེ་དང་མཐུན་པར་བྱས་ནས་དེ་ནི་དགའ་མི་ཐུབ་བལྟ་དགོས་ཀྱི་རེད། ད་སོ་སོ་རང་ཉིད་ཁེ་རུ་ཡིན་ན་ནི་སྔོན་དུ་ད་ཡི་གེ་འདྲ་པོ་དེ་འདྲའི་ཀློག་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་སྟངས་ག་འདྲ་རེད་འདུག་ཤེས་པར་བྱས་ནས་དེ་ནི་ཐུན་བཅད་པའི་སྐབས་སུ་དེ་ནི་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་གསལ་བཏབ་ཐུབ་བལྟ་དགོས་ཀྱི་རེད། ད་དེ་ག་འདྲ་རེད་ཟེར་ན། རང་ཉིད་འདུག་པའི་ས་ཕྱོགས་འདི་དག་ཐམས་ཅད་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཞིང་ཁམས་མཛེས་ཤིང་ཡིད་དུ་འོང་བ་མེ་ལོང་གི་ངོས་ལྟར་འཇམ་པ་གསུངས་ཀྱི་རེད། ད་འདི་སྐྱབས་སུ་འགྲོ་ས་གི་ཡུལ་དེ་འདྲ་ཡང་དེ་ནི་སངས་རྒྱས་ཀྱི་ཆ་རེད། དེ་རེད། སྐྱབས་སུ་འགྲོ་ས་གི་ཡུལ་ང་ཚོ་སུ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་ན། སངས་རྒྱས་ཀྱི་བདག་ཉིད་དེ་ལ་སྐྱབས་སུ་འགྲོ་དགོས་རེད། ད་སངས་རྒྱས་རྣམས་བཞུགས་ས་གི་ཞིང་ཁམས་དེ་འདྲ་ཡང་དག་པའི་ཞིང་ཁམས་རེད་བ། སངས་རྒྱས་ཀྱི་ཡེ་ཤེས་ཀྱི་ངོ་ལ་སྣང་རྒྱུ་གི་ཞིང་ཁམས་ཀྱི་བཀོད་པ་དེ་འདྲ་ཡང་དག་པའི་སྣང་བ་འབའ་ཞིག་པ་ཅན་གྱི་ཡིན་འདུག་གི་རེད། དེ་བྱས་ཏེ་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ཡང་ད་སོ་སོ་འདུག་ས་ཟེར་རྒྱུ་མི་འདུག་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་གསལ་བཏབ་ས་གི་ཡུལ་དེ་འདྲ་ཡང་དེ་ནི་མ་དག་པ་ལྟ་བུ་མ་ཡིན་པ་གི་དག་པའི་སྣང་བ་ཅན་གྱི་དེ་ནི་གསལ་བཏབ་ཐུབ་བལྟ་དགོས་ཀྱི་ཡོད་གསུངས་ཀྱི་རེད། དེ་ཕྱིར་ད་དག་པའི་སྣང་བ་ཟེར་རྒྱུ་ག་འདྲས་རྒྱག་དགོས་ཟེར་ན། ད་སོ་སོ་འདུག་ས་གི་ས་ཕྱོགས་འདི་ཐམས་ཅད་རིན་པོ་ཆེ་སྣ་ཚོགས་ལས་གྲུབ་བཞག་རྒྱུ། ཞིང་ཁམས་མཛེས་ཤིང་ཡིད་དུ་འོང་བ། དེ་ནི་ལ་ལུང་ཟེར་ཡ་འདྲ་དང་འབའ་འབུར་ཤང་ཤོང་ཟེར་ཡ་འདྲ་བོ་མེད་མཁན་གྱི་ད་མེ་ལོང་གི་ངོས་ལྟར་འཇམ་པ་གསུངས་འདུག་ལ་ལུང་དང་འབའ་འབུར་ཤང་ཤོང་གི་རྣམ་པ་མེད་པ། དེའི་དབུས་རང་གི་མདུན་གསུངས་ཀྱི་རེད། ཞིང་ཁམས་ཀྱི་དབུས་རེད། དེ་རེད། སོ་སོའི་མདུན་རེད། དེ་ག་རེད། དེ་ནི་དཔག་བསམ་གྱི་སྡོང་པོ་ཡལ་ག་ལྔ་པ། དཔག་བསམ་གྱི་སྡོང་པོ་དེ་གའི་ལོ་མ་དང་འདབ་མ་འབྲས་བུ་ཕུན་སུམ་ཚོགས་པ། དེ་ཡང་དེ་ནི་ཡལ་ག་ལ་བསམ་ན་གཏོང་ན་འདྲ། ལོ་མ་ལ་བསམ་ན་གཏོང་ན་ཡང་འདྲ། འབྲས་བུ་ལ་བསམ་ན་གཏོང་ན་ཡང་ཕྱོགས་ཐམས་ཅད་ལ་ཁྱབ་ལྡན་གྱི་ཅན་གྱི་ཡིན་འདུག་ག་རེད། ཕྱོགས་ཀུན་ཏུ་རྒྱས་པས་ཤར་ལྷོ་ནུབ་བྱང་གི་ནམ་མཁའི་དབྱིངས་ཐམས་ཅད་ཁྱབ་གསུངས་ཀྱི་རེད། ད་དང་པོ་ནི་དེ་ག་ཚོད་སྒོམ་དགོས་ན་ཁག་པོ་ཡིན་འདུག་ག་ས་རེད། དང་པོ་དཔེར་ན་ཚོགས་ཞིང་དེ་འདྲའི་གསལ་བཏབ་རྒྱུ་དེ་འདྲའི་འོང་ད་ཅིག་སོ་སོ་གི་སྡོད་ས་གི་ཁང་པ་འདྲ་བོ་འདི་འདྲའི་གི་ཚད་ཙམ་གྱི་སྒོམ། དེ་ནས་དེ་ལས་ཕར་རྒྱ་ཆེར་འདྲ་བོ་གཏོང་ཐུབ་ད་དེ་འདྲའི་བྱེད་རྒྱུ་ཡིན་གསུངས་རེད། ཁོ་རང་བསྐྱེད་རིམ་གྱི་ཉམས་ལེན་བྱེད་འོང་དུས་ཡང་ལས་དང་པོ་པ་གི་གཞལ་ཡས་ཁང་འདྲ་དང་ད་དེ་ཚོ་སྒོམ་འོང་དུས་ཡང་ད་དཔེར་ན་ཅིག་རྒྱང་གྲགས་རེ་རེ་གི་ཙམ་འདྲ་དང་དཔག་ཚད་རེ་རེ་ཙམ་འདྲ་བོ་དེ་འདྲའི་སྒོམ། དེ་ཚོ་ལ་གསལ་སྣང་ཐོབ་འོང་དུས་དེ་ནས་རིམ་པས་བཞིན་དུ་དེ་ནས་ནམ་མཁའི་གར་ཁྱབ་ལ་དེ་ནས་གཞལ་ཡས་ཁང་གི་བཀོད་པ་གི་ཁྱབ་ཐུབ་མཁན་ཞིག་ནི་སྒོམ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པ་རེད། ད་དེ་ནང་བཞིན་པ་གི་སྐྱབས་ཡུལ་འདི་ཚོ་གསལ་བཏབ་དུས་ཡང་དང་པོ་ཅིག་རྒྱ་དང་པོ་ནི་ཅིག་ནམ་མཁའི་གར་ཁྱབ་འདྲ་པོ་དེ་འདྲའི་བསམ་ན་གཏོང་དགོས་ན་གསལ་སྣང་ཡག་པོ་ཐེབས་ཐུབ་ཀྱི་ཡོད་མ་རེད། དེ་བྱས་འོང་དུས་དང་པོ་དཔེར་ན་ཅིག་རྒྱང་གྲགས་རེ་རེ་ཙམ་འདྲ་པོ་འདྲ་དང་དེ་ནས་དཔག་ཚད་ཙམ་འདྲ་དང་དེ་ནས་རིམ་པས་བཞིན་དུ་ད་ལུང་པ་ཙམ་དང་དེ་ནས་རིམ་པས་དེ་ནས་ནམ་མཁའི་ག་བ་ལ་ཁྱབ་བསྡད་ཡོད་ན་དེ་ནས་སྐྱབས་ཡུལ་གྱི་ལྷ་ཚོགས་ཀྱི་འོ་དེ་འདྲའི་ཁྱབ་སྡོད་མཁན་བྱས་ནས་དེ་ནས་སྒོམ་དགོས་ཀྱི་ཡོད་རེད། དེ་བྱས་ཏེ་ད་འདི་ནས་ཕར་རིམ་པས་བཞིན་རིམ་པ་བཞིན་དུ་ཕར་སྤྲོ་ཐུབ་ལྟ་དགོས་འདུག་ཨ། ཤར་ལྷོ་ནུབ་བྱང་གི་ནམ་མཁའི་དབྱིངས་ཐམས་ཅད་ཁྱབ་པ་ཡལ་འདབ་ཐམས་ཅད་ལ་རིན་པོ་ཆེ་གི་དྲིལ་བུ་དང་གཡེར་ཁ་དང་། དེ་ནས་ད་ལྟ་དྲ་བ་དྲ་ཕྱེད་དེ་ཚོ་ལ་ཤང་ཕྲུར་ཟེར་གི་རེད། སྣ་ཚོགས་པས་བརྒྱན་པ། དེའི་དབུས་ཀྱི་ཡལ་གའི་སྟེང་དུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཁྲིའི་སྟེང་དུ། དེ་ནས་སྣ་ཚོགས་པདྨ་དང་རིན་པོ་ཆེ་ཁྲི་གི་སྟེང་དུ་པདྨ་རེད། དེའི་སྟེང་དུ་ཉི་མ། དེའི་སྟེང་དུ་ཟླ་བའི་གདན་ལ་གསུངས་ཀྱི་རེད། ད་དེའི་སྟེང་དུ་ད་སྐྱབས་ཡུལ་དེ་གསལ་བཏབ་དགོས་རེད། སྐྱབས་ཡུལ་གསལ་བཏབ་རྒྱུ་དེ་འདྲའི་ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་གསུངས། ངོ་བོ་གང་རེད་ཟེར་ན། ད་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ། མཚུངས་མེད་ཐུགས་རྗེའི་གཏེར་མཛོད་གསུངས་ཏེ། མཚུངས་པ་མེད་པའི་ཐུགས་རྗེའི་གཏེར་མཛོད་དེ་འདི་ད་རང་གི་རྩ་བའི་བླ་མ་རེད་འདུག་གི་ར། རང་གི་རྩ་བའི་བླ་མ། ད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ་ཟེར་འདུག་ཨ། སྐྱབས་སུ་འགྲོ་ས་གི་ཡུལ་དེ་འདི་ཡང་སོ་སོ་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་དེ་ལ་རྩ་བའི་བླ་མ་ཟེར་གི་ར། དེ་ཡིན་དུས་སྐྱབས་སུ་འགྲོ་ས་གི་ཡུལ་ཡང་བླ་མ་རེད་འདུག་གི་རེད། མ་གཏོགས་པ་གི་ང་ཚོས་བསམ་བློ་གཏོང་ན། ཨོ་གུ་རུ་རིན་པོ་ཆེ་གི་རྣམ་པ་ཅན་གྱི་སྒོམ་དུ་དགོས་ཀྱི་འདུག་དེ་ཡིན་དུས་སྐྱབས་སུ་འགྲོ་ས་གི་ཡུལ་དེ་གུ་རུ་རིན་པོ་ཆེ་ཡིན་ས་རེད་བསམ་འདུག་ན། ད་གུ་རུ་རིན་པོ་ཆེ་ཡང་སྐྱབས་སུ་འགྲོ་བ་གི་ཡུལ་མ་རེད་ཟེར་གི་ཡོད་མ་རེད། ད་མཐར་ཐུག་རྫོགས་པ་ཆེན་པོ་གི་དེ་ནས་ད་ལུགས་ལྟར་ཟེར་ན་འདྲ། རྫོགས་པ་ཆེན་པོ་གི་ཆོས་ཉམས་ལེན་ལྟར་དུ་བྱས་ན། ད་སྐྱབས་སུ་འགྲོ་ས་གི་ཡུལ་དེ་འདྲ་ཡང་རང་གི་རྩ་བའི་བླ་མ་རེད་འདོད་གི་རེད། དེ་བྱས་དུས་སྐྱབས་འགྲོའི་ཡུལ་དེ་འདྲ་ཡང་རྩ་བའི་བླ་མ་རེད་འདུག་རེད། དེ་ཡིན་དུས་སྐྱབས་འགྲོའི་སྐབས་སུ་ཡང་བླ་མ་དེ་སྒོམ་དུ་དགོས་གི་རེད། དེ་བཞིན་དུ་རྡོར་སེམས་ཀྱི་སྐབས་སུ་ཡང་བླ་མ་དེ་སྒོམ་དུ་དགོས་གི་རེད། དེ་ནས་མཎྜལ་གྱི་སྐབས་སུ་ཡང་མཎྜལ་འབུལ་ས་གི་ཡུལ་དེ་འདྲ་ཡང་རྩ་བའི་བླ་མ་རེད་འདོད་གི་རེད། དེ་ནས་བླ་མའི་རྣལ་འབྱོར་གྱི་སྐབས་སུ་གསོལ་བ་འདེབས་ས་གི་ཡུལ་དེ་འདྲ་ཡང་རྩ་བའི་བླ་མ་རེད་འདོད་གི་རེད། དེ་བྱས་དུས་རྫོགས་པ་ཆེན་པོ་གི་ལམ་དེ་ཉམས་སུ་ལེན་འོང་དུས་སངས་རྒྱས་གཙོ་བོ་མ་རེད། ཆོས་གཙོ་བོ་མ་རེད། དགེ་འདུན་གཙོ་བོ་མ་རེད། བླ་མ་གཙོ་བོ་མ་རེད། ཡི་དམ་གཙོ་བོ་མ་རེད། མཁའ་འགྲོ་གཙོ་བོ་མ་རེད། ཆོས་སྐྱོང་གཙོ་བོ་མ་རེད། རང་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་གྱི་གང་ཟག་དེ་གཙོ་བོ་ཡིན་གསུངས་ཡག་ཡོད་རེད། དེའི་རྒྱུ་མཚན་གྱིས་ད་སྐྱབས་འགྲོའི་སྐབས་ནས་བཟུང་སྟེ་སོ་སོའི་རྩ་བའི་བླ་མ་དེ་དེ་ནི་སྒོམ་དུ་དགོས་དགོས་རེད་བ། ད་རྩ་བའི་བླ་མ་དེ་ལ་སངས་རྒྱས་དངོས་མཐོང་གི་དད་པ་དང་མོས་གུས་སྐྱེ་བའི་ཆེད་དུ་དེ་ནི་གུ་རུ་རིན་པོ་ཆེ་གི་རྣམ་པ་བྱས་ནས་སྒོམ་ནའང་ཆོག་གི་ཡོད་རེད། ཡི་དམ་གྱི་ལྷ་འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་སོགས་པའི་རྣམ་པ་ཞིག་སྒོམ་ནའང་ཆོག་གི་ཡོད་རེད། དེ་སྒོམ་རྒྱུ་དེ་འདྲ་ཡང་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་སྐྱེ་བར་བྱ་བའི་ཕྱིར་དུ་ཨ་ནི་བླ་མའི་རང་གི་རྩ་བའི་བླ་མའི་རྣམ་པ་དེ་ད་གུ་རུ་རིན་པོ་ཆེ་གི་རྣམ་པ་འདྲ་དང་ཡི་དམ་གྱི་ལྷ་གི་རྣམ་པ་ལྟར་དུ་བྱས་ནས་བཞུར་ནས་སྒོམ་འདུག་གི་རེད། ངོ་མ་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཡོད་ན། ད་རྩ་བའི་བླ་མ་ཁོ་རབ་བྱུང་གི་རྣམ་པ་ཡིན་ན་རབ་བྱུང་ལྟར་དུ་བྱས་ནས་སྒོམ་ཆོག་གི་རེད། སྔགས་པའི་རྣམ་པ་ཡིན་ན་སྔགས་པ་ལྟར་དུ་བྱས་ནས་སྒོམ་ཆོག་གི་རེད་མ་གཏོགས་པ་གི། ཡིན་གཅིག་མིན་གཅིག་གུ་རུ་རིན་པོ་ཆེ་གི་རྣམ་པ་དང་འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་སོགས་པ་ཡི་དམ་གྱི་ལྷ་གི་རྣམ་པ་ཅན་གྱི་སྒོམ་དགོས་པའི་ངེས་པ་ཡོད་མ་རེད། སངས་རྒྱས་ཟེར་ཡ་དེ་གདུལ་བྱའི་ངོ་ལ་སྣང་འོང་དུས། དག་པ་མཚན་དང་དཔེ་བྱད་ཀྱི་བདག་ཉིད་ལྟར་དུ་བྱས་ནས་སྣང་གི་ཡོད་རེད། མ་དག་པ་དེ་ནི་ད་ལྟ་བེམ་པོ་གི་དབང་དུ་བཏང་བཞག་ན་ཡང་ད་རྔོན་པ་ཟེར་ཡ་འདྲ་དང་སྨད་འཚོང་མ་ཟེར་ཡ་གི་ད་དེ་འདྲའི་གི་རྣམ་པ་ལྟར་དུ་བྱས་ནས་སྣང་གི་ཡོད་རེད། དེ་ནི་ཁ་སང་འདི་སེམས་དང་ལྡན་པའི་དབང་དུ་བཏང་ན་དེ་འདྲའི་གི་རྣམ་པ་ལྟར་དུ་བྱས་ནས་སྣང་གི་ཡོད་རེད། ད་སེམས་མེད་བེམ་པོ་ལྟར་དུ་བྱས་ན་གཟིངས་དང་ཟམ་པ་ལྟར་དུ་བྱས་ནས་སྣང་འགྲོ་གི་ཡོད་རེད། དེ་ཐམས་ཅད་སངས་རྒྱས་ཡིན་པ་འདྲ་འདྲ་རེད་བ། དེ་གདུལ་བྱའི་ངོ་ལ་སྣང་འོང་དུས་དག་མི་དག་སྣ་ཚོགས་པ་ཅིག་ནི་སྣང་འགྲོ་གི་ཡོད་རེད་བ། དག་པ་འབའ་ཞིག་སྣང་རྒྱུ་དེ་སངས་རྒྱས་རེད། མ་དག་པ་ལྟར་དུ་སྣང་ན་དེ་སངས་རྒྱས་མ་རེད་ཟེར་ཐུབ་ཀྱི་མ་རེད་བ། དེ་བྱས་ཏེ་རང་གི་ངོ་ལ་ཡི་དམ་གྱི་ལྷ་ཡི་རྣམ་པ་ལྟར་དུ་སྣང་ནའང་དེའང་རྩ་བའི་བླ་མ་རེད་འདོད་གི་རེད། ད་གང་ཟག་ཐ་མལ་པ་རབ་བྱུང་ཡིན་ན་འདྲ་སྔགས་པ་ཡིན་ན་འདྲ་ད་དེ་འདྲའི་ལྟར་དུ་སྣང་ན་ཡང་དེའང་རྩ་བའི་བླ་མ་རེད་འདོད་གི་རེད། དེ་བྱེད་དུས་ད་གཙོ་བོ་སོ་སོ་ལ་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་འདྲ་བོ་སྐྱེ་བའི་ཆེད་དུ་ནི་དེ་རྩ་བའི་བླ་མ་གི་རྣམ་པ་དེ་བཞུར་ནས་ཡི་དམ་གྱི་ལྷ་གི་རྣམ་པ་འདྲ་དང་གུ་རུ་རིན་པོ་ཆེ་གི་རྣམ་པ་འདྲ་བོ་ཅན་གྱི་སྒོམ་འགྲོ་གི་ཡོད་རེད་མ་གཏོགས། དོན་དག་སྐྱབས་སུ་འགྲོ་ས་གི་ཡུལ་དེ་ད་སོ་སོ་ལ་དབང་བསྐུར་རྒྱུད་བཤད་མན་ངག་སྟོན་མཁན་གྱི་བླ་མ་དེ་ཆགས་འདུག་གི་རེད། དེ་ཕྱིར་ད་ལྟ་འདི་ནི་ཡང་ངོ་བོ་རྩ་བའི་བླ་མ་ཡིན་པ་ལ་གསུངས་རྒྱུ་རེད། རྣམ་པ་ཨོ་རྒྱན་རྡོ་རྗེ་འཆང་ཆེན་པོ། སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ། ཞལ་གཅིག་ཕྱག་གཉིས་ཞབས་གཉིས་རྒྱལ་པོ་རོལ་པའི་སྟབས་སུ་བཞུགས་པ། ཕྱག་གཡས་གསེར་གྱི་རྡོ་རྗེ་རྩེ་ལྔ་པ་སྡིགས་པའི་ཚུལ་དུ་འཛིན་པ། གཡོན་མཉམ་གཞག་གི་སྟེང་དུ་ཀ་པཱ་ལ་འཆི་མེད་ཡེ་ཤེས་ཀྱི་བདུད་རྩིས་གང་བའི་བུམ་པ་དཔག་བསམ་ཤིང་གི་ཁ་རྒྱན་དང་བཅས་པ་འཛིན་པ། སྐུ་ལ་ཟ་བེར་གསུངས། ད་ད་ལྟ་བེར་དང་། དེ་ནས་ཆོས་གོས་དང་ད་ཕོད་ཀ་ད་ཕྱི་ནང་རིམ་པ་གསུམ་བྱས་ནས་མནབས་པ། དབུ་ལ་པད་ཞུ་གསོལ་བ། ཡུམ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྐུ་མདོག་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་དང་མཉམ་པར་སྦྱོར་བ། དེ་ལྟ་བུ་ཞིག་རང་གི་མདུན་གྱི་ནམ་མཁར་ཞལ་རང་ལ་ཕྱོགས་པའི་ཚུལ་གྱི་སྒོ་ནས་དེ་ནས་བཞུགས་པར་སྒོམ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེའི་སྤྱི་བོར་ལ་བརྒྱུད་པའི་བླ་མ་ཐམས་ཅད་ད་ ད་ཐོག་བརྩེགས་ཀྱི་ཚུལ་དུ་ཟེར། ད་ཐོག་བརྩེགས་ཟེར་བ་འདི་གཅིག་གི་སྟེང་ལ་གཅིག་ཡར་བརྩེགས་རྒྱག་རྒྱུ་ཅན་གྱི་ལ་གོ་དགོས་རེད། ཐོག་བརྩེགས་ཀྱི་ཚུལ་དུ་གསལ་གདབ་དགོས་པ་ལ་གསུངས་རྒྱུ་རེད། རྒྱུད་སྡེ་བཞི་ཡི་བརྒྱུད་པའི་བླ་མ་གྲངས་ལས་འདས་ཀྱང་ཟེར། སྤྱིར་རྒྱུད་སྡེའི་དབང་དུ་བཏང་ན་བརྒྱུད་པའི་བླ་མ་གྲངས་མེད་པ་ཕྱིན་གྱི་རེད་གསུངས་རྒྱུ་རེད། ད་བརྒྱུད་པའི་བླ་མ་ཡོད་ཚད་སོ་སོའི་རྩ་བའི་བླ་མ་ཆགས་ཀྱི་ཡོད་མ་རེད་བ། བརྒྱུད་པའི་བླ་མ་ལ་གྲངས་མེད་པ་ཅན་གྱི་ཡོད་ན་ཡང་དེ་ཐམས་ཅད་སོ་སོའི་རྩ་བའི་བླ་མ་ཆགས་ཀྱི་ཡོད་མ་རེད། ད་སོ་སོའི་རྩ་བའི་བླ་མ་ཟེར་རྒྱུ་དེ་རང་ལ་དབང་བསྐུར་རྒྱུད་བཤད་མན་ངག་གི་སྒོ་ནས་ད་བཀའ་དྲིན་སྐྱོང་མཁན་དེ་རྩ་བའི་བླ་མ་ཆགས་འདུག་གི་རེད། དེ་ནི་སྤྱིར་བརྒྱུད་པའི་བླ་མ་དེ་ནི་གྲངས་ལས་འདས་ཀྱང་ཁྱད་པར་ཡང་རྫོགས་པ་ཆེན་པོ་སྙིང་ཐིག་ལ་བསམ་བློ་གཏོང་ན་ཡང་སྙིང་ཐིག་གི་རྩ་བའི་བརྒྱུད་པ་དེ་ལ། ད་ཆོས་སྐུ་ཀུན་ཏུ་བཟང་པོ། ལོངས་སྐུ་རྡོ་རྗེ་སེམས་དཔའ། སྤྲུལ་སྐུ་དགའ་རབ་རྡོ་རྗེ། སློབ་དཔོན་འཇམ་དཔལ་བཤེས་གཉེན། གུ་རུ་ཤྲཱི་སིངྷ། མཁས་པ་ཛྙཱ་ན་སུ་ཏྲ། པཎ་ཆེན་དྲི་མེད་བཤེས་གཉེན། ཨོ་རྒྱན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ལོ་ཆེན་བཻ་རོ་ཙ་ན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཏེ། ད་ད་ལྟ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། བཻ་རོ་ཙ་ན། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་དེ་ནས། ཐུགས་སྲས་རྒྱལ་མོ་གྲོགས་གསུམ་ཟེར་གྱི་ཡོད་རེད། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས། རིག་འཛིན་འཇིགས་མེད་གླིང་པ་རྣམས་རང་རང་གི་རྒྱན་དང་ཆ་ལུགས་རྫོགས་པ་སོང་། ད་རྒྱན་ཆ་འདྲ་དང་ཆ་ལུགས་ག་འདྲས་ཡིན་མིན་ད་རང་རང་གི་བླ་མའི་རྣལ་འབྱོར་དེ་ཚོའི་སྐབས་སུ་གསལ་སྡོད་དགོས་རེད། ད་དེ་དང་མཐུན་པ་ཅན་གྱི་དེ་ནི་སྒོམ་དགོས་ཀྱི་ཡོད་གསུངས་རྒྱུ་རེད། གོང་མའི་བཞུགས་གདན་ལ་འོག་མའི་དབུ་མ་རེག་ཙམ་དུ་ཐོག་བརྩེགས་སུ་བཞུགས་པར་ཅན་གྱི་སྒོམ་གསུངས་རྒྱུ་རེད། ད་འདི་སྐྱབས་འགྲོའི་སྐབས་སུ་དེ་ནི་བླ་མ་དེ་གཙོ་བོ་ཐོག་བརྩེགས་ཀྱི་ཚུལ་དུ་དེ་ནི་སྒོམ་དགོས་ཀྱི་ཡོད་རེད། ད་ནི་མར་འོག་ནས་རྡོར་སེམས་ཀྱི་སྐབས་སུ་དེ་ནི་བླ་མ་དེ་ཁྲམ་ཚུགས་ཀྱི་ཚུལ་དུ་སྒོམ་འགྲོ་གི། ག་ཚོད་འདི་ཀུན་འདུས་ཀྱི་ཀུན་འདུས་པའི་ཚུལ་གྱི་སྒོ་ནས་སྒོམ་འགྲོ་གི་རེད། ཀུན་འདུས་ཀྱི་ལུགས་རེད། དེ་ནི་མར་བླ་མའི་རྣལ་འབྱོར་སྐབས་སུ་དེ་ནི་བརྒྱུད་པའི་བླ་མ་ཐམས་ཅད་ཁྲམ་ཚུགས་པ་ལྟར་དུ་བྱས་ནས་དེ་ནི་སྒོམ་འགྲོ་གི་ཡོད་རེད། དེ་བྱས་ཏེ་འདིའི་སྐྱབས་འགྲོའི་སྐབས་སུ་ཐོག་བརྩེགས་སུ་སྒོམ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེའི་མཐའ་སྐོར་དུ་གསུངས་རྒྱུ་རེད། ད་ད་ལྟ་རྩ་བའི་བླ་མ་དེ་གའི་མཐའ་སྐོར་དུ་དེ་ནི་ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་དང་དཔའ་བོ་མཁའ་འགྲོ་ཆོས་སྐྱོང་བའི་ཚོགས་བསམ་གྱིས་མི་ཁྱབ་པ་གིས་བསྐོར་བ་ཟེར་རྒྱུ་རེད། ད་མདུན་གྱི་ཡལ་ག་གི་སྟེང་དུ་དེ་ནི་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་བསྐལ་པ་བཟང་པོའི་རྫོགས་པའི་སངས་རྒྱས་1002་ལ་སོགས་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་བསྐོར་བ། ང་ཚོས་ཚོགས་ཞིང་དེ་ཚོ་བྲིས་འོང་དུས་ད་དུས་གསུམ་སངས་རྒྱས་ཁེར་རོ་གྱིས་བྲིས་བསྡད་རེད། ད་དེ་མཚོན་བྱེད་ཙམ་རེད། དོན་དུ་དུས་གསུམ་གྱི་དེ་ནི་བདེ་བར་གཤེགས་པ་ཐམས་ཅད་དེ་ནི་གསལ་བཏབ་དགོས་དགོས་རེད། ཕྱོགས་བཅུ་དང་དུས་གསུམ་གྱི་སངས་རྒྱས་ཐམས་ཅད་དེ་དེ་ནི་མངོན་སུམ་དུ་བཞུགས་ཡོད་དྲན་དགོས་དགོས་རེད། ད་དེ་འདྲ་བའི་དེ་སངས་རྒྱས་རྣམས་ཡང་མཆོག་གི་ཐམས་ཅད་ཀྱང་མཆོག་གི་སྤྲུལ་སྐུ་ཚངས་པར་སྤྱོད་པ་ཟེར་གྱི་རབ་བྱུང་གི་ཆ་ལུགས་ཅན་རེད། དེ་ནི་ཆོས་ཆ་བྱད་ཅན་སོང་། དབུ་ལ་གཙུག་ཏོར། ཞབས་ལ་འཁོར་ལོ་ལ་སོགས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80ས་བརྒྱན་པ། ཞབས་ཐམས་ཅད་རྡོ་རྗེའི་སྐྱིལ་མོ་ཀྲུང་གིས་བཞུགས་པ། ད་དེ་འདྲ་བའི་སངས་རྒྱས་ཀྱི་སྐུ་མདོག་ལ་བསམ་ན་དང་སངས་རྒྱས་ལ་ལ་སྐུ་མདོག་དཀར་པོ། ལ་ལ་སེར་པོ། ལ་ལ་དམར་པོ། ལ་ལ་ལྗང་ཁུ། ལ་ལ་མཐིང་ག་སྟེ། དེ་ནས་སྐུ་ལ་འོད་དང་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོ་བ་ཅན་གྱིས་གསལ་བཏབ་དགོས་རེད། ད་དེ་འདྲ་བའི་དུས་གསུམ་གྱི་སངས་རྒྱས་ཟེར་ཡ་དེ་འདྲ་ཡང་རང་གི་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་རོལ་པ་ཡིན་པ་ཅན་གྱིས་བལྟ་ཐུབ་དགོས་དགོས་རེད། རྩ་བའི་བླ་མའི་ཡེ་ཤེས་ཀྱི་རོལ་པ་ལས་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ད་མཆོག་གི་སྤྲུལ་པའི་སྐུ་གི་རྣམ་པ་བསམ་གྱིས་མི་ཁྱབ་པ་ཅན་གྱིས་འཕྲོ་བཞག་རྒྱུ་ཅན་གྱིས་བལྟ་དགོས་དགོས་རེད། འཕྲོ་བར་གསལ་གསུངས་རེད། དེ་ནས་གཡས་ཀྱི་ཡལ་ག་གི་སྟེང་དུ་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ཏེ་རྒྱལ་སྲས་རིགས་གསུམ་མགོན་པོ་གཙོ་བོར་གྱུར་པའི་ཉེ་བའི་སྲས་ཆེན་བརྒྱད་ལ་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་གྱིས་བསྐོར་བ་གསུངས་རྒྱུ་རེད། ད་ད་ལྟ་བྱང་ཆུབ་སེམས་དཔའ་དེ་ལ་ད་རིགས་གསུམ་དང་དེ་ནས་ཉེ་བའི་སྲས་ཆེན་བརྒྱད་ཟེར་ཡག་གི་ད་ནང་གསེས་དབྱེ་བ་དེ་འདྲ་ཡོད་སྡོད་དགོས་རེད། ད་རིགས་གསུམ་ཡིན་ན་ཡང་འདྲ། ཉེ་བའི་སྲས་ཆེན་བརྒྱད་ཡིན་ན་ཡང་འདྲ། དེ་མཚོན་བྱེད་ཙམ་རེད། ད་དེ་རེད་མ་གཏོགས་དང་པོ་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་དེ་དང་པོ་དེ་ལས་ལོགས་སུ་གྱུར་པ་ཅན་གྱི་ཡོད་རེད་པས་ཟེར་ན་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་སྡོད་དགོས་རེད། དེ་ཡིན་དུས་ད། གཡས་ཀྱི་ཡལ་གའི་སྟེང་ན་ཡང་བྱང་ཆུབ་སེམས་དཔའ་གི་ཚོགས་བསམ་གྱིས་མི་ཁྱབ་པ་ཅན་གྱི་མངོན་སུམ་དུ་བཞུགས་ཡོད་དྲན་དགོས་དགོས་རེད། ད་དེ་འདྲ་བའི་བྱང་ཆུབ་སེམས་དཔའི་ཚོགས་དེ་ཚོ་ཡང་རང་གི་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་རྣམ་རོལ་རེད། དེ་རེད། རྩ་བའི་བླ་མའི་ཡེ་ཤེས་ཀྱི་རྣམ་རོལ་བྱང་ཆུབ་སེམས་དཔའ་གི་ཚུལ་དུ་སྣང་རྒྱུ་ཅན་གྱི་ཡིན་འདུག་གི་རེད། ད་ཕར་བྱང་ཆུབ་སེམས་དཔའ་ཟེར་རྒྱུ་འདི་ཡང་དེ་ནས་དོན་སངས་རྒྱས་ཡིན་ན་ཡང་གདུལ་བྱའི་ངོ་ལ་དེ་ནི་ལམ་ལ་གནས་པའི་ལམ་ལ་བསླབ་པའི་ཚུལ་དེ་འདྲ་སྟོན་འགྲོ་གི་ཡོད་རེད་བ། དེ་བྱེད་དུས་དཔེར་ན་ང་ཚོའི་མདུན་གྱི་ཡལ་ག་ལ་དུས་གསུམ་གྱི་སངས་རྒྱས་ཟེར་དུས་གཅིག་གོ་གནས་མཐོན་པོ་འདྲ་པོ་ཅན་གྱི་བསམ་ན་དང་། གཡས་ཀྱི་ཡལ་ག་ལ་དེ་ནི་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་ཟེར་རྒྱུ་དེ་དེ་ལས་དམའ་ཙམ་འདྲ་པོ་ཅིག་བསམ་ན་གཏོང་བ་འདྲ་པོ་དེ་འདྲ་ཡིན་རེད་ཟེར་ན་དེ་འདྲ་ཡིན་དགོས་ཡ་མ་རེད། དཔེར་ན་འོག་མིན་གྱི་ཞིང་ཁམས་ལ་བསམ་ན་གཏོང་ན་ཡང་དེ་ནི་སྟོན་པ་ལོངས་སྤྱོད་རྫོགས་སྐུའི་འཁོར་དེ་ལ་ད་བྱང་ཆུབ་སེམས་དཔའ་དང་སེམས་མ་ཁྲོ་བོ་དང་ཁྲོ་མོ་ཟེར་ཡག་གི་ཚོགས་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་བསྡད་ན་ཡང་དེ་ཐམས་ཅད་སངས་རྒྱས་ཀྱི་ཡེ་ཤེས་གཅིག་གི་རྣམ་རོལ་རེད་དེ་དགོས་ར། ཡེ་ཤེས་གཅིག་གི་རྣམ་རོལ་དེ་དེ་སྟོན་འཁོར་གྱི་རྣམ་པ་སྣང་རྒྱ་ཅན་གྱི་རེད་མ་གཏོགས་ངོ་བོའི་སྒོ་ནས་བཟང་ངན་རྩ་ནས་ཡོད་མ་རེད། དཔེ་དེ་ནང་བཞིན་པ་ཞིག་ནི་མདུན་གྱི་ཡལ་གའི་སྟེང་ལ་བཞུགས་པའི་དུས་གསུམ་གྱི་སངས་རྒྱས་མཆོག་གི་སྤྲུལ་པའི་སྐུ་གི་རྣམ་པ་དེ་འདྲ་དང་། དེ་ནི་གཡས་ཀྱི་ཡལ་གའི་སྟེང་ལ་བཞུགས་པའི་དེ་ནི་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་ཟེར་རྒྱུ་དེ་ཚོ་ཡང་རྣམ་པ་ལ་ད་ཅིག་གཙོ་འཁོར་གྱི་རྣམ་པ་ཟེར་ཡ་འདྲ་དང་དེ་འདྲའི་གི་ལྟར་དུ་སྣང་ན་ཡང་ངོ་བོ་སངས་རྒྱས་ཀྱི་ཡེ་ཤེས་གཅིག་གི་རྣམ་རོལ་སངས་རྒྱས་ཀྱི་ལས་ལོགས་སུ་མ་གྱུར་པ་ཅན་གྱི་བསམ་བློ་གཏོང་དགོས་དགོས་རེད། དེ་ནི་ད་ལྟ། ད་དེ་འདྲ་བའི་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་གྱིས་བསྐོར་བ་ཞེས། ཐམས་ཅད་ཀྱང་སྐུ་མདོག་དཀར་སེར་དམར་ལྗང་མཐིང་ག་རེད་དེ་རེད། ལོངས་སྤྱོད་རྫོགས་ཀྱི་རྒྱན་ཆས་13གྱིས་བརྒྱན་ཞིང་ཞབས་ཐམས་ཅད་མཉམ་པའི་སྟབས་ཀྱི་སྒོ་ནས་ཡར་བཞེངས་པ་དང་ཞབས་གཉིས་ཀ་མཉམ་པོར་བྱས་ནས་ཡར་བཞེངས་དུ་རེད། བཞེངས་སྡོད་རྒྱུ་དེའང་བྱང་ཆུབ་སེམས་དཔའི་དུས་རྟག་ཏུ་སེམས་ཅན་གྱི་འགྲོ་དོན་མཛད་པ་དེ་མཚོན་པའི་ཆེད་དུ་དེ་ནི་ཡར་བཞེངས་པའི་ཚུལ་དུ་གནས་པར་བྱིན་གྱིས་བསྒོམ་འགྲོ་གི་ཡོད་རེད། དེ་ནས་གཡོན་གྱི་ཡལ་ག་ལ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་སྟེ་ཉན་ཐོས་མཆོག་གཉིས་ལ་ཉན་རང་འཕགས་པའི་དགེ་འདུན་གྱིས་བསྐོར་བ། ད་ཐམས་ཅད་ཀྱང་སྐུ་མདོག་དཀར་པོ་གསུངས། ད་ད་ལྟ་ཉན་ཐོས་འཕགས་པའི་དགེ་འདུན་ཐམས་ཅད་སྐུ་མདོག་དཀར་པོ་རེད། སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། ཕྱག་ན་འཁར་གསིལ་དང་ལྷུང་བཟེད་སོགས་བསྣམས་པ། ཞབས་ཐམས་ཅད་བཞེངས་སྟབས་ཀྱིས་བཞུགས་པར་གསལ་གདབ་གསུངས་ཡ་རེད། ད་འདི་ཡང་གཅིག་ད་ལྟ་ང་ཚོས་སྐྱབས་སུ་འགྲོ་རྒྱུ་དེ་འདི་ཡང་དེ་ནས་ད་ཐེག་པ་ཆེན་པོ་གི་སྐྱབས་སུ་འགྲོ་ཚུལ་རེད་དེ་རེད། ད་ཐེག་པ་ཆེན་པོའི་སྐྱབས་སུ་འགྲོ་ས་གི་ཡུལ་དེ་འདི་ཡང་དེ་ནས་ཐེག་པ་ཆེན་པོའི་ལུགས་ལྟར་དུ་བྱས་པའི་དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་ཡང་འདྲ། ད་ཐེག་པ་ཆེན་པོ་གི་དེ་ནས་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་དེ་ནས་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་བྱས་འོང་དུས་ད་ད་ལྟ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་འདི་ཚོ་དང་ད་ཉན་ཐོས་ཀྱི་དགེ་འདུན་རེད་དེ་ར། ཉན་ཐོས་ཀྱི་དགེ་འདུན་དེ་ཉན་ཐོས་ཀྱི་དགེ་འདུན་ཡིན་དུས་ད་ཐེག་པ་ཆེན་པོ་གི་སྐྱབས་སུ་འགྲོ་ས་གི་ཡུལ་དུ་ཐེ་ས་མ་རེད་བསམ་བསམ་འདྲ་པོ། ད་ངོ་མ་ཅིག་དཔེ་ཆ་ཐོས་བསམ་བྱེད་མཁན་ཅན་ཅིག་ཡིན་ན་དེ་འདྲའི་གི་བློ་མི་སྐྱེ་བའང་ཡོད་མ་རེད། དེ་འདྲའི་བློ་སྐྱེ་སྲིད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་དེ་ནས་རྣམ་པ་ཉན་ཐོས་ཀྱི་འཕགས་པའི་དགེ་འདུན་ལྟར་དུ་སྣང་ན་ཡང་དོན་རང་གི་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྣམ་རོལ་རེད་དེ་དགོས་རེད། རྩ་བའི་བླ་མའི་ཡེ་ཤེས་དེ་གི་ཡེ་ཤེས་དེ་དེ་ཉན་ཐོས་འཕགས་པའི་དགེ་འདུན་གྱི་རྣམ་པ་ཤར་ཡ་རྒྱུ་ཅན་གྱི་ཡིན་དུས་དོན་སངས་རྒྱས་ཀྱི་རང་བཞིན་ལས་གཞན་དུ་མ་གྱུར་པ་ཅན་གྱི་ཡིན་འདུག་ག་རེད། དེ་ཡིན་དུས་ད་ཉན་ཐོས་འཕགས་པའི་དགེ་འདུན་དེ་འདྲ་ཡང་རྫོགས་པ་ཆེན་པོའི་སྐྱབས་འགྲོའི་སྐབས་སུ་ཡང་སྐྱབས་སུ་འགྲོ་བའི་ཡུལ་ལ་ད་འཐད་འདུག་ག་རེད། དེ་མ་གཏོགས་པ་ངོ་མ་ཉན་ཐོས་རང་རྒྱུད་པ་ཅན་གྱི་ཡིན་ན་དོ་ཐེག་པ་ཆེན་པོའི་སྐྱབས་འགྲོ་གི་ཡུལ་ལ་བཞག་ལོག་གི་ཡོད་མ་རེད་བ། སྐྱབས་ཡུལ་བཞག་ལོག་གི་ཡོད་མ་རེད། ཐེག་པ་ཆེན་པོ་གི་སྐྱབས་སུ་འགྲོ་ས་གི་ཡུལ། ད་དགེ་འདུན་དཀོན་མཆོག་དེ་བཤད་འོང་དུས་རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པ་ཅན་གྱི་དགོས་ཀྱི་ཡོད་གསུང་བ་རེད་མ་གཏོགས་ཉན་ཐོས་དེ་ནས་ཉན་ཐོས་ཀྱི་ལམ་དང་འབྲས་བུ་ལ་གནས་མཁན་དེ་དེ་ནི་རིག་གྲོལ་གྱི་ཡོན་ཏན་བརྒྱད་ལྡན་དེ་ཚང་གི་ཡོད་མ་རེད་བ། དེ་འདྲའི་རེད་གི་ཡོད་མ་རེད། ད་ལྟ་ཡང་རྣམ་པ་ལ་ཉན་ཐོས་ཀྱི་དགེ་འདུན་ལྟར་དུ་སྣང་ན་ཡང་དོན་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྣམ་རོལ་སངས་རྒྱས་ཀྱི་རང་བཞིན་ལས་གཞན་དུ་མ་གྱུར་པ་ཅན་གྱི་ཡིན་དུས་ད་ཁོ་སྐྱབས་འགྲོའི་ཚོགས་ཞིང་གི་ཡུལ་དུ་ལོག་སྡོད་ཀྱི་ཡོད་རེད། དེ་རེད་མ་གཏོགས་ཁ་རང་ཉན་ཐོས་རང་རྒྱུད་པ་ཅན་གྱི་ཡིན་བསམ་འདུག་གི་ཡོད་ན་དེ་རྫོགས་པ་ཆེན་པོའི་སྐྱབས་སུ་འགྲོ་ས་གི་ཡུལ་ལ་ལོག་གི་ཡོད་མ་རེད། དེ་ཕྱིར་ད་འདི་ནི་གཡོན་གྱི་ཡལ་གའི་སྟེང་དུ་དེ་ནི་ཉན་ཐོས་འཕགས་པའི་དགེ་འདུན་གྱི་རིགས་ཐམས་ཅད་ཡང་རང་གི་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་རྣམ་རོལ། ངོ་བོ་སངས་རྒྱས་ལས་གཞན་དུ་མ་གྱུར་པ་ཅན་གྱི་ཡིན་པར་ལྟ་ཐུབ་དགོས་དགོས་རེད། དེ་ནས་རྒྱབ་ཀྱི་ཡལ་ག་ལ་ཆོས་དཀོན་མཆོག་གི་གླེགས་བམ་བརྩེགས་པའི་རྣམ་པ་ཅན་འོད་ཀྱི་དྲ་མིག་གི་ཀློང་ན་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64གི་སྟེང་མར་བྱས་ནས་ཐམས་ཅད་ཀྱང་གདོང་དར་རང་ལ་བསྟན་ཏེ་ཁྲ་ཆེམ་མེར་བཞུགས་ཤིང་གསུངས་རྒྱུ་རེད། ད་གླེགས་བམ་རེད། ད་གླེགས་བམ་དེ་ཚོ་ལ་ཡང་ཨཱ་ལི་དང་ཀཱ་ལི་གི་རང་སྒྲ་སྒྲོག་པ། དེ་རང་སྒྲ་སྒྲོག་པ་གསུངས་བཞག་རེད། ད་ང་ཚོས་བསམ་བློ་གཏོང་ན་ཅི་གླེགས་བམ་ཟེར་གྱི་དེར་ཅི་བེམ་པོ་འདྲ་པོ་ཕྱིན་གྱི་རེད་བ། ད་བེམ་པོ་དེ་སྐྱབས་སུ་འགྲོ་ས་གི་ཡུལ་འདྲ་པོ་ག་འདྲས་བྱས་ནས་བཞག་ལོག་གི་ཡོད་ན་བསམ་བསམ་འདྲ་པོ་ད་དེ་འདྲས་ཀྱི་སྣང་བ་ཤར་གྱི་ཡོད་རེད་དེ། དཔེར་ན་འོག་མིན་གྱི་ཞིང་ཁམས་ན་དེ་ནི་སྟོན་པ་ལོངས་སྤྱོད་རྫོགས་ཀྱི་བཞུགས་ས་གི་གནས་གཞལ་ཡས་ཁང་དེ་འདི་ཡང་ཡེ་ཤེས་ཀྱི་རྣམ་རོལ་རེད་དེ་རེད། ངོ་བོ་ཡེ་ཤེས་ལས་གཞན་དུ་མ་གྱུར་པ་ཅན་གྱི་ཡིན་འདུག་གི་རེད། དེ་ནང་བཞིན་པ་བྱས་ནས་ད་ལྟ་རྒྱབ་ཀྱི་ཡལ་ག་ལ་དེ་ནི་ཆོས་དཀོན་མཆོག་གི་གླེགས་བམ་དེ་ཚོ་ཡང་དེ་ནི་ཡེ་ཤེས་ལས་གཞན་དུ་མ་གྱུར་པ་ཅན་གྱི་ཡེ་ཤེས་དེ་གླེགས་བམ་གྱི་རྣམ་པ་ཤར་ཡ་རྒྱུ་ད་དེ་འདྲའི་ཅན་གྱི་གསལ་བཏབ་དགོས་རེད་མ་གཏོགས་ཁ་རོག་རང་དགར་གྱི་སེམས་མེད་བེམ་པོ་ལྟ་བུ་ཅན་གྱི་བསམ་བློ་གཏོང་རུང་གི་ཡོད་མ་རེད། དེ་བྱེད་དུས་ད་འདི་ནི་སྤྱིར་བཏང་གླེགས་བམ་དེ་ལ་ཡང་ད་མདོ་དང་སྔགས་དེ་བཞིན་དུ་མཐར་ཐུག་རྫོགས་པ་ཆེན་པོའི་གླེགས་བམ་ཟེར་བ་མང་པོ་ཡོད་བསྡད་ཀྱི་ཡོད་ན་ཡང་ད་རྫོགས་པ་ཆེན་པོའི་རྒྱུད་མི་འདྲ་64གི་གླེགས་བམ་དེ་རྟེན་མར་བྱས་ནས་དེ་ནི་གླེགས་བམ་ད་མདོ་སྔགས་ཀྱི་གླེགས་བམ་བསམ་གྱིས་མི་ཁྱབ་པ་ཅན་གྱི་བཞུགས་པར་མོས་དགོས་ཀྱི་རེད། ད་དེའི་གླེགས་བམ་དེ་ཚོ་ཡང་ཁ་རོག་བེམ་པོ་ས་དང་རྡོ་འདྲ་པོ་ཅན་གྱི་བསམ་བློ་མི་གཏོང་ནས་ཡེ་ཤེས་དེ་གླེགས་བམ་གྱི་རྣམ་པ་ཤར་བཞག་རྒྱུ། ཡེ་ཤེས་ལས་གཞན་དུ་མ་གྱུར་པ། དེའི་ཡེ་ཤེས་དེ་ནི་ཡང་རང་གི་རྩ་བའི་བླ་མའི་ཡེ་ཤེས་ལས་གཞན་དུ་མ་གྱུར་པ་ཅན་གྱི་སྒོམ་དགོས་ཀྱི་རེད། དེ་ནས་ད་ལྟ་དེ་དག་གི་བར་མཚམས་ཐམས་ཅད་ན་ཡེ་ཤེས་དང་ལས་ལ་གྲུབ་པ་ཟེར། ད་རྣམ་པ་ལ་ཡེ་ཤེས་ལྟར་དུ་དེ་ནི་ཡེ་ཤེས་ལས་གྲུབ་པའི་སྲུང་མའང་ཡོད་དེ་རེད། ལས་ལ་གྲུབ་པའི་སྲུང་མའང་ཡོད་དེ་རེད། འཇིག་རྟེན་གྱི་དྲེགས་པ། དེ་ལ་ལས་ལ་གྲུབ་པའི་སྲུང་མ་ཟེར་དགོས་རེད། ད་དེ་འདྲའི་གི་དེ་ནི་དཔལ་མགོན་ཆོས་སྐྱོང་བའི་སྲུང་མ། དེ་ལ་ཡང་ཕོ་རྒྱུད་ཐམས་ཅད་ཞལ་ཕྱིར་ཕྱོགས་ནས་རང་གི་དམ་ཆོས་བྱང་ཆུབ་སྒྲུབ་པའི་འགལ་རྐྱེན་བར་ཆད་སྲུང་ཞིང་ཕྱི་ཡི་བར་ཆད་ནང་དུ་མི་གཏོང་བའི་ཕྲིན་ལས་མཛད་པ། ཆོས་སྐྱོང་སྲུང་མ་མོ་རྒྱུད་ཐམས་ཅད་ཞལ་ནང་དུ་ཕྱོགས་ནས་ནང་གི་དངོས་གྲུབ་ཕྱིར་མི་གཏོང་བའི་ཕྲིན་ལས་མཛད་པ་གསུངས་རྒྱུ་རེད། ད་ཆོས་སྐྱོང་སྲུང་མ་ཟེར་དུས་ང་ཚོས་ཀྱི་སྨན་ས་འདྲ་བོ་ཅིག་ལ་བསམ་བློ་གཏོང་འདུག་གི་རེད་བ། དེ་ཆོས་སྐྱོང་སྲུང་མ་དེ་ནི་རྣམ་པ་སྨན་པ་ལྟར་དུ་བྱས་ནས་ཁོ་སྣང་ན་ཡང་དོན་སངས་རྒྱས་ཀྱི་ཡེ་ཤེས་ལས་གཞན་དུ་མ་གྱུར་པ་བལྟ་དགོས་ཀྱི་རེད། ད་ལྟ་དབུས་ཀྱི་གུ་རུ་རིན་པོ་ཆེ་དང་མཐའ་སྐོར་གྱི་ཆོས་སྐྱོང་ཕོ་རྒྱུད་མོ་རྒྱུད་གཉིས་ལ་བཟང་ངན་དབྱེ་འབྱེད་སྤུ་ཙམ་ཡོད་མ་རེད། ཁོ་རྣམ་པ་ལ་བཟང་ངན་ལྟར་དུ་སྣང་ན་ཡང་ངོ་བོའི་སྒོ་ནས་སྤངས་རྟོགས་མཐོ་དམན་ཟེར་ཡ་འདྲ་བོ་འདྲ་དང་བཟང་ངན་གྱི་དབྱེ་འབྱེད་ཟེར་ཡ་འདྲ་བོ་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་པའི་རྒྱུ་མཚན་གང་རེད་ཟེར་ན་དབུས་ཀྱི་གུ་རུ་རིན་པོ་ཆེ་གི་རྣམ་པ་དེ་འདྲ་ཡང་དེ་ནི་རྩ་བའི་བླ་མའི་ཡེ་ཤེས་ཀྱི་རྣམ་རོལ་རེད་དེ་རེད། མཐའ་སྐོར་གྱི་ཆོས་སྐྱོང་སྲུང་མ་ཐམས་ཅད་ཡང་རྩ་བའི་བླ་མའི་ཡེ་ཤེས་ཀྱི་རྣམ་རོལ་རེད་འདོད་ཀྱི་རེད། འོག་མིན་གྱི་ཞིང་ཁམས་ན་སྟོན་པ་ལོངས་སྤྱོད་རྫོགས་སྐུ་ཟེར་ཡ་འདྲ་དང་འཁོར་བྱང་ཆུབ་སེམས་དཔའ་དང་སེམས་མ་ཟེར་ཡ་འདྲ་བོ་དེ་རྣམ་པ་ལ་སྟོན་འཁོར་ལྟར་དུ་སྣང་ན་ཡང་ངོ་བོ་ལ་སངས་རྒྱས་གཅིག་གི་ཡེ་ཤེས་ཀྱིས་བསྡུས་བཞག་རྒྱུ་རེད་བ། སངས་རྒྱས་གཅིག་གི་དེ་ནི་རྣམ་རོལ་རེད་འདོད་ཀྱི་རེད་བ། ཁོ་བཟང་ངན་གྱི་དབྱེ་བ་ཅི་གང་ཡོད་མ་རེད་བ། དཔེར་ན་ང་ཚོས་མགོ་དེ་བཟང་པོ་ཡིན་ལག་པ་དེ་དམན་པ་ཡིན་ཟེར་ནས་དབྱེ་བ་ཕྱེ་དགོས་ན་ཕྱེ་འོང་རྒྱུ་ཅི་གང་ཡོད་མ་རེད་བ། གང་ཟག་གཅིག་གི་ཤེས་རྒྱུད་ཀྱི་དེ་ནི་བསྡུས་པ་ཟེར་ན་འདྲ་གང་ཟག་གཅིག་གི་དེ་ནི་རྒྱུད་ཀྱིས་བསྡུས་པ་ཅན་གྱི་རེད་འདོད་ཀྱི་རེད་བ། དེ་ནང་བཞིན་བྱས་ནས་ད་མཐའ་སྐོར་གྱི་ཆོས་སྐྱོང་བའི་སྲུང་མ་ཟེར་རྒྱུ་དེ་འདྲ་ཡང་ད་རང་གི་རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་དེ་ཆོས་སྐྱོང་ཕོ་རྒྱུད་ཀྱི་རྣམ་པ་ཤར་ཡ་རྒྱུ་མོ་རྒྱུད་ཀྱི་རྣམ་པ་ཤར་ཡ་རྒྱུ་ཡིན་པར་བྱིན་གྱིས་གསལ་བཏབ་དགོས་ཀྱི་རེད། དེ་དག་ཐམས་ཅད་ཀྱང་ཟེར་འདུག་བ། ད་འདི་ནི་མ་དོན་དག་ངས་ད་ལྟ་གོང་དུ་འགྲེལ་བཤད་རྒྱབ་རྒྱུ་རེད། ད་འདི་ནི་མ་ད་ངོ་མ་འདི་ནི་མ་གསུངས་རྒྱུ་འདུག་བ། དེ་དག་ཐམས་ཅད་ཟེར་དུས་ད་དབུས་ཀྱི་གུ་རུ་རིན་པོ་ཆེ་ཡིན་ན་ཡང་འདྲ། དེ་ནི་ཕྱོགས་བཞི་གི་ཡལ་ག་བཞི་ལ་གནས་པའི་གི་ད་ད་ལྟ་ཉན་ཐོས་འཕགས་པ་འདྲ། བྱང་སེམས་འཕགས་པ་འདྲ་དང་སངས་རྒྱས་འཕགས་པ་འདྲ་དང་གླེགས་བམ་གྱི་རྣམ་པ་འདྲ་དང་མཐའ་སྐོར་གྱི་ཆོས་སྐྱོང་སྲུང་མ་ཐམས་ཅད་ཡང་མཁྱེན་པ་དང་བརྩེ་བ་ནུས་པ་གསུམ་གྱི་ཡོན་ཏན་དཔག་ཏུ་མེད་པའི་བདག་དཔག་ཏུ་མེད་པས་གསུངས་འདུག་ཐམས་ཅད་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དཔག་ཏུ་མེད་པ། ད་སངས་རྒྱས་ཀྱི་ཡོན་ཏན་དང་ཡོན་ཏན་གྱི་དང་ལྡན་པ་ཅན་གྱི་ཡིན་འདུག་གི་རེད། དེ་འདི་བདག་ཉིད་ལ་རྗེས་སུ་བརྩེ་ཞིང་སོ་སོ་རང་གི་འདྲེན་པའི་དེད་དཔོན་ཆེན་པོ་གཅིག་ཏུ་དེ་ནི་བཞུགས་ཡོད་བསམ་ནས་འདྲེན་པའི་དེད་དཔོན་དུ་དེ་ནི་བཞུགས་ཡོད་བསམ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ནི་སྐྱབས་སུ་འགྲོ་བའི་སྐབས་སུ་རང་གི་གཡས་སུ་སྐྱེ་བ་ད་རེས་ཀྱི་ཕ། གཡོན་དུ་མ། མདུན་དུ་རང་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས་སྙིང་རྗེས་ཐོག་དྲངས། ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་དཔེར་ན་ས་གཞི་གི་ངོས་ན་མི་མང་པོ་གི་ཁྲོམ་ཚོགས་པ་ལྟར་དུ་འཚོགས་ནས། ད་སེམས་ཅན་ཐམས་ཅད་ཀྱི་དུས་གཅིག་ཏུ་ལག་ཐལ་མོ་སྦྱར། སྦྱར་ཏེ་ལུས་གུས་པའི་སྒོ་ནས་ཕྱག་འཚལ། ངག་གུས་པའི་སྒོ་ནས་དེ་ནི་སྐྱབས་འགྲོ་གི་ཚིག་དེ་ཚོ་འདོན། ཡིད་གུས་པའི་སྒོ་ནས་མཐོ་རུ་གཏོང་ངམ་དམའ་རུ་གཏོང་ངམ། སྐྱིད་སྡུག་ལེགས་ཉེས་ན་ཚ་སྡུག་བསྔལ་ཅི་བྱུང་ཡང་བླ་མ་དང་དཀོན་མཆོག་རིན་པོ་ཆེ་ཁྱེད་མ་གཏོགས་པ་གི་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་རེ་ས་དང་སྐྱབས་གནས་གཞན་ན་མེད་པས། དུས་དེ་རིང་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་བློ་གཏད་དང་ཡིད་ཆེས་ཁྱེད་ལ་བཅོལ། བློ་ཕ་ལ་མི་འདྲི། གྲོས་མ་ལ་མི་བྱེད། ཐག་རང་གིས་མི་བཅད། བླ་མ་དང་དཀོན་མཆོག་རིན་པོ་ཆེ་ཁྱེད་ལ་བརྟེན། ཁྱེད་ལ་འབུལ། ཁྱེད་གཅིག་པུ་དེ་སྒྲུབ། ཁྱེད་ལས་གཞན་པའི་སྐྱབས་དང་རེ་ས་མེད་སྙམ་པའི་གི་ད་ཡིད་གདུང་བ་དྲག་པོའི་སྒོ་ནས་དེ་ནི་སྐྱབས་འགྲོ་དེ་འདོན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་འདི་ནས་ཡང་གཅིག་བློས་ཕ་ལ་མི་འདྲི། གྲོས་མ་ལ་མི་བྱེད། ཐག་རང་གིས་མི་བཅད་ཟེར་རྒྱུ་དེ་ནས་ཡང་ད་དཀོན་མཆོག་རིན་པོ་ཆེ་ལ་མཐའ་གཅིག་ཏུ་བློ་གཏད་ཁེལ་བའི་དེ་ནི་དབང་དུ་བཏང་བཞག་རྒྱུ་ཅན་གྱི་རེད་འདོད་ཀྱི་ཡོད་རེད། དཔེར་ན་ང་ཚོས་མཐའ་གཅིག་ཏུ་དཀོན་མཆོག་ལ་བློ་གཏད་འདྲ་དེ་མི་ཁེལ་འོང་དུས། ད་ན་ཚ་འདྲ་པོ་སྡུག་བསྔལ་འདྲ་པོ་ཅིག་སླེབས་འོང་དུས། ཨའོ་ང་ཨ་ཕ་དེ་ལ་དྲིས་ན་དྲག་མེད་འགྲོ། ཨ་ཕས་ཡང་འདིའི་ནད་དེ་ལ་སེལ་བྱེད་ཀྱི་ཐབས་ཤེས་འདྲ་པོ་སྟོན་རྒྱུ་ཡོད་ན་ཅི་ཤེས་བསམ་བསམ་འདྲ་དང་། ངས་ཨ་མ་དེ་ལ་སྐད་ཆ་ཅིག་དྲིས་ན་ཨ་མས་ཡང་ནད་འདི་ལས་ཐར་བྱེད་ཀྱི་ཅིག་ཐབས་ཤེས་འདྲ་པོ་བཤད་རྒྱུ་ཡོད་ན་ཅི་ཤེས་བསམ་བསམ་འདྲ་པོ། མཐའ་གཅིག་ཏུ་དཀོན་མཆོག་ལ་བློ་དེ་ཁེལ་ཐུབ་ཀྱི་མི་འདུག་ཨ། དེ་ཁེལ་མི་ཐུབ་དུས་ད་ན་ཚ་འདྲ་པོ་འདྲ་དང་སྡུག་བསྔལ་འདྲ་པོ་ཅིག་སླེབས་འོང་དུས། ད་ཨ་ཕ་ལ་དྲིས་ན་ཨེ་དགའ་ལྟ་གི་ཡོད་རེད། ཨ་མ་ལ་དྲིས་ན་ཨེ་དགའ་ལྟ་གི་ཡོད་རེད། སྨན་པ་བསྟེན་ན་ཨེ་དགའ་ལྟ་གི་ཡོད་རེད། མོ་བཏབ་ན་ཨེ་དགའ་ལྟ་གི་ཡོད་རེད། ཅི་ཐབས་ཤེས་ཀྱི་རྣམ་པ་མང་པོ་ཅིག་འཚོལ་སྡོད་རྒྱུ་དེ་འདྲ་ཡང་། ད་དཀོན་མཆོག་ལ་མཐའ་གཅིག་ཏུ་བློ་གཏད་དེ་ཁེལ་མི་ཐུབ་པའི་རྟགས་རེད་འདུག་གི་རེད། ད་དེ་འདྲའི་གི་སྒོ་ནས་སྐྱབས་སུ་འགྲོ་བའི་དོན་དག་དེ་མཚོན་གི་ཡོད་མ་རེད། ད་དཀོན་མཆོག་ལ་མཐའ་གཅིག་ཏུ་བློ་གཏད་དེ་ཁེལ་འོང་དུས། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་ད་ག་བ་བཞག་བཞག་རེད་མ་གཏོགས། ད་ང་ལ་བསམ་བློ་ཅི་གང་མེད་བསམ་ནས་མཐའ་གཅིག་ཏུ་དེ་ནི་དཀོན་མཆོག་ལ་ཕར་བློ་བཀལ་བཞག་རྒྱུ་གི་དོན་དག་དེ་ལ་ཨ་ནི་བློས་ཕ་ལ་མི་འདྲི། གྲོས་མ་ལ་མི་བྱེད། ཐག་རང་གིས་མི་བཅད་ཟེར་བའི་དོན་དག་དེ་རེད་འདུག་གི་རེད། མ་གཏོགས་པ་གི་ད་མཚམས་གཅིག་ལ་ཡང་དཀོན་མཆོག་ལའང་ཅིག་སྐྱབས་སུ་འགྲོ་བསྡད་པའི་བཟོ་འདྲ། ཡང་མཚམས་གཅིག་ཏུ་དེ་བས་ཡང་ཐབས་ཤེས་གཞན་དག་གི་ཚོ་ནས་ཕ་ལ་དྲིས་ན་ཨེ་དགའ་དུ་ལྟ། མ་ལ་དྲིས་ན་ཨེ་དགའ་དུ་ལྟ་བསྡད་ན། ད་དཀོན་མཆོག་ལ་མཐའ་གཅིག་ཏུ་བློ་གཏད་དེ་ཁེལ་ཐུབ་ཀྱི་ཡོད་མ་རེད་བ། ད་དེ་འདྲའི་གི་སྐྱབས་འགྲོའི་དོན་དེ་མི་རུང་དུས། དེ་ནི་མཐའ་གཅིག་ཏུ་བློ་གཏད་ཁེལ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་ཀྱང་། མཐའ་གཅིག་ཏུ་བློ་གཏད་དེ་ཁེལ་འོང་དུས། ད་ན་ཚ་སྡུག་བསྔལ་སྐྱིད་སྡུག་གང་བྱུང་ན་ཡང་དཀོན་མཆོག་ད་ལྟ་དྲན་སྡོད་རྒྱུ་རེད་མ་གཏོགས། དེ་ལས་གཞན་པའི་གི་ན་ཚ་སེལ་བྱེད་ཀྱི་ཐབས་ཤེས་གཞན་དག་ཡང་འཚོལ་གི་ཡོད་མ་རེད་བ། སྐྱིད་པོ་བྱུང་ནའང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་གཞན་དག་ཅན་གྱི་ཡང་འཚོལ་གི་ཡོད་མ་རེད་བ། ད་དཀོན་མཆོག་ལ་མཐའ་གཅིག་ཏུ་བློ་གཏད་བཀལ་བཞག་ཡོད་རེད་བ། ད་དེ་བཞིན་དུ་སྐྱབས་འགྲོའི་སྐབས་སུ་ཡིད་གདུང་བའི་སྒོ་ནས་ད་དཀོན་མཆོག་ལ་མཐའ་གཅིག་ཏུ་བློ་གཏད་ཐུབ་པ་ཅན་གྱི་དགོས་ཀྱི་ཡོད་རེད། དེ་འདྲའི་གི་དེ་ནི་གདུང་བ་དྲག་པོའི་སྒོ་ནས་དེ་ནི་སྐྱབས་འགྲོ་གི་ཚིག་དེ་འདྲའི་ངག་ནས་འདོན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་གསུངས་ནས། ད་འདི་ད་ལྟ་སྙིང་ཐིག་སྔོན་འགྲོའི་སྐབས་སུ་སྐྱབས་འགྲོ་གི་ཚིག་འདི་རེད། འདི་རེད། ད་དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ་ཟེར་རྒྱུ་འདི། ད་ད་ལྟ་དཀོན་མཆོག་གསུམ་དངོས་ཟེར་རྒྱུ་འདི་ཕྱིའི་སྐྱབས་ཡུལ། དེ་ནི་སངས་རྒྱས་ཆོས་དང་དགེ་འདུན་གསུམ་རེད། འདི་རེད། བདེ་གཤེགས་རྩ་བ་གསུམ་ཟེར་རྒྱུ་འདི་ནང་གི་སྐྱབས་ཡུལ་བླ་མ་ཡི་དམ་མཁའ་འགྲོ་གསུམ་རེད། འདི་རེད། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས་ཟེར་རྒྱུ་དེ། དེ་ནི་གསང་བའི་སྐྱབས་ཡུལ་རྩ་རླུང་ཐིག་ལེ་དག་པའི་ཆ་དེ་རེད། དེ་རེད། ངོ་བོ་རང་བཞིན་ཐུགས་རྗེའི་དཀྱིལ་འཁོར་ཟེར་རྒྱུ་དེ་ད་ཡང་གསང་མཐར་ཐུག་གི་སྐྱབས་ཡུལ་དེ། དེ་ནི་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་དེ་རེད། དེ་ག་རེད། ད་དེ་ཚོ་ཐམས་ཅད་ལ་དེ་ནི་སྐྱབས་སུ་འགྲོ་ས་གི་ཡུལ་རེད། དེ་རེད། ད་སྐྱབས་སུ་འགྲོ་བའི་དུས་དེ་འདི། ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་ཚོ་སྐྱབས་སུ་འགྲོ་དགོས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་དུས་དེ་ནི་སྐྱབས་སུ་འགྲོ་དགོས་ཡ་ཅི་གང་ཡོད་མ་རེད། སོ་སོ་རང་ཉིད་ཡང་དེ་ནི་སྐྱབས་ཡུལ་གྱི་མཐར་ཐུག་སངས་རྒྱས་ཀྱི་ངོ་བོ་གྱུར་ཚར་དེ་རེད་བ། དེ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་དུས། དེ་ནི་བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་གསུང་བ་རེད། ཞེས་ཐུན་རེ་རེ་ལ་ཅི་ནུས་སུ་བསགས་ཤིང་། ཐ་ན་ཡང་སྐྱབས་འགྲོ་འབུམ་ཕྲག་གཅིག་མ་ཐུབ་ཀྱི་བར་དུ་ཐུན་དུ་བཅད་ནས་འགྲོ་ངེས་དང་ཟེར་རྒྱུ་རེད། རྒྱུན་དུ་ཡང་སྐྱབས་འགྲོ་ཡིད་ལ་བྱ་ཟེར། ད་ང་ཚོས་ད་ལྟ་འདི་འབུམ་ལྔ་འདྲ་བོ་བསགས་འོང་དུས་སྐྱབས་འགྲོ་གི་གྲངས་འབུམ་གཅིག་ཟེར་དགོས་རེད། ད་འབུམ་གཅིག་ཟེར་རྒྱུ་དེའང་ངོ་མ་ཆོས་ལ་དང་པོ་འཇུག་པའི་སྐབས་སུ་ད་ཐུན་དང་ཐུན་མཚམས་ཤེས་ནས། ད་ ད་ད་ལྟ་སྐྱབས་འགྲོ་གི་གྲངས་འབུམ་གཅིག་འགྲོ་ངེས་པ་བྱེད་དགོས་ཀྱི་རེད། ད་ཐུན་བཅད་པའི་སྒོ་ནས་སྐྱབས་འགྲོ་གི་གྲངས་ཀ་འབུམ་གཅིག་འགྲོ་ངེས་པ་ཅན་གྱི་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་འབུམ་གཅིག་འགྲོ་ཚར་དུས་སྐྱབས་འགྲོ་འདོན་མི་དགོས་པ་རེད་པས་ཟེར་ན། དེ་འདོན་མི་དགོས་པ་མ་རེད། ཁོ་ག་དུས་ཡིན་ནའང་སྐྱབས་སུ་འགྲོ་དགོས་ཀྱི་རེད། ག་དུས་ཡིན་ནའང་སྐྱབས་འགྲོ་འདོན་དུ་དགོས་ཀྱི་རེད། རྒྱུན་དུ་ཡང་སྐྱབས་འགྲོ་ལ་ཡི་དམ་དུ་བྱ་དགོས་ཀྱི། ཡི་དམ་ཟེར་བ་འདི་གཙོ་བོ་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ལྟར་སྐྱབས་སུ་འགྲོ་ཡི་དམ་དུ་བྱ་ཟེར་རྒྱུ་རེད། དེ་བྱེད་དུས་ད་ལྟ་ན་འདི་ད་ལམ་གྱི་ནང་ནས་ཐོག་མར་ད་ད་ལྟ་སྐྱབས་སུ་འགྲོ་བ་དེ་རེད། དེ་རེད། ད་སྐྱབས་སུ་འགྲོ་བའི་སྐབས་དེ་ན་ལ་ད་ཐུན་བཅད། དེ་ནས་སྐྱབས་ཡུལ་དེ་ཚོ་ཡང་གསལ་འདེབས། དེ་ནས་ལུས་ངག་ཡིད་གསུམ་ཐུན་གཅིག་ཏུ་དྲིལ་བའི་སྒོ་ནས་དེ་ནས་སྐྱབས་སུ་འགྲོ་ནས། ད་སྐྱབས་འགྲོ་གི་གྲངས་ཀ་ཡང་མ་མཐའ་འབུམ་གཅིག་འགྲོ་ངེས་པ་ཅན་གྱི་བཟོ་དགོས་ཀྱི་ཡོད་གསུངས་པ་རེད། དེ་ནས་ཡང་རྒྱུན་དུ་ཡང་ད་ད་ལྟ་ཁོ་རང་སྐྱབས་སུ་འགྲོ་བ་དེ་ག་དུས་ཡིན་ན་ཡང་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དཔེར་ན་ང་ཚོས་ཀྱི་ཆོ་ག་གི་འདོན་ནས་བཟུང་སྟེ་སྐྱབས་འགྲོ་མེད་མཁན་རྩ་ནས་ཡོད་མ་རེད་བ། དེ་ཡིན་དུས་ཐུན་གཅིག་བཅད་ནས་བཟུང་སྟེ་སྐྱབས་འགྲོ་སྔོན་དུ་མ་འགྲོ་བའི་སྒོ་ནས་ཐུན་བཅད་འོང་རྒྱུ་ཅི་གང་མེད་དེ་དགོས་རེད། དེ་བྱས་དུས་རྒྱུན་དུ་ཡིན་ན་ཡང་སྐྱབས་འགྲོའི་ཉམས་ལེན་དེ་འདི་ག་དུས་ཡང་དེ་ནས་ག་ཟེར་དགོས། ཡལ་བར་འདོར་འདྲ་བོ་རུང་གི་ཡོད་མ་རེད་བ། ག་དུས་ཡིན་ནའང་སྐྱབས་འགྲོའི་ཉམས་ལེན་དེ་བྱེད་འདུག་དགོས་ཀྱི་རེད། དེ་ཡིན་དུས་ད་ད་ལྟ་འདི་ནི་སྔོན་འགྲོ་འབུམ་ལྔའི་སྐབས་སུ་ད་སྐྱབས་འགྲོ་འབུམ་གཅིག་མ་ཐོན་གྱི་བར་དུ་ཐུན་བཅད་ནས་དེ་ནི་ཉམས་ལེན་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་རིང་དེ་བ་ལ་ཡང་ཡང་མ་གཡས་གཡོན་དུ་བསྒོམ་ཞིང་དགྲ་བགེགས་གཉིས་མདུན་དུ་བསྒོམས་ཏེ་ཕ་མ།